སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཞལ་གཅིག་གསལ་མཛད་གངས་ཅན་བདེ་བའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་འགྲུབ་ཤོག། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིས། འགྲོ་ཀུན་སྣང་མཐའ་ཞིང་དུ་སྤྱོད་པར་ཤོག། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐར་གྱིས། བསྐལ་པ་བྱེ་བ་བསམ་ཡས་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཨོ་ཡ། ད་དེ་རིང་ང་ཚོ་དེ་ད་བོད་རིགས་སློབ་གྲྭ་ཚོ་ད་གཙོ་བོར་གྱུར་པའི་ད་གང་ལྟར་ད་གཞོན་ནུ་མང་པོ་ཅིག་གིས་ད་དེ་རིང་དོ་སྣང་བྱས་བསྡད་དེ་ཡོད་རེད། ས་ད་ངས་ལ་ང་འདི་བཤད་སྙིང་འདོད་སོང་། ཆོས་ཟེར་མཁན་འདི་ཨ་ནི་ལོ་སྟོང་ཕྲག་གཉིས་གསུམ་གོང་ནས་ཡོད་བསྡད་པ་ཞིག་བྱས། ད་དེ་རིང་ང་རང་ཚོ་དུས་རབས་21པའི་ནང་སླེབས་བསྡད་པ་ཅིག། ད་འཕྲུལ་ཆས་ཡར་རྒྱས་ཕྱིན། ཚན་རིག་ཡར་རྒྱས་ཕྱིན། དེ་འདྲས་ཀྱི་ཐོག་ནས་ད་དེ་སྔ་བའི་ཁྱོན་ད་ཅིག་མིའི་བསམ་ཡུལ་ལ་མེད་བསྡད་པ་དེ་འདྲས་ད་དེ་རིང་ཁ་སང་འཕྲུལ་ཆས་ཡར་རྒྱས་ཕྱིན་ནས་ད་ང་ཚོ་དངོས་སུ་ལོངས་སྤྱོད་ཡོད་བསྡད་པ་ཅིག་དེ་འདྲ་ཆགས་འདུག་ག། དེ་འདྲ་ཅིག་དུས་ཚོད་ཁ་ཐུག་ལ་ཡ། ད་ཆོས་ཟེར་དེ་ཨ་ནི་འབྲེལ་བ་རུ་ག་ཡོད་རེད། ད་ངས་འདི་ཅིག་ང་བཤད་སྙིང་འདོད་ཀྱི་རེད། བྱས་ཙང་ག་ད་ཆོས་ཟེར་ནས་ད་ལོ་སྟོང་ཕྲག་གི་རིང་ལ་ཡ་ད་ཡོད་བསྡད་པ་དེ་གཙོ་བོ་ཅིག་མིའི་ཅིག་ག་སོགས་རེད་བོད་སྐད། དཀའ་ངལ་འཕྲད་ནས་ཅིག་གི་དེ་འདྲས་ཀྱི་ང་རང་ཚོ་མིའི་ཐབས་ཤེས་བྱེད་ཡ་དེ་ཡིན་ད། ལས་ད་ཐབས་ཤེས་བྱེད་ཡ་ལས་ད་ག་སོགས་རེད་བོད་སྐད་བསྡད་པ་ཅིག་གི་ད་ག་ད་དཀའ་ངལ་འཕྲད་བསྡད་པའི་ཁ་ཐུག་ལ་ཡ་ཡང་ཅིག་གི་བློ་བཞག་ས་ཅིག་ཆོས་ཅིག་དཀོན་མཆོག་ཟེར་ཡ་རོ། སངས་རྒྱས་ཟེར་ཡ་རོ། ད་དེ་འདྲས་ཅིག་སླེབས་འདུག་ག། གཞན་ད་དེ་རིང་ཁ་སང་ད་ང་ཚོ་དངོས་ཡོད་གནས་ཚུལ་ལ་ཡ་འཛམ་བུ་གླིང་འདི་སྒང་གི་མི་ད་ཐེར་འབུམ་ག་ཚོད་ད་བདུན་ཅུ་བྱས་ན་ཡོད་རེད། བྱས་ད་དེའི་ནང་ལ་ཡ་ཆོས་ཡོད་མཁན་གྱི་སྡེ་ཚན་གཅིག། ཆོས་མེད་མཁན་སྡེ་ཚན་གཅིག། ལྷག་པར་དུ་ཡང་ཆོས་ལ་སྐྱོན་ལ་བལྟས་ནས་ཆོས་ལ་བོད་ཀྱི་ངོ་རྒོལ་བྱེད་མཁན་གྱི་སྡེ་ཚན་རེ་གཅིག། ད་བློ་ཞིག་དམིགས་བསལ་དོ་སྣང་གང་མ་བྱེད་པ་བྱས་ནས་བསྡད་བསྡད་མཁན་གྱི་ད་སྡེ་ཚན་རེ་གཅིག། འདི་ཕལ་ཆེར་ང་ཚོ་འདུག་བཤད་ཐུབ་ཀྱི་འདུག་ག། ས་ད་འདི་གསུམ་པོ་དེ་གང་ལྟར་ཚང་མ་ལོག་གི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་འདྲ་འདྲ་རེད་པ་ད། བྱས་ད་ཆོས་ལ་ངོ་རྒོལ་བྱས་ནས་ཆོས་སྤངས་པའི་མི་དེ་དེ་ལ་བདེ་སྐྱིད་མང་འདུག་མི་འདུག། ད་བཏང་སྙོམས་ཡོད་མཁན་དེ་ཡིན་དམིགས་བསལ་ཡང་དེ་བརྩི་ཡ་སྐྱེ་བ་མ་རེད། ད་གང་ལྟར་ཨེ་ནི་ཆོས་ཡོད་མཁན་དེ་ཡིན་དེ་ཅིག་གི་དཀའ་ངལ་རུ་འཕྲད་པའི་ཁ་ཐུག་ལ་ཡ་ཡང་ཅིག་གི་བློ་བཞག་ས་རུ་ཅིག་གི། དཔེར་ན་ཡེ་ཤུའི་ཆོས་པ་ཡིན་ནའི་སོ་སོ་ད་འཇིག་རྟེན་བཀོད་པ་པོའི་དཀོན་མཆོག་ཟེར་ནས་ད་དེ་ལ་ཡིད་ཆེས་བྱེད་བསྡད་དུས། ཡང་ཅིག་དཀའ་ངལ་འཕྲད་པའི་ཁ་ཐུག་ལ་ཅིག་God མཁྱེན། God མཁྱེན་ཟེར་བཟོ་འདྲ་ཅིག་གིས་ཅིག་ཕན་གྱི་ཡོད་རེད་པ། ད་དེ་དང་དེ་འདྲ་གི་དེ་ད་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་ལུགས་ཚང་མ་ལོག་གི་དཀའ་ངལ་འཕྲད་པའི་ཁ་ཐུག་ལ་ཅིག་བློ་བཞག་ས་རུ་ཅིག་ཡོང་གི་འདུག་ག། ཨེ་ནི་ག་ད་གལ་ཆེ་ཤོས་དེ་ཆོས་ལུགས་ཚང་མ་ལོག་གི་སེམས་པ་བཟང་པོ་བྱེད་དགོས་རེད། བྱམས་བརྩེ་དགོས་རེད་ཟེར་ད་ཆོས་ལུགས་ཚང་མས་གསུང་གི་འདུག་ག། བྱས་ཙང་ད་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། ཨེ་ནི་ ཆོས་ལུགས་ཁག་དེ་དེ་མིའི་ཆོས་ལུགས་རེད། ས་དེ་འདྲ་ཡིན་དུས་ཙང་ནས་མི་ལ་ཡ་ཆུང་ཆུང་སྒང་ཆུང་ཆུང་པའི་སྐྱེས་པའི་ཁ་ཐུག་ནས་བཟུང་བ་ཅིག་གི་བྱམས་བརྩེ་ཟེར་ཡ་དེ་ཞེ་པོ་ཅིག་ད་གལ་ཆེན་པོ་ཆགས་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་མིའི་ལྷན་སྐྱེས་ཀྱི་རང་བཞིན་ལ་ཡ་བརྩེ་བ་ཟེར་ཡ་ཅིག་ཁོ་རང་བཞིན་གྱིས་ཡོད་བསྡད་པ་ཅིག་གི། དེང་སང་ཚན་རིག་པས་དེ་འདྲ་གི་ཨ་ནི་མིའི་ཁ་སོ་དང་འགྲོ་བ་མིའི་རིགས་འདི་ཁོ་གང་ལྟར་སྤྱི་ཚོགས་ལ་བརྟེན་བསྡད་པ་ཅིག་རེད། ད་དེ་འདྲ་ཡིན་དུས་གཅིག་གི་དུད་འགྲོ་ཚོ་ཆ་བཞག་ནས་ཅིག་བྱ་དང་བྱིའུ་དང་རི་དྭགས་ཅིག་ཁོ་སྤྱི་ཚོགས་རུ་ཁོར་ཁོར་དེ་འདྲ་ལ་བརྟེན་བསྡད་མཁན་དེ་ལ་ཁོ་གང་ལྟར་ཨ་ནི་གང་ལ་བརྟེན་སའི་ཚོགས་པ་རུ་དེ་ལ་ཡ་ཅིག་བརྩེ་བ་ཅིག་རང་བཞིན་གྱིས་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་མི་ཡ་ཁོ་མི་གཅིག་ཁེར་རྐྱང་བྱས་ནས་ཁོ་འཚོ་ཐུབ་ཡ་ཡོད་མ་རེད་པ། ད་གང་ལྟར་ཅིག་གི་མིའི་སྤྱི་ཚོགས་ཅིག་ལ་བརྟེན་ནས་འཚོ་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ཁོ་རང་བཞིན་ཁོ་ལྷན་སྐྱེས་ཀྱི་མི་ད་གང་ལྟར་པའི་དུད་འགྲོའི་རིགས་ག་རེ་ཡིན་ནའི་ད་སྲོག་ཆགས་ཀྱི་རིགས་ག་རེ་ཡིན་ནའི་གང་ལྟར་སྤྱི་ཚོགས་ལ་བརྟེན་ནས་འཚོ་དགོས་མཁན་དེ་དེ་རང་བཞིན་གྱི་སྤྱི་ཚོགས་ལ་བསམ་བློ་འཁོར་བསྡད་ཡ་ཅིག་དེ་ཚན་རིག་པ་ཚོས་བཤད་ཀྱི་འདུག་ག། དེ་བདེན་པ་རེད། ས་ད་ང་རང་ཚོ་མི་ལ་ཨ་ནི་ག་ཚོད་ཀྱི་བར་མིའི་ལྷན་སྐྱེས་ཀྱི་རང་བཞིན་རུ་ཁོའི་ཅིག་བྱམས་བརྩེ་ལྡན་པ་ཅིག་ཆགས་བསྡད་དུས་ཙང་ནས་ད་གང་ལྟར་ཆོས་ལུགས་དེ་ཡི་དེ་མིའི་ཆོས་ལུགས་ཡིན་པ་ཡིན་དུས་ཙང་ནས་མི་ལ་ཡ་ཅིག་བསམ་བློའི་ནང་ནས་ཅིག་འདྲ་མི་འདྲ་ཡོད་བསྡད་པ་ཅིག་ཁོང་ཁྲོ་ཟེར་ཡ་རོ། ང་རྒྱལ་ཟེར་ཡ་རོ། ཨ་ནི་ཕྲག་དོག་ཟེར་ཡ་རོ། དེ་ཚོ་གྲས་དུད་འགྲོ་ཚོ་ལ་ཡོད་རེད། ང་ཚོ་མི་ལ་ཡོང་གི་ཡོད་རེད། དེ་གི་སྤྱིར་བཏང་མི་ག་ཚོད་དེ་ཡོན་ཏན་གྱི་ལྟ་གི་མི་འདུག་ག། མི་ཁོང་ཁྲོ་ཟ་བ་བྱས་ན་ཁོ་ཁོང་ཁྲོ་ཟ་བ་ཞེ་པོ་ཅིག་རེད་ཟེར་རོ། སེར་སྣ་ཚ་བོ་བྱས་ན་ཁོ་སེར་སྣ་ཚ་བོ་ཞེ་པོ་ཅིག་རེད་ཟེར་རོ། ཨ་ནི་དོགས་པ་རྣམ་རྟོག་བྱས་ནས་ཅིག་བྱེད་མཁན་ཞིག་ཡིན་པ་ཡིན་ན་ཁོ་གང་ལྟར་མི་གྲལ་ནས་མར་བུད་ཡོང་གི་འདུག་ག། ད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་མི་ཚང་མས་ཅིག་དགའ་པོ་བྱེད་ཡ་དེ་མི་སེམས་པ་བཟང་པོ་བྱས་པ་ཡིན་ན། ཅིག་སློབ་སྦྱོང་ཡོད་ནའི་རེད་མེད་ནའི་རེད། རྒྱུ་ཡོད་ནའི་རེད་མེད་ནའི་རེད། གང་ལྟར་མི་སེམས་པ་བཟང་པོ་བྱས་པ་ཡིན་ན་ཨ་ནི་འཁྲིས་ཀྱི་པའི་ག་སོགས་རེད་པའི་བྱ་བྱིའུ་ཚོས་ཅིག་དགའ་པོ་བྱེད་ཡ་ཅིག་དང་ཁོ་མིའི་རང་བཞིན་གྱིས་ད་དགའ་པོ་བྱེད་ཡ་ཅིག་ད་དེ་གསལ་པོ་འདུག་ག། ས་དེ་འདྲ་ཡིན་དུས་ཆོས་ལུགས་ཚང་མ་ལོག་གི་བྱམས་བརྩེ་ཟེར་ཡ་དེ་གསུངས་བསྡད་ཀྱི་འདུག་ག། ས་ད་རྒྱ་གར་ལ་ཡོད་བསྡད་པའི་ད་ཆོས་དེ་དེ་ལོ་སྟོང་ཕྲག་གསུམ་ཙམ་གྱི་གོང་ནས་ད་ཐོག་མའི་ད་ཆོས་ཀྱི་བསམ་བློ་ཕལ་ཆེར་ཡོང་བསྡད་ཀྱི་ཡོད་རེད། དེ་དུས་ད་ཨ་ཧིམ་ས་ཟེར་ཡག་གི་འཚེ་བ་མེད་པ་དེ་གཅིག་བྱས། འཚེ་བ་མེད་པ་དེའི་རྩ་བ་རུ་དེ་ཀ་རུ་ཎ་ཟེར་ཡག་གི་བྱམས་བརྩེ་སྙིང་རྗེ། འོ་ད་འདི་རྒྱ་གར་ལ་ལོ་སྟོང་ཕྲག་གཉིས་གསུམ་ཅིག་མཚམས་ནས་འདི་བྱམས་བརྩེ་དང་ཨ་ནི་བཟོད་པ་ཟེར་བ་རེད། ད་འཚེ་བ་མེད་པ་འདི་རྒྱ་གར་འདི་བྱུང་བསྡད་འདུག་ག། ཞེ་དྲག་རྩ་ཆེན་པོ་རེད་ཤག་ད། སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་ཆོས་ལུགས་འདི་རྒྱ་གར་གྱི་གནའ་རབས་ནས་མར་ཡོད་བསྡད་པའི་འཚེ་བ་མེད་པ་དང་སྙིང་རྗེ་ཟེར་ཡ་འདི་རྩ་བ་ལ་བཞག་བཞག་པ་ཅིག་ཕལ་ཆེར་ཆགས་བསྡད་ཤག་ཞེས་ད། ས་འདི་འདྲ་ཡིན་དུས་ཙང་ནས་ད་ཆོས་ལུགས་འདྲ་མི་འདྲ་དེ་ཚང་མ་ལོག་གི་བྱམས་པ་དང་བརྩེ་བ་དང་བཟོད་པ་དང་ཆོག་ཤེས་དང་དེ་དེ་ཨ་ནི་རང་ཁྲིམས་སྲུང་ནས་ཅིག་མི་ལ་ཡ་ཅིག་འཚེ་བ་བྱེད་ཡ་དང་ཅིག་མི་ལ་དབང་ཡོད་བཤད་ཡ་གི་པའི་གོ་སྐབས་ཡོད་ཀྱི་ཡོད་ཀྱི་ལས་ད་དེ་བྱས་ན་འགྲིག་གི་མ་རེད་བསམ་པའི་སོ་སོ་ཕ་གི་རང་ཁྲིམས་རུ་སྲུང་ནས་བྱེད་བསྡད་ཡ་ཅིག་ད་གང་ལྟར་ཆོས་ལུགས་ཚང་མའི་ནང་ལ་ཡོད་རེད། ད་ཆོས་ལུགས་དེའི་དེ་གི་ད་བྱམས་བརྩེ་གོང་འཕེལ་གཏོང་ཡག་གི་རྒྱུ་མཚན་ལ་ཡ་ཨེ་ནི་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་དེའི་དེ་གི་ཨེ་ནི་ང་ཚོ་ཚང་མ་ལོ་འཇིག་རྟེན་བཀོད་པ་པོའི་དཀོན་མཆོག་གིས་བཀོད་པ་རེད། བྱས་ཙང་འཇིག་རྟེན་བཀོད་པ་པོའི་དཀོན་མཆོག་དེ་ཨེ་ནི་བྱམས་བརྩེའི་བདག་ཉིད་རེད། རེད་ད། གང་ལྟར་ཨེ་ནི་ཆོས་ལུགས་ཚང་མ་ལོག་གི་དཀོན་མཆོག་ཟེར་ལབ་དུས་བྱམས་བརྩེའི་བདག་ཉིད་ཅིག་མཐོང་བསྡད་འདུག་ག། ང་རང་ཚོ་བོད་ཀྱི་ཡང་ཆོས་ནང་ལོགས་ལ་ལྷ་དྲག་པོ་རུ་ཞེ་པོ་དེ་འདྲ་ཡོང་བསྡད་ཀྱི་འདུག་ད་འདི་ཡང་ཁོ་རང་དམིགས་བསལ་གྱི་ཁོ་གང་ལྟར་ཅིག་ཉོན་མོངས་ལམ་བྱེད་ཟེར་ཅིག་གི་ཞེ་སྡང་ལམ་བྱེད་ཟེར་འདྲ་བཤད་ཀྱི་ཡོད་རེད། ད་འདི་ཁོ་རང་མི་ཉུང་ཤས་ཤིག་གིས་ཁོ་རང་ཅིག་ཐབས་ཤེས་ཀྱི་ཉམས་ལེན་དེ་ཡོད་པའི་ཐོག་ལ་ཨེ་ནི་ཞེ་སྡང་ལམ་བྱེད་ཟེར་ཡ་ཅིག་ཡོང་གི་ཡོད་རེད་མ་གཏོགས། དེ་སྤྱིར་བཏང་གི་ད་མི་ཚང་མ་ལོག་ལ་ཡ་ཁོ་འགྲོ་བསྡད་ཡ་ཅིག་མ་རེད། ས་ད་དེ་སེམས་ཕྲ་རགས་ཆེ་ཡ་ད་ཅིག་ཨེ་ནི་རྩ་རླུང་ཐིག་ལེ་དེ་འདྲས་ཀྱི་ད་ག་སོགས་རེད། ཉམས་ལེན་དང་འབྲེལ་ནས་ཨེ་ནི་འདོད་ཆགས་ལམ་བྱེད་ཞེ་སྡང་ལམ་བྱེད་ཟེར་ཡ་རོ། ད་རི་གི་ཨ་ར་ལའི་རྒྱུད་ཟེར་ཅིག་ཡོད་རེད། ད་དེ་གཏི་མུག་ལམ་བྱེད་ཟེར་ཞིག་གོ། ད་དེ་བས་ཅིག་རྐང་དེ་གཉིད་པའི་གཉིད་ཀྱི་ཅིག་བསམ་བློ་བཏང་ཞིག་ད་གཉིད་ལ་ཡ་གཏི་མུག་ཟེར་སྦྱར་ནས་གཏི་མུག་ལམ་བྱེད་རི་གི་ཨ་ར་ལའི་རྒྱུད་ཟེར་ཅིག་ངས་རྒྱུད་དེ་གོ་མ་གཏོགས་མཐོང་མ་མྱོང་བ། དངོས་གནས་བྱས་ན་ཅིག་བལྟ་དགོས་རེད་འདུག་རི་གི་ཨ་ར་ལའི་རྒྱུད་ག་འདྲ་ཅིག་ཡོད་ན་དེ། བྱས་ནས་འོ་ད་ག་ད་དུག་གསུམ་ལམ་བྱེད་དངོས་གནས་ཅིག་ཁོ་ར་མཚན་ལྡན་ཅིག་བྱུང་བ་ཡིན་ན་རེད་བ། ཉོན་མོངས་དུག་གསུམ་དོར་བྱ་རེད། སྐྱོན་རེད། རེད་དེ་ཁོ་ཡང་ཐབས་ཤེས་ཀྱི་གྲོགས་དང་བཅས་པའི་ཐོག་ནས་ཁོ་ཅིག་ལམ་དུ་བྱེད་ཐུབ་ན། དཔེར་ན་སྨན་ལ་ཡ་དུག་གི་རིགས་མང་པོ་ཡོད་རེད་བ། ད་ཁོ་སྤྱིར་དུག་ཁོ་ར་གནོད་ཡག་ཅིག་རེད་དེ། ཁོ་ཨེ་ནི་ཁོ་རྫས་གཞན་དག་དང་བར་དུ་སྤྲད་ནས་ཡོང་དུས་ད་དཔེར་ན་བཙན་དུག་རུ་ཆ་བཞག་ན་དུག་རེད། རེད་དེ་ཁོ་ཨེ་ནི་སྨན་གྱི་སྦྱོར་བའི་ནང་ལ་བཙན་དུག་ཡོང་བསྡད་ཀྱི་འདུག་ག་འོ་ད་དེའི་བཟོ་འདྲ་བྱས་བྱས་གང་ལྟར་ཅིག་གི་ཉོན་མོངས་ཐབས་ཤེས་ཀྱི་གནས་རུ་ཆ་ཚང་ཡོད་པའི་ཐོག་ནས་ཉོན་མོངས་ལམ་བྱེད་ཟེར་ཡ་ཅིག་བཤད་ཀྱི་ཡོད་རེད། ད་དེ་གཙོ་བོ་སྔགས་ཁ་ཐུག་ནས་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ལྷ་དྲག་པོ་རུ་ཞེ་པོ་དེ་འདྲ་ཡོད་བསྡད་པ་དེ་ཕལ་ཆེར་དེ་འདྲ་རེད། བྱས་ད་གང་ལྟར་ད་འཇིག་རྟེན་བཀོད་པ་པོ་འདོད་མཁན་ཚོས་ད་ང་རང་ཚང་མ་ལོ་འཇིག་རྟེན་བཀོད་པ་པོ་དཀོན་མཆོག་གིས་བཀོད་པ་རེད། དཀོན་མཆོག་དེ་བྱམས་བརྩེའི་བདག་ཉིད་རེད། དེ་འདྲ་ཡིན་དུས་ང་ཚོ་ཚང་མ་ལོ་བྱམས་བརྩེའི་བདག་ཉིད་ཀྱི་ཕ་དཀོན་མཆོག་དེའི་ད་སྲས་རེད། ནུས་པ་ཆེན་པོ་འདུག་ག་ཡག་པོ་འདུག་ག་དེ། ཨེ་ནི་ང་རང་ཚོ་འཛམ་བུ་གླིང་འདི་སྒང་གི་མི་ད་དུང་ཕྱུར་ཀ་རོར་ཅིག་ཡོད་རེད། དེ་གི་དེ་ཨེ་ནི་གང་ལྟར་དཀོན་མཆོག་གཅིག་གི་སྲས་ཡིན་དུས་ཙང་ནས་ཡག་པོ་ཞིག་བསམ་བློ་བཏང་པ་ཡིན་ན་ད་གཅིག་གིས་གཅིག་གི་འཁྲུག་པ་རྒྱབ། གཅིག་གིས་གཅིག་གི་གསོད་རེས་བཏང་ཟེར་ཚུལ་དེ་ད་ཤིན་ཏུ་མ་འོས་པ་རེད་པ། ད་ཡབ་ཟེར་ནས་མི་འདུག་གང་ལྟར་ཕ་ཨེ་ནི་དཀོན་མཆོག་གཅིག་གི་ད་སྲས་ཆགས་ནས་ཡིན་དུས་ཙང་ནས། ཟེར་གང་ལྟར་ཆོས་ལུགས་འདི་ཚང་མ་ལོག་གི་མི་ལ་ཡང་བཟང་པོའི་བསླབ་བྱ་ཡོད་བསྡད་པ་ཞིག་རེད་ཤག་ཡིན་ནའི་ད་ང་རང་ཚོའི་ཨེ་ནི་ཆོས་ཀྱི་དཀོན་མཆོག་གི་བུ་གའི་ཆོས་ཀྱི་ནང་ནས་བྱམས་བརྩེ་ཟེར་ཨ་འདྲ་ད་གིན་བཤད་མ་ཐག་པ་དེ་ཡི་དེ་གི་ཉམས་ལེན་བྱེད་ཡ་དེ་ཞེ་དྲག་གི་མེད་པ་བྱས། ཨེ་ནི་མིང་ཅིག་འཁྱེར་ནས་ང་ཅིག་ཡེ་ཤུ་ཡིན། ང་ཁ་ཆེ་ཡིན། ཨེ་ནི་སྐབས་རེ་ཨེ་ནི་ང་ནང་པ་ཡིན་ཟེར་རོ། ང་ཧིན་དུ་ཡིན་ཟེར་རོ། དེ་འདྲ་གི་ཐོག་ནས་ཨེ་ནི་ཤོག་ཤོག་འདི་བྱེད་ཡ་དེ་འདྲའི་གི་ཁོ་རྐྱེན་རེ་ཡ་འགྲོ་གི་འདུག་བ། ད་ག་ད་ཆོས་ཀྱི་ཉམས་ལེན་ངོ་ཐོག་རང་ཡག་པོ་བྱས་པ་ཡིན་ན་ད་ཆོས་ཚང་མ་ལོག་གི་བྱམས་བརྩེའི་བདག་ཉིད་ཡིན་དུས་ཙང་ནས་ཚང་མ་ལོག་ལ་ཕན་གྱི་ཡོད་རེད། ད་ལྟ་ང་ཚོ་འཛམ་བུ་གླིང་འདི་སྒང་ལ་ཡ་ནི་ངས་ངོ་ཤེས་པ་དེ་འདྲའི་མང་པོ་ཡོད། ཡེ་ཤུའི་ཆོས་པ་དེ་འདྲ་ཡོད། ཇུའུ་གི་ཆོས་པ་དེ་འདྲ་ཡོད། དངོས་གནས་དྲང་གནས་ཀྱི་དཔེ་སེམས་པ་བཟང་པོ། ཅིག་དཀོན་མཆོག་དེ་མ་བསྟོད་པ་རུ་མ་དཀོན་མཆོག་གི་བསྟོད་པ་རུ་མ་བཏོན་ནས་ཅིག་བྱེད་པའི་ཁ་ཐུག་ལ་དཔེ་མིག་ཆུ་བཏང་ནས་ཞེ་པོ་ཅིག་གི་ཁོ་རང་དཀོན་མཆོག་ལ་ཡིད་ཆེས་དང་འབྲེལ་བའི་ཐོག་ནས་ཅིག་བྱམས་བརྩེའི་ཉམས་ལེན་བྱེད་མཁན་དེ་འདྲ་ཡ་ཐག་ཆོད་དེ་འདྲ་ཡོད་ད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཆོས་ལུགས་འདི་ཚང་མ་ལོག་གི་བྱམས་བརྩེ་ད་གཙོ་འདོན་བྱས་གསུང་གི་ཡོད་རེད། ད་བྱམས་བརྩེ་དགོས་ཡག་གི་སྒྲུབ་བྱེད་རྒྱུ་མཚན་ལ་ཨེ་ནི་རྒྱ་གར་གྱི་ཆོས་ལུགས་འདི་ཕལ་ཆེར་ལྟ་གྲུབ་ཀྱི་ཐོག་ནས་འགྲེལ་བཤད་རྒྱག་ཡག་དེ་རྒྱ་གར་གྱི་ཆོས་ལུགས་འདི་ཤུགས་ཆེ་རེད་ཤག་ད་རིམ་པས་རིམ་པས་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཆོས་ལུགས་འདི་ད་གང་ལྟར་ཨེ་ནི། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་ནས། ཨེ་ནི། སྟོན་པ་ཐུབ་པའི་དབང་པོས་ཨེ་ནི། སེམས་ཅན་གྱི་རང་གི་གདུལ་བྱའི་ཨེ་ནི། སྡུག་བསྔལ་གྱི་རྒྱུ་སྡིག་པ་འདི་བཅོམ་ལྡན་འདས་ཀྱིས་ཆུས་འཁྲུད་ཐུབ་ཡ་ཡོད་མ་རེད། ད་འདི་ཆོས་ལུགས་ཁ་ཤས་ནང་ལོགས་ལ་ཅིག་ཁྲུས་བྱས་ནས་ཅིག་ཟེར་ཡ་ཡོད་རེད་པ། ད་ས་ད་འདི་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ང་རང་ཚོའི་བཅོམ་ལྡན་འདས་ཀྱི་རྗེས་འབྲང་གི་གདུལ་བྱ་ཚོའི་སྡུག་བསྔལ་འདི་ཕྱག་གིས་ཕར་འདུག་སེལ་ཡ་ཡོད་མ་རེད། ཡང་བཅོམ་ལྡན་འདས་ཁོ་རང་གི་ཐུགས་རྒྱུད་ལ་ཡོད་བསྡད་པའི་ཨེ་ནི་ཅིག་གི་སྤངས་རྟོགས་ཀྱི་ཡོན་ཏན་དེ་ཚོ་གྲས་དེ་ང་ཚོ་ལ་མར་སྦྱིན་ཡ་ཡོད་མ་རེད། ད་འོ་ན་བཅོམ་ལྡན་འདས་ཀྱིས་ཨེ་ནི་ང་ཚོ་གདུལ་བྱའི་དོན་དག་མཛད་ཀྱི་ཡོད་རེད། གདུལ་བྱ་ལ་ཕན་ཐོགས་མཛད་ཀྱི་ཡོད་རེད། ག་འདྲ་མཛད་དགོས་ལབ་ན། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། གང་ལྟར་བདེ་སྡུག་གི་འགྲོ་སྟངས་དེ་ཡིན་དེ་ག་འདྲ་ག་འདྲ་ཡིན་པ་དེ་ཡིན་དེ། ཨེ་ནི་བཅོམ་ལྡན་འདས་རང་གི་ཉམས་མྱོང་གི་ཐོག་ནས་ཨེ་ནི་མར་བསྟན་བྱས། དེའི་ཐོག་ནས་བཅོམ་ལྡན་འདས་ཁོ་རང་ཉམས་ལེན་ག་འདྲ་ཞིག་གནང་ནས་ཨེ་ནི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཆགས་པ་རེད། འོ་ད་ཅིག་རང་གི་གདུལ་བྱ་ཚོ་ལ་ཡིན་ནའི་འོ་ད་དེའི་ཉམས་མྱོང་དེ་མར་བསྟན་ནས་ད་གསུང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ཆོས་ཆོས་ཟེར་དེ་དྷརྨ་ལབ་ན་འཛིན་པ། སངས་རྒྱས་པའི་ད་ཁ་སང་ཆོས་ལུགས་ཚང་མ་ཕལ་ཆེར་གོ་ཆོག་གི་མེད་འགྲོ། གང་ལྟར་འཇིགས་པ་ལས་སྐྱོབ་ཡག་ཅིག་སྡུག་བསྔལ་ལས་སྐྱོབ་ཡག་ཨ་ནི་ང་རང་ཚོ་བོད་སྐད་ནང་ལོགས་ལ་ཆོས་ཟེར་དེ་ཕལ་ཆེར་བཅོས་བསྒྱུར་བཏང་པའི་ཕལ་ཆེར་སྐད་ཆ་རེད། བློ་བསྒྱུར་བཅོས་བཏང་ནས། ང་རང་ཚོ་ད་གཞི་རྩ་ཆུང་ཆུང་སྒང་ནས་ཨེ་ནི་ཅིག་གི་བྱམས་བརྩེ་ཡོད་བསྡད་པ་ཅིག་རེད་པ། ད་དེ་ཨེ་ནི་ཡར་རྒྱས་བཏང་ནས། བྱམས་བརྩེ་ཡར་རྒྱས་གཏོང་ཡག་ལ་ཡ་ད་བྱམས་བརྩེ་ཕ་གི་ཕ་ལ་ཕ་གི་འགལ་ཟླ་རུ་ཨེ་ནི་སེམས་ཀྱི་སེམས་ཁམས་རིག་པའི་རྣམ་གཞག་འདི་ད་ནང་པ་ཞེ་པོ་རྒྱས་པོ་རེད་ཤག་བྱས་ནས་ད་འོ་ཅིག་གི་སེམས་པ་བཟང་པོ་བྱེད་ཡ་དེ་ཡོན་ཏན་བདེ་སྐྱིད་ཀྱི་རྩ་བ། སོ་སོ་ཡིན་ནའི་བྱམས་བརྩེ་ཡོད་ན་སོ་སོ་སྐྱིད་པ། ཨ་ནི་རོགས་པ་ཚོ་ཡིན་ནའི་སྐྱིད་པ། འོ་ད་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲའི་གི་བྱམས་བརྩེ་དེ་ཨ་ནི་སྨན་ཟས་ནས་བྱམས་བརྩེ་སྤེལ་ཡ་ཡོད་མ་རེད། ས་ད་བྱམས་བརྩེ་སྤེལ་ཡ་དེ་ཁོའི་འགལ་རྐྱེན་ག་རེ་ཡོད་པ་དེ་དེ་ཕར་དོ་སྣང་བྱས་ཤེས་པ་བྱས་ནས། བྱམས་བརྩེའི་འགལ་རྐྱེན་ཁོང་ཁྲོ། ང་རྒྱལ། ཕྲག་དོག་འགྲན་སེམས་ཟེར་དེ་ཚོའི་གྲས་ཀྱིས་ད་བྱམས་བརྩེའི་ནུས་པ་དེ་ཤུགས་ཆུང་བཏང་འདུག་བ། བྱས་ཙང་ད་ང་ཚོ་བློ་སྦྱོང་བརྡར་བྱས་ཡིན་དུས་ཙང་ནས་ད་གང་ལྟར་བྱམས་བརྩེ་གོང་འཕེལ་གཏོང་ཡ་དེ་ང་ཚོ་དམིགས་ཡུལ་ལ་བཞག་ནས་ད་དེའི་འགལ་ཟླ། ཁོང་ཁྲོ། ང་རྒྱལ། ཕྲག་དོག་ཨ་ནི་འགྲན་སེམས་ཟེར་དེ་འདྲས་ཀྱི་ད་ག་ད་ཅིག་བློ་དེ་གི་དེ་ཕར་ཤེས་པ་བྱས་བྱས་བློ་དེ་དེ་མར་ཤུགས་ཆུང་རུ་བཏང་ཡ་ཅིག་དེ་ཤུགས་ཆུང་རུ་བཏང་ཡ་དེ་ཨ་ནི་ག་དེ་གི་ལབ་ནང་བཞིན་སྨན་ཟས་ནས་ཁོང་ཁྲོ་ཉུང་རུ་བཏང་ཡ་ཡོད་མ་རེད། ད་གང་ལྟར་བློ་སྦྱངས་ནས། ཅིག་ང་རང་ཚོའི་སེམས་ལ་ཡ་དབྱིན་ཇིའི་སྐད་ཆ་དེ་མ་སོང་ནས་ཨི་མོ་ཤིན་ཟེར་ཅིག་ང་ཚོ་ཞེ་པོ་ཅིག་འདུག་ག་ད་དེའི་ནང་ལོགས་ལ་ཡ་ཨེ་ནི་རིགས་མི་འདྲ་མང་པོ་ཞེ་པོ་ཅིག་བྱས་ཙང་ད་མ་སྐྱིད་པ་བཟོ་མཁན་གྱི་ཨེ་ནི་ང་ཚོའི་ད་གཞུང་ནས་གསུངས་ན་ཕལ་ཆེར་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་རྐྱེན་པས་ཨེ་ནི་ཕྱོགས་རིས་ཀྱི་བློ་ཅིག་སླེབས་ཡོང་མཁན་དེ། དེའི་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཡོང་གི་ཡོད་པ། ཨོ། ད་ཚུལ་མིན་ཡིད་བྱེད་ཀྱི་རྙོག་དྲ་བཟོ་གི་ཡོད་པ་ཡིན་དུས་ཙང་ནས་ད་ཡིན་ལུགས་ཀྱི་གནས་ཚུལ་ག་རེ་ཡིན་པ་དེ་ཇི་བཞིན་ཤེས་པའི་སྒོ་ནས་བསམ་བློ་བཏང་པ་ཡིན་ན་ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་རྐྱེན་པས་སེམས་འཁྲུག་ཡོང་མཁན་དེ་ཉུང་རུ་འགྲོ་ཡ་ཅིག་ས་དེ་འདྲ་ཡིན་དུས་སངས་རྒྱས་པའི་གང་ལྟར། གང་ལྟར་སངས་རྒྱས་པའི་ཆོས་ཟེར་དེ་ཧ་ལམ་ད་ཅིག་སའི་ཀོ་ལོ་ཇི་བཟོ་འདྲ་ཅིག་རེད། སེམས་ལ་ཡར་ད་འགྱུར་བ་གཏོང་ཡག་ཅིག་བཅོམ་ལྡན་འདས་ཀྱིས་སངས་རྒྱས་ཀྱི་ཆོས་དེ་ད་པཱ་ལི་ཡིན་ནའི་རེད། གང་ལྟར་ལེགས་སྦྱར་ཡིན་ནའི་རེད། བསླབ་པ་གསུམ་ཟེར་དེ་དང་འགྲོ་གི་ཡོད་རེད། ད་བསླབ་པ་གསུམ་ཟེར་དང་པོ་ཚུལ་ཁྲིམས་ཀྱི་བསླབ་པ། ཅིག་མི་ལ་ཡང་གནོད་པ་མ་བྱེད་ཡག་ཅིག་མི་ཀུན་དང་ཕ་གི་ཅིག་ཕ་གི་འཆམ་པོ་ཡོང་ཡག་དེ་འདྲ་ཅིག་གི་ཚུལ་ཁྲིམས་ཀྱི་བསླབ་པ། དེ་ནས་ཚུལ་ཁྲིམས་ཀྱི་བསླབ་པའི་སྟེང་ནས་ཨེ་ནི་སེམས་ག་ལེ་ག་ལེ་ལ་སེམས་ནང་དུ་ཚུར་བསྡུས་ནས་ཨེ་ནི་ད་ལྟ་ང་རང་ཚོའི་སྒོ་ལྔའི་ཤེས་པ་དེ་གི་ ང་ཚོ་ཡིད་བློ་འདི་སྒོ་ལྔའི་ཤེས་པས་དཔེ་ཁྲིད་འགྲོ་གི་འདུག་ག། ད་དེ་སྒོ་ལྔའི་ཤེས་པ་འདི་ཁོ་གང་ལྟར་ག་སོགས་རེད་པ་གི། ང་རང་ཚོའི་ལུས་འདི་དང་འབྲེལ་བསྡད་མཁན་སྤྱིར་བཏང་གི་ཨེ་ནི་གཟུགས་སྒྲ་དྲི་རོ་རེག་བྱ་ཟེར་དེ་ཚོའི་ཐོག་ལ་ཡ་ཨེ་ནི་གཅིག་པ་གི་མིག་རུབ་བསྡད་མཁན་དེ་རྐང་དེའི་རྗེས་ལ་བལྟས་བསྡད་མཁན་དེ་སྒོ་ལྔའི་ཤེས་པ་དེ་རེད། བྱས་ཙང་ང་ཚོ་སྒོ་ལྔའི་ཤེས་པ་དེ་གི་བྲན་གཡོག་བཟོ་འདྲ་ཆགས་བྱས། ཡིད་བློ་རྐྱང་རྐྱང་གི་ནུས་པ་དེ་ང་ཚོ་ཨ་ད་ཡག་པོ་ཞིག་སྟོན་ཐུབ་ཀྱི་མི་འདུག་བ། བྱས་ཙང་སྒོ་ལྔའི་ཤེས་པ་དེ་སྣང་མེད་ལ་ཕར་བཞག་བྱས། ད་ཡིད་བློ་དེ་འདུག་བསམ་བློ་བཏང་བྱས། ག་རེ་ལབ་ན་ཉོན་མོངས་དེ་སྒོ་ལྔའི་ཤེས་པའི་ཐོག་ནས་ཡོང་གི་ཡོད་མ་རེད། རྐྱེན་དེ་བྱེད་ཀྱི་ཡོད་རེད་མ་གཏོགས་གཙོ་བོ་དེ་ཡིད་བློའི་སྟེང་ནས་ཡོང་གི་ཡོད་རེད། སེམས་མ་དུལ་བ་ཟེར་དེ་ཡིད་བློའི་སྟེང་ནས་ཡོང་གི་ཡོད་རེད། དེ་དུལ་བ་བྱེད་ཡ་དེ་ཡིད་བློའི་སྟེང་ནས་ཡོང་དགོས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས། ང་ཚོ་སྔོན་ལ་ཏིང་ངེ་འཛིན་གྱི་བསླབ་པ་ཟེར་ནས་སེམས་འདུག་ཡིད་བློ་དེ་བོད་ཀྱི་ཁོ་དཔྱད་པ་བྱེད་ཡག་གི་ནུས་པ་ཡོད་རེད་ལ། དེ་འདྲ་ཡིན་དུས་ཙང་ནས་ཁོ་ཡིད་བློའི་ནུས་པ་རུ་ཏོག་ཙམ་ཆེ་རུ་གཏོང་ཐུབ་ཡག་ཅིག་ད་དེ་ཨ་ནི་ང་ཚོ་ཏིང་ངེ་འཛིན་གྱི་བསླབ་པ་ཟེར་ནས་ཚུལ་ཁྲིམས་ཀྱི་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་ཟེར་ད་དེའི་ཐོག་ནས་ཡོང་གི་འདུག་ག། བྱས་ཙང་ང་རང་ཚོ་ཅིག་དཔེར་ན་ཉིན་རེ་ཉིན་རེ་ཕལ་ཆེར་ཞོགས་ཀས་སྔ་དྲོ་སྔ་དྲོ་ཡག་གི་རེད། རིག་པ་དྭངས་པོ་བྱས་ཡོད་པའི་ཁ་ཐུག་ལ་ཨེ་ནི་མིག་གིས་ཅིག་གཟུགས་དང་རྣ་བས་སྒྲ་དང་དེ་འདྲ་ལ་ཕར་འཕྲོ་བསྡད་ཡ་དེ་ཕར་མ་བཏང་བྱས། དེ་ཡུལ་ལྔ་ལ་ཕར་བློ་འཕྲོ་བསྡད་ཡ་དེ་དེའི་དབང་དུ་མ་བཏང་བྱས། ཡིད་བློ་ཁོ་རའི་སྒང་ལ་འདུག་སེ་བཞག་པ་ཡིན་ན། ཧོབ་ཏེ་ཁ་ལ་ཡ་ཅིག་ཨེ་ནི་ཡིད་བློ་ཁོ་རའི་སྒང་ལ་འདུག་བསྡད་དུས་ཅིག་ནམ་རྒྱུན་གཟུགས་སྒྲ་ལ་སོགས་པ་དེ་འདྲ་གི་དཔེ་སྣང་བ་རུ་ཞེ་པོ་ཅིག་ཆགས་བསྡད་ཡ་དེ་ཡིད་དེ་ཕར་མེད་པ་བྱེད་དུས་ཙང་ནས་ཅིག་སྟོང་སང་གི་བཟོ་འདྲ་ཅིག་དེའི་སྒང་ལ་བློ་འདུག་ག་ཚོད་ཐུབ་ཐུབ་ཅིག་བཞག་ཐུབ་ན། རེད་བ། དེ་ནས་ཨེ་ནི་ཡིད་བློ་ཁོ་རང་གི་ལྷན་སྐྱེས་ཀྱི་ད་གསལ་ཙམ་རིག་ཙམ་གསལ་རིག་གི་ཤེས་པ་ཟེར་དེ་གི་ཅིག་འདུག་ཉམས་མྱོང་སླེབས་ཐུབ་ཡ་ཅིག་ད་དེའི་སྒང་ལ་བློ་གནས་ཡག་རུ་ཏོག་ཙམ་འབད་རྩོལ་བྱས་ནས་བྱུང་ཐུབ་ན་ཨེ་ནི། སྒོ་ལྔའི་ཤེས་པའི་རྗེས་སུ་མ་འབྲང་ཡིད་བློ་ཁོ་རང་གི་སྟེང་ནས་འདུག་བློ་གནས་ཡག་ཅིག་གི་བྱུང་བ་ཡིན་ན་ཨེ་ནི་ཡིད་བློའི་ཅིག་གི་དཔྱད་པ་བྱེད་ཡག་དང་དེ་ཚོའི་ཨེ་ནི་ད་ཤེས་རབ་ཀྱི་བུ་གུ་དཔྱད་ཡག་དེ་ཚོ་བྲལ་ཏེ་ཨེ་ནི་ནུས་པ་ཆེ་རུ་འགྲོ་བསྡད་ཡག་ཅིག་གཞན་མིག་གི་ཤེས་པ་དང་རྣ་བའི་ཤེས་པ་ཟེར་དེ་དེ་གི་རྣམ་གཡེང་གི་གཞན་དབང་ཁོ་རང་འགྲོ་བསྡད་དུས་ཙང་ནས་ཡིད་བློའི་དཔྱད་པ་བྱེད་ཡག་གི་ནུས་པ་དེ་ཞེ་དྲག་ཡོང་གི་མི་འདུག་ག། ས་དེ་འདྲ་ཡིན་དུས་ཨེ་ནི་ཏིང་ངེ་འཛིན་གྱི་བསླབ་པ་ཟེར་དེ་གི་རྐང་ཡིད་བློའི་སྒང་ནས་མ་གཞི་ཕྱི་རོལ་གྱི་ཅིག་ག་སོགས་རེད། མདེའུ་ཤིང་བུ་ལ་སོགས་པ་དེ་འདྲ་ལས་ཅིག་འདུག་དམིགས་པ་རྩེ་གཅིག་ཏུ་གནས་ནས་བྱེད་ཡག་གི་ཏིང་ངེ་འཛིན་སྒྲུབ་ཡག་ཡོད་ཡོད་རེད་དེ། ཡིན་ནའི་ད་གཙོ་བོ་དེ་ཡིད་བློ་དེ་སྒང་ལ་འདུག་བསམ་བཏང་བྱས། ད་དེ་ནས་ཡིད་བློའི་སྒང་ལ་ཡ་དམིགས་པ་འདུག་གཏད་ནས་བློ་ལྷན་ནེ་སྡོད་ཡག་གི་ནུས་པ་ག་ཚད་བྱུང་བའི་ཚོད་ཀྱིས་ཨེ་ནི་སེམས་ཀྱི་ནུས་པ་རུ་ཁོ་ཤུགས་ཆེ་རུ་ཕྱིན། ཡིད་བློའི་ནུས་པ་དེ། ད་དེའི་ཐོག་ནས་ཨེ་ནི་ཤེས་རབ་ཀྱི་བསླབ་པ་ཟེར་ཡག་དེ་གིས་ད་ཡིད་བློའི་སྟེང་ནས་ཨེ་ནི་བོད་ཀྱི་རྩོམ་འཇོག་རུ་ཅིག་འདུག་བསྡད་བསྡད་པ་མ་ཡིན་པ་ད་ཅིག་བདེ་བ་དང་སྡུག་བསྔལ་ཟེར་ཚུལ་དེ་ག་འདྲ་རེད་འདུག་བ་རྩད་གཅོད་བྱས་ནས། ད་དེ་ལ་ཡང་ནི་བཅོམ་ལྡན་འདས་ཀྱིས་བདེན་པ་བཞི་ཟེར་ཡག་དེ་གསུངས་པ་རེད། ཆོས་འཁོར་དང་པོ་གསུངས་དུས་ཙམ་ནས་བདེན་པ་བཞི། འདི་སྡོམ་ཆེན་པོ་ཞེ་པོ་ཅིག་རེད་ཤག་ང་རང་ཚང་མ་ལོ་དུད་འགྲོ་ཚུན་ཆད་ཀྱིས་སྡུག་བསྔལ་མི་འདོད་པ་རེད། ད་སྡུག་བསྔལ་གྱི་སྡུག་བསྔལ་ཟེར་དེ་ཁོ་འགྱུར་འགྲོ་གི་འདུག་ག། སྐབས་རེ་ཡོད་པ་སྐབས་རེ་མེད་པ། དེ་ག་རེ་རྟགས་བསྟན་པ་རེད་ལབ་ན་ཁོ་རྒྱུ་ལ་བརྟེན་པ་དེ་རྟགས་བསྟན་གྱི་ཡོད་རེད་བ། རྒྱུ་རྐྱེན་གྱིས་བྱས་པ་དེ། བྱས་ཙང་ཀ་ཚོར་བ་སྡུག་བསྔལ་ཡོང་ཡག་གི་ཆ་རྐྱེན་རུ་རེད། ཁོ་གཞི་རྩ་རུ་ཁོ་ཡོད་ཡོད་པའི་ཐོག་ལ་ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་འདུག་བསམ་བཏང་ནས་ཨེ་ནི་མ་སྐྱིད་པ་ཆགས་ནས་ཡོང་དུས་ཙང་ནས་ཨེ་ནི་སེམས་མ་སྐྱིད་པ་དེ་ཡོང་བསྡད་ཡག་ཅིག་ཡོང་གི་འདུག་ག། དེ་ནས་ག་ལེ་ག་ལེ་ལ་ཡ་སེམས་མ་སྐྱིད་པ་ཤུགས་ཆེན་པོ་བསྡད་པ་ཡིན་ན་ཨེ་ནི་ལུས་ཀྱི་འབྱུང་བ་དེ་ཡི་དེ་འཁྲུགས། དཔེར་ན་ང་ཚོ་དེ་རིང་ཁ་སང་ང་ཚོ་སྨན་པའི་འགྲོ་སྟངས་བྱས་པ་ཡིན་ན་ཅིག་སེམས་ཞེ་པོ་ཞིག་འཁྲུགས་ཡོང་ན་ཨེ་ནི་ཁྲག་ཤེད་ཡི་འཕར། ཨེ་ནི་མ་སྐྱིད་པ་བྱས་ཡང་ཅིག་ ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ལུས་ཀྱི་སྡུག་བསྔལ་དེ་སེམས་དང་འབྲེལ་བ་འདུག་ག། སེམས་ལྷོད་ལྷོད་བྱས་བསྡད་ཐུབ་ན་ལུས་ཀྱི་འབྱུང་བ་དེ་དེ་སྙོམས། ཞེས་ལུས་བདེ་ཐང་ཡོང་ཡ་ལ་ཁྱད་པར་ཏན་ཏན་ཡོད་རེད། ད་དེ་འདྲ་ཡིན་དུས་སྡུག་བསྔལ་བདེན་པ་ཟེར་ལབ་དུས་ཨེ་ནི་ག་ད་ཨེ་ནི་སེམས་འདི་སེམས་ཀྱི་སྡུག་བསྔལ་གཅིག། ཨེ་ནི་ལུས་ཀྱི་སྡུག་བསྔལ་གཅིག་གཉིས་འདུག་ག། ད་དེ་གཉིས་པོ་དེ་ཁོ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་པ་མ་གཏོགས་ཁོ་རང་ཤུགས་སུ་རང་བཞིན་གྱིས་ཡོང་བསྡད་ཅིག་རེད་ཡ་མ་རེད། ས་དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱིས་ཀུན་འབྱུང་བདེན་པ་ཟེར་ཡ་ཅིག་གིས་གསུང་ཡ་དེ། ཨེ་ནི། ཀུན་འབྱུང་བདེན་པ་ཟེར་ཡ་དེ་ཨེ་ནི། ཞེས་གང་ལྟར་ཨེ་ནི། ལས་དང་ཉོན་མོངས་གཉིས་པོ་དེ་གསུང་ཡོང་གི་ཡོད་རེད། ས་ད་ལས་བཟང་ངན་ཟེར་ཡ་དེ་ཉོན་མོངས་ཀྱི་དབང་གིས་ཡོང་གི་ཡོད་པ་ཡིན་དུས་ཙང་ནས་གཙོ་བོ་དེ་ཨེ་ནི་ཉོན་མོངས་འདི་རེད། བྱས་ཙང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ནང་ལ་ཡང་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས་ཟེར་གསུང་ཡ་དེ། སྡུག་བསྔལ་གྱི་རྩ་བ་ང་རང་ཚོས་ད་ག་སྡུག་བསྔལ་འདུ་བྱེད་ཡག་གི་ལས། ལས་དེ་སེམས་མ་དུལ་བའི་དབང་གིས་ཡོང་གི་ཡོད་བསྡད་པ་ཡིན་དུས་ཙང་ནས། དེ་འདྲའི་གི་ད་སེམས་མ་དུལ་བ་ཡོང་ཡ་འདི་ཕར་གཉེན་པོ་བསྟེན་ནས་ག་ལེ་ག་ལེ་ཕར་མེད་པ་ཅིག་བཟོ་ཐུབ་ན། ཨེ་ནི་ཐར་པ་ཐོབ་པ་ཟེར་ཡ་ཅིག་ཡོང་གི་ཡོད་རེད། ལས་དང་ཉོན་མོངས་ཟད་པའི་མཐར། ས་ད་དེ་ཨེ་ནི་ད་བཤད་མ་ཐག་པ་ནང་བཞིན་གྱི་ཁོ་འགྲོ་སྟངས་རུ་དེ། ལས་དང་སྡུག་བསྔལ་ཡོང་ཡག་གི་ད་མི་དགེ་10་ལ་སོགས་པ་དེ་འདྲས་ཀྱི་ད་གང་ལྟར་ལས་ངན་འདི་གྱིས་དེ་ཉོན་མོངས་ཀྱི་དབང་གིས་ཡོང་གི་ཡོད་རེད། ཉོན་མོངས་དེ་ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཡོང་གི་ཡོད་རེད། ཉོན་མོངས་རྣམ་རྟོག་ལས། ལས་དང་ཉོན་མོངས་རྣམ་རྟོག་ལས། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ། ཨེ་ནི། གཙོ་བོར་དེ་ཨེ་ནི། གཟུགས་སྒྲ་ལ་སོགས་པ་དེ་ཚོའི་གྲས་ཁོ་དོན་སྟེང་ནས་ཡོད་པ་ཅིག་ང་ཚོ་བློ་ལ་ཡང་ཤར་ཡོང་གི་ཡོད་རེད་ལ། དཔེ་དོན་སྟེང་ནས་ཡོད་པ་ནང་བཞིན་དཔེ་ཨེ་ནི་ཁོ་ད་དོན་སྟེང་ནས་ཡོད་རེད་བསམ་པ་ཅིག་ཡིད་ཆེས་བྱས་ནས་ཨེ་ནི་དཔེ་ཆགས་སྡང་གི་འཛིན་པ་སྐྱེ་ཡ་དེ་ཚོའི་གྲས་དེ་ཡོང་བསྡད་ཀྱི་འདུག་བ། བྱས་ཙང་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ཟེར་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག། འོ་ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ། གཟུགས་སྒྲ་ལ་སོགས་པ་གང་ལྟར་ཆགས་ཡུལ་དེ་ཆགས་སྡང་སྐྱེ་སའི་ཡུལ་དེ་ཁོ་དོན་གྱི་ངོས་ནས་ཡོད་པ་ཞིག་ང་ཚོ་བློ་ལ་སྣང་བསྡད་ཡ་དེ། ཨེ་དེ་ལ་ཡང་ཨ་འཐས་ཀྱི་འཛིན་པ་ཞུགས་ནས་དེ་བདེན་པ་རེད་བསམ་དྲན་ཡོང་དུས། ད་དེ་ཡང་ད་quantum physics གི་ད་ག་རང་བཤད་ཀྱི་འདུག་ག། Quantum physics ཨེ་ནི། ང་རང་ཚོ་ལ་ཡ་ཅིག་ཕ་གི་སྒོ་ལྔའི་ཤེས་པ་ལ་ཡ་ཅིག་ཆོས་ད་ཡིད་བློ་ཡོང་གི་རེད། གང་ལྟར་ཅིག་དོན་གྱི་ངོས་ནས་ཡོད་པ་ཅིག་ང་ཚོ་བློ་ལ་སྣང་ཡོང་གི་ཡོད་རེད། ས་ད་quantum physics གི་འདུག་དཔྱད་ཡོང་དུས་ཙང་ནས་ཨེ་ནི། གཟུགས་སྒྲ་ལ་སོགས་པ་དེ་ཚོའི་གྲས་དེ་ཁོ་དོན་གྱི་ངོས་ནས་ཡོད་པ། དེ་འདྲ་ཅིག་བློ་ལ་སྣང་ཡོང་གི་ཡོད་རེད། སྣང་བ་ལྟར་དུ་གྲུབ་ཡོད་མེད་དཔྱད་ཡོང་ན་ཁྱོན་ནས་རྙེད་ཡ་ཡོད་མ་རེད། དེ་quantum physics རེད་ད། བྱས་ཙང་ཀ། དཔེར་ན་གཟུགས་ཟེར་དེ་དཔྱད་ཡོང་པ་ཡིན་ན་ཁོ་རའི་ཨེ་ནི་རྡུལ་ཕྲ་རབ་སྒང་ནས་ཕར་འགྲོ་དུས་ཨེ་ནི་གཟུགས་འདི་རེད་ཟེར་ནས་དཔེ་རྡོག་རྡོག་རབ་ཅིག་བློ་ལ་སྣང་བ་ནང་བཞིན་དོན་གྱི་ངོས་ནས་དཔེ་ལིང་ངེ་ཡོད་བསྡད་པ་དེ་མེད་པ་ཆགས་ཐུབ་ཀྱི་རེད། ག་སོང་ད་དེ་ཡོད་མ་རེད། བཤད་ཀྱི་འདུག་བ། བྱས་ཙང་ཀ་ད་quantum physics བཤད་མཁན་དེ་རིགས་ཀྱིས་བློ་ལ་སྣང་བ་ནང་བཞིན་གྱི་དོན་ལ་ཕྱི་རོལ་གྱི་ད་ཆོས་དེ་དེ་བློ་ལ་སྣང་བ་ནང་བཞིན་གྱི་དོན་སྟེང་ནས་གྲུབ་ཡོད་མ་རེད། དེ་quantum physics བཤད་ཀྱི་འདུག། ད་དེ་དེ་ཕར་གཏུགས་ཡོང་དུས་རྡུལ་ཕྲན་སྒང་ལ་གཏུགས། ཨེ་ནི་རྡུལ་ཕྲན་དེའི་ཕར་བཙལ་ཡོང་དུས་ཙ་ནས་རྙེད་རྒྱུ་མེད་བསྡད་པ་ཅིག་གི། དེ་འདྲ་ཡིན་དུས་ཨེ་ནི་quantum physics བཤད་མཁན་དེ་ཚོའི་གྲས་ཀྱིས་ད་ག་ད་ཨེ་ནི་བློའི་རྣམ་རྟོག་གིས་ཨེ་ནི་བཏགས་བཞག་པ་རེད་ཤག་ཟེར་ནས། དེ་ག་ད་དབུ་མའི་ལྟ་བ་གི་ཕྱོགས་མཐུན་པར་ཆགས་ཀྱི་ཡོད་རེད་ད། སྔ་མོ་ད་ངས་ངོ་ཤེས་པའི་རཱ་ཛ་རཱ་མ་ན་ཟེར་ནས་ཤེས་ཡོན་ཅན་ཞིག་རེད། བྱས་ནས་འོ་ཁོང་གིས་ང་དེ་ལབ་མྱོང་། ཨེ་ནི་quantum physics ཟེར་དེ་ནུབ་ཕྱོགས་ལུང་པ་ལ་ཡ་གསར་པ་རེད། རིག་གནས་གསར་པ་རྙིང་འགྲོ་ག་ ག་ས་རིག་གནས་གསར་པ་ཞིག་རེད། རྒྱ་གར་ནང་ལ་ལོ་2500གོང་ནས་ཀོན་ཊམ་ཕི་སིག་སི་དེ་ཨ་ནི་དར་ཡོད་རེད། བྱས་ནས་ཀླུ་སྒྲུབ་ཀྱིས་དེ་རྩ་བ་ཤེས་རབ་ཀྱི་ལུང་ཁ་ཤས་ཤིག་ཁོ་དྲངས་སོང་། དེ་བདེན་པ་རེད་ད། ས་དེ་འདྲ་ཡིན་དུས་གང་ལྟར་ཅིག་གིས་སྣང་བ་ལྟར་དུ་གྲུབ་ཡོད་མ་རེད་ཟེར་ནས། ད་སྣང་བ་ལྟར་དུ་གྲུབ་མེད་པ་བྱས་དེ་འདྲ་ཡིན་དུས་ཡོད་ནི་ཡོད་རེད། ཨེ་ནི་ག་འདྲ་ཡོད་རེད་ཟེར་ལབ་པ་ཡིན་ན། ཨེ་ནི་འདི་ནས་མར་ད་ཀོན་ཊམ་ཕི་སིག་སི་གི་ཐ་སྙད་འདོགས་མཁན་གྱི་བློ་དེ་ཡོད་ན་ཡོད་རེད། ཐ་སྙད་འདོགས་མཁན་གྱི་བློ་དེ་མེད་ན་ཡོད་མ་རེད་ཟེར་ནས་ཀོན་ཊམ་ཕི་སིག་སི་གི་དེ་ག་ལ་གང་འཚམ་བཤད་ཡོང་གི། ད་ང་ཚོ་ནང་པའི་ལྟ་གྲུབ་ནང་ལ་འོ་ད་དེ་ཨ་ནི་འདོགས་བྱེད་ཀྱི་བློ་དེ་ཡོད་ན་ཨ་ནི་ཡོད་པ། འདོགས་བྱེད་ཀྱི་བློ་དེ་མེད་ན་མེད་པ་ལབ་དུས་ཀ་ཨ་ནི་སེམས་ཙམ་པའི་ལྟ་གྲུབ་བཤད་ཡོང་དུས་ཙང་ནས་ཨ་ནི་ཆོས་ཐམས་ཅད་ལོ་ཨ་ནི་པའི་སེམས་ཀྱི་བདག་ཉིད་རེད་ཟེར་རོ། གང་ལྟར་བོད་ཀྱི་ཆོས་དེ་དང་དེ་ཨ་ནི་བ་འཛིན་མཁན་གྱི་པའི་རྟོག་པ་དེ་ཡོད་ན་ཨ་ནི་ཡུལ་གྱི་ཆོས་དེ་ཡོད་བསྡད་པ། ཡུལ་ཅན་གྱི་བློ་དེ་ཡོད་ན་ཡོད་པ་དང་མེད་ན་མེད་པ་བྱས་ནས་དེ་འདྲ་ཡིན་དུས་ད་གང་ལྟར་ཨ་ནི་ནང་འཛིན་པའི་ཨ་ནི་པའི་ཅིག་ག་སོགས་ད་གང་བཟོ་བཟོ་ག་སོགས་རེད། ད་ཅིག་བློ་དེ་ཨ་ནི་དབང་གིས་སྣང་བ་ཤར་འདྲ་མི་འདྲ་ཤར་ཡོང་ཅིག་གི་དེ་འདྲ་ཡིན་དུས་ཨ་ནི་གཟུང་བ་དང་འཛིན་པ་ཟེར་ནས་ཁོ་ཨ་ནི་འཛིན་པའི་ཨ་ནི་བློ་ལས་ཕར་ལོགས་སུ་ཨ་ནི་གཟུང་བ་ཡོད་མ་རེད། འཛིན་པ་ཤེས་པ་དེ་གི་སྣང་ཆ་ཙམ་རེད། དེ་འདྲ་ཡིན་དུས་གཟུང་འཛིན་གཉིས་སྟོང་ཟེར་དེ་གཉིས་སྟོང་གི་དེ་ཁོ་ན་ཡིན་ས་ཅིག་གསུང་གི་འདུག་ག། དེ་ཚོ་འདྲ་བསམ་བློ་བཏང་བ་རེད་ཤག། ད་ག་ད་གི་ད་གི་ཞུ་ཡ་དེ་རེད། བཅོམ་ལྡན་འདས་ཀྱིས་ད་ཆོས་ཉིད་བདེན་པ་བསྟན་ཟེར་ཡ་གི་ད་ཆོས་ཉིད་ཆོས་རྣམས་ཀྱི་ཡིན་ལུགས་དེ་མར་བསྟན་ཡ་ཅིག། ད་དེ་ད་དེ་ང་རང་ཚོ་ནམ་རྒྱུན་ཕྱག་ཆེན་བཏོན་བསྡད་ཡ་གི་ཤེས་རབ་སྙིང་པོའི་ནང་ལ་ཡ་ཨ་ནི་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས། དེ་ནས་ཨ་ནི་ཟབ་མོ་སྣང་བ་ཟེར་ཡ་དེ་གི་སྣང་སྟོང་གཉིས་དེ་སྦྱར་ཆོག་གི་ཡོད་པའི་བཟོ་འདྲ་ཞིག་འདུག། རེད་བ། གང་ལྟར་རྟེན་འབྱུང་གི་དེ་ཁོ་ན་ཉིད་ལ་མཉམ་པར་བཞག་པ་རེད་ཟེར་ཅིག་གོ་ཐུབ་ཀྱི་འདུག་ག་ཚིག་དེ། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་ཨ་ནི་བྱས་ནས་ཨ་ནི་ག་རེ་ཤཱ་རིའི་བུ་རེད་པས་ཕར་དྲི་བ་དྲིས་ལན་བཏང་ནས་གནང་དུས་ཙང་ནས་ཨ་ནི་གཟུགས་སྟོང་པའོ། སྟོང་པ་ཉིད། གཟུགས་སུ་སྟོང་པ་ཉིད། སྟོང་པ་ཉིད་ལ་གཟུགས་ཡོད་མ་ཡིན། དེ་བཞིན་དུ་གཟུགས་ལ་ཕྱི་སོགས་མ་མཆིས། ད་གང་ལྟར་ཆོས་ཐམས་ཅད་ནི་མིང་དེ་ཆོས་ཐམས་ཅད་ད་ཡོད་ནི་ཡོད་རེད། ཕན་གནོད་འདྲེ་གི་ཡོད་རེད། ཡོད་རེད་དེ་ཕན་གནོད་འདྲེ་མཁན་གྱི་ཆོས་འདི་ག་འདྲ་ཞིག་རེད། ངོ་བོ་ཕར་བཙལ་ག་ཕྱིན་པ་ཡིན་ན་ཁྱོན་ནས་རྙེད་ཡ་ཡོད་མ་རེད། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་དེ་གི་ད་གང་ལྟར་ཨ་ནི་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ་ཡིན་དུས་ཙང་ནས་ཁོ་གཞན་ལ་ལྟོས་ནས་གྲུབ་བསྡད་མཁན་བཏགས་པའི་དབང་གིས་ཡོད་པ། ད་མཐར་གཏུགས་ན་དབུ་མ་འཇུག་པའི་ནང་ལ་ཡ་ད་རྩ་བ་ཤེས་རབ་ནང་ལ་ཡོད་རེད། ཨ་ནི་དབུ་མ་འཇུག་པའི་ནང་ལ་དེ་རྣམས་ཤིང་རྟས་རྣམ་དཔྱད་བྱས་པའི། རྣམ་བདུན་ཡོད་པ་མ་ཡིན་ཞིང་། དེ་ལས་གཞན་དུ་གྱུར་པ། འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཡིན་ཟེར་ནས་གསུངས་བཞག་སྟེ། ཕར་བཙལ་བ་ཡིན་ན་ཨ་ནི་ཕྱི་རོལ་གྱི་གཟུགས་སོགས་དེ་ཡི་དེ་ཕར་བཙལ་ན་མཛུབ་འཛུགས་ཁྱོན་ནས་མེད་བསྡད་པ་ཅིག་གི། ཨ་ནི་གལ་ཆེ་ཤོས་ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན། རྩ་བ་ཤེས་རབ་ཀྱི་ཚིག་རེད། ཙང་ང་རང་ཚོ་སྐྱབས་སུ་བཞག་གི་སངས་རྒྱས་དེ་ཨ་ནི་ཟག་མེད་ཀྱི་ཕུང་པོ་དེ་སངས་རྒྱས་མ་རེད། ཟག་མེད་ཀྱི་ཕུང་པོ་ལས་གཞན་དུ་ཡོད་མ་རེད། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། ཕན་ཚུན་བརྟེན་པ་ཡང་མ་རེད། ཨ་ནི་ལྡན་པ་ཡང་མ་རེད། དེ་འདྲ་ཡིན་དུས་བཙལ་ན་དེ་བཞིན་གཤེགས་པ་ཟེར་དེ། ཟག་མེད་ཀྱི་ཕུང་པོ་ལས་གཞན་དུ་དེ་བཞིན་གཤེགས་པ་ཟེར་དེ་ག་པར་ཡོད་རེད་ཟེར་ན་རྙེད་མི་འདུག་ག། དེ་ཁ་འདོན་པ་དེ་ཚོ་ག་སོགས་དེ་ཁ་ཚུར་བསྒྱུར་བྱས། ང་རྟག་པར་ཞིག་དེ་འདུག་སྟོན་གྱི་བསམ་བློ་གཏོང་གི་ཡོད་རེད། སྟོན་གྱི་ཡོད་རེད་ཚིག་དེ། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན། ང་ཆ་ཆེན་ཞིག་དེ་ག་སོགས་ད་ཁ་ནས་ལབ་དེ་བསམ་བློ་གཏོང་གི་ཡོད། བྱས་ཙང་ཀ་ད་འདི་འདུག་བསམ་བློ་བཏང་ཡོང་དུས། ང་རང་ཚོ་བདག་ཟེར་ནས་དཔེ་རྩ་ཆེན་པོ་ཞེ་པོ་བརྩི་མཁན་གྱི་བདག་དེ། གདགས་གཞི་ཕུང་པོ་ལ་བརྟེན་ནས་བཏགས་པ་ཡིན་དུས་ཙང་ནས་གདགས་གཞི་ཕུང་པོའི་གསེབ་ནས་བདག་གི་མཚན་གཞི་བཞག་ཡོད་མ་རེད། ད་མཚན་གཞི་ཡིད་ཀྱི་རྣམ་ཤེས་ཟེར་བྱས་ནས། ད་བདག་ངོ་བོ་ཉིད་ཀྱིས་གྲུབ་པ་ཞིག་འདོད་མཁན་ཚོས་ད་འུ་ཐུག་ཡིན་དུས་ཙང་ནས་ད་ཡིད་བློའི་སྒང་ནས་བདག་གི་མཚན་གཞི་བཞག་ཡོང་གི་འདུག་ག། ད་དེའི་བར་དུ་བཙལ་ཡིན་ན་ཨེ་ནི། ང་ཡི་ཡིད་ཟེར་ལབ་ཐུབ་ཡ་ཁག་པོ་འདུག་ག། ཡིད་ཁོ་རང་ང་ཡིན་ན་མ་བདེ་རེད་བ། ས་དེ་འདྲ་ཡིན་དུས་ནམ་རྒྱུན་ང་རང་ཚོ་བློ་ལ་ཡ། ང་ཡི་ལུས། ང་ཡི་ངག། ང་ཡི་སེམས་ཟེར་ནས། ག་ཚོད་དེ་ཐ་སྙད་དུ་གྲགས་ཡ་གྲགས་དེ་ཡོད་ལ་ཡོད་ཡོད་ཐག་ཆོད་རེད་བ། ཡིན་ནའི་ད་ང་ཡི་ལུས། ང་ཡི་ཨ་ནི་ངག། ང་ཡི་སེམས་འདུག་ཐ་སྙད་འདུག་ད་ཐ་སྙད་བཏགས་ཙམ་ཅིག་མ་གཏོགས་ཁོ་ཨ་ནི་ང་ཡི་ལུས་དང་ང་ཡི་ངག། ང་ཡི་སེམས་བདག་པོ་རྒྱག་མཁན་གྱི་ང་ཟེར་དེ་ག་པར་འདུག་ག། རྩ་བ་ཉིད་དུ་བསམ་བློ་མི་འདུག་ག། ང་འདི་རྟག་པར་འོ་འདི་བསམ་བློ་གཏོང་གི་ཡོད་རེད། ཞོགས་ཀས་ཡར་ལངས་པ་དང་ང་ཚོ་སྐོར་ར་འདི་རྒྱབ། འོ་འདི་བསམ་བློ་བཏང་པ་རེད་བ། ཨ་ནི་ང་ཡོད་ཡོད་རེད། ང་ཡོད་ནས་གོམ་པ་སྤོ་གི་ཡོད་རེད། རེད་དེ་ང་དེ་ག་པར་འདུག་ག་ཟེར་ན་ཁྱོན་ནས་མཛུབ་འཛུགས་ས་མི་འདུག་ག། ས་ད་གོམ་པ་སྤོས་ནས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཡོད་ནི་ཡོད་རེད། ད་ཡོད་པ་དེ་གྲགས་པའི་སྒོ་ནས་ཡོད་པ་མ་གཏོགས་བཏགས་ཙམ་ཅིག་གི་ངང་ནས་ཡོད་པ་མ་གཏོགས་བློ་ལ་སྣང་བ་ནང་བཞིན་དོན་གྱི་ངོས་ནས་ཡོད་པ་ཅིག་མེད་བསྡད་མཁན་ཅིག། བྱས་ཙང་ཀ་འོ་ད་འདིའི་ད་གང་ལྟར་ཤེར་ཕྱིན་གྱི་གཞུང་ནས་ད་གསུངས་བཞག་ད་འདི་ཨེ་ནི་བཅོམ་ལྡན་འདས་ཀྱིས་ཐོག་མར་བདེན་བཞི་གསུངས། བདེན་བཞིའི་ནང་ལ་ཨེ་ནི་འགོག་པའི་བདེན་པ་ཟེར་ཡ་ཅིག་གསུང་གི་འདུག་ག། ད་འགོག་པའི་བདེན་པ་ཟེར་ཡ་དེ་ཨེ་ནི་ག་འདྲ་ཞིག་སྒང་ལ་བསམ་བློ་བཏང་བ་ཞིག་ལབ་ན། ད་དྲི་མ་གློ་བུར་བ་ཉིད་དང་། ཨེ་ནི་བྱས་ནས་ཡོན་ཏན་རང་བཞིན་ཉིད་ལྡན་ཕྱིར་ཟེར་ནས་རྒྱུད་བླ་མའི་ནང་ལ་གསུངས་ཡོད་རེད། བྱས་ཙང་ཀ་ང་ཚོ་སེམས་གཏིང་གི་ཨེ་ནི་ཉོན་མོངས་འདི་ཚོའི་གྲས་ཚང་མ་ལོ་ཨེ་ནི་ཁོ་རྩ་བ་ཡར་གཏུགས་ཡོང་དུས་ཙང་ནས་མ་རིག་པའི་དབང་གིས་ཡོང་བསྡད་པ། རྨོངས་པའི་དབང་གིས་ཡོང་བསྡད་པ་ཅིག་གསལ་པོ་འདུག་ག། བྱས་ཙང་ཀ་མ་རིག་པ་རྨོངས་པ་ཅིག་ཡིན་ཕྱིན་ཆད་ལ་ཁོ་ཇི་ཙམ་གྱིས་དཔྱད་པ་བྱས་པའི་ཚོད་ཀྱིས་མི་གསལ་དུ་མི་གསལ་དུ་འགྲོ་ཡ་ཅིག་མ་གཏོགས་ཁོ་བརྟན་པོ་ཁྱོན་ནས་མི་འདུག་ག། ད་ཚུར་ཕྱོགས་ཀྱི་བློ་ལ་སྣང་བ་ནང་བཞིན་དོན་གྱི་ངོས་ནས་གྲུབ་པ་ཡོད་མ་རེད་ཟེར་ནས་གནས་ལུགས་བཤད་ཡོང་མཁན་གྱི་བློ་དེ་ག་ཚད་ཀྱི་བར་དཔྱད་པ་བྱས་པའི་ཚོད་ཀྱིས་ངེས་པ་ཆེ་རུ་ཆེ་རུ་ཆེ་རུ་འགྲོ་ཡ་དང་བོད་ཀྱི་ཁོ་དམིགས་རྣམ་དེ་གསལ་རུ་གསལ་རུ་གསལ་རུ་འགྲོ་བསྡད་ཡ་ཅིག་ཡོང་འདུག་ག། ས་དེ་འདྲ་ཡིན་དུས་ད་ག་ད་མི་ཤེས་པའི་རྨོངས་པ། རྨོངས་པའི་རྩ་བ་མ་རིག་པ། རྟེན་འབྲེལ་ཡན་ལག་12ཀྱི་དང་པོ་དེ་གསུངས་བཞག་གི་མ་རིག་པ་ཟེར་ཡ་དེ་ཨེ་ནི་ཁོ་བ་ག་སོགས་རེད། རྨོངས་ཙམ་གྱི་མ་རིག་པ་གཅིག་དང་། ལོག་རྟོག་གི་ཕྱིན་ཅི་ལོག་གི་མ་རིག་པ་གཅིག་གཉིས། ད་རྨོངས་ཙམ་གྱི་མ་རིག་པ་དེ་ཕྱིན་ཅི་ལོག་གི་ཨེ་ནི་ལོག་རྟོག་དེ་གི་ད་ཡོང་གི་ཡོད་པ་ཡིན་དུས་ད་གཙོ་བོ་ཐུག་ས་དེ་ལོག་རྟོག་དེ་སེལ་ཐུབ་ཡག་འདུག་མི་འདུག་ད་དེ་བསམ་སྟངས་རེད། ད་ལྟ་ཡང་ད་བཤད་མ་ཐག་པ་ནང་བཞིན་གྱི་ང་རང་ཚོ་བློ་ལ་ཡ་ཅིག་སྣང་བསྡད་པ་ནང་བཞིན་དོན་གྱི་ངོས་ནས་ཡོད་པ་ཅིག་ང་ཚོ་སྣང་བསྡད་ཀྱི་ཡོད་རེད། ཕར་བཙལ་ག་ཕྱིན་པ་ཡིན་ན་ཁྱོན་ནས་ཡོད་མ་རེད། ད་ཤེས་རབ་སྙིང་པོའི་ཚིག་དེ་ནང་བཞིན་རེད། ཨེ་ནི་ཤེས་རབ་སྙིང་པོ་འདི་བྱང་དུ་མ་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཟེར་ནས་གསུངས་ཡོང་གི་འདུག་ག། ས་དེ་ཡིས་དེ་ང་རང་ཚོ་སྣང་བ་ནང་བཞིན་མེད་བསྡད་པ་ཅིག་གིས་ད་གསུངས་ཡོང་གི་ཡོད་རེད་བ། གཏན་ནས་མེད་པ་ཡང་མ་རེད། ཁོ་ཕན་གནོད་འགྲིག་གི་ཡོད་རེད་བ། བྱས་ཙང་ཀ་ག་ས་ད་དབུ་མ་འཇུག་པའི་ནང་གི་གལ་ཏེ་རང་གི་མཚན་ཉིད་རང་གི་ག་སོགས་ཆོས་རྣམས་དོན་གྱི་ངོས་ནས་ཨེ་ནི་གྲུབ་བསྡད་པ་ཞིག་ཡིན་ན་ཨེ་ནི་འཕགས་པའི་མཉམ་གཞག་དངོས་པོ་འཇིག་རྒྱུར་ཐལ་བ། ཨེ་ནི་ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ་ཟེར་ད་དེ་ཞེ་པོ་ཅིག་ནུས་པ་ཆེན་པོ་རེད། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན། དེ་ལ་སྐུར་བས་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པའི་རྒྱུར་གྱུར་ན། དེ་ནི་རིགས་མིན་དེ་ཕྱིར་དངོས་ཡོད་མིན། གང་ཞིག་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན། དེ་ཁོ་ན་ཉིད་ཀྱི་བདག་ཅན། དོན་གྱི་ངོས་ནས་ང་རང་ཚོ་བློ་ལ་ཡ་ཕ་གི་ལིང་ངེ་ཡོད་བསྡད་པ་ཅིག་བློ་ལ་ཤར་བསྡད་ཡ་དེ། གང་ལྟར་དོན་ལས་འདི་སྣང་བློ་ལ་སྣང་བ་ནང་བཞིན་ཅིག་གིས་འོ་ད་ཁོ་ཕ་གི་དེ་ཉིད་བདག་ཅན་ཟེར་ནས་ཕར་ངོས་ནས་ཡོད་བསྡད་པ་ཅིག་གིས་དེ་མ་རེད། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་ཏུ། གནས་རྙེད་མ་ཡིན་དེ་ཕྱིར་འཇིག་རྟེན་གྱི། ཐ་སྙད་དེ་ལ་རྣམ་པར་དཔྱད་མི་བྱ། ཟེར་འདི་རེད་འདུག་བ། བྱས་ཙང་བ་དེ་འདྲའི་གི་བསམ་བློ་ཞིག་བཏང་ཡོང་དུས་ཙང་ནས་ཨེ་ནི་བཅོམ་ལྡན་འདས་ཀྱིས་བདེན་པ་གཉིས་ཟེར་ནས་ཨེ་ནི་ད་ག་ད་ཆོས་རྣམས་ཀྱི་བོད་སྐད་ཅིག་ཕན་གནོད་རུ་འབྲེལ་བསྡད་མཁན་གྱི་ཨེ་ནི་ཅིག་ཆོས་ཀྱི་ཡིན་ལུགས་རུ་དེའི་རིམ་པ་རུ་གཅིག་ཨེ་ནི་དེའི་དེ་གི་ཁོ་སྐྱེ་འཆི་འཕོ་འགྱུར་སྣ་ཚོགས་ཡོང་བསྡད་ཡ་དེ་ཁོ་རྐྱེན་ལ་ལྟོས་ནས་ཡོང་གི་ཡོད་རེད། ཁོ་དེ་འདྲ་ཡིན་དུས་ཁོ་རང་དབང་གིས་གྲུབ་པ་མེད་བསྡད་པ་ཅིག་གིས་ཨེ་ནི་ཅིག་བློ་ལ་སླེབས་ཀྱི་འདུག་བ། དཔྱད་ན་ཨེ་ནི་རྙེད་ཡ་མེད་བསྡད་པ་ཅིག་གིས། ད་དེ་འདྲ་ཡིན་དུས་ཆོས་རྣམས་ལ་ཅིག་ཆོས་ཅན་ཅིག་ཆོས་ཅན་དེའི་ཡིན་ལུགས་བཙལ་བ་ཡིན་ན་བདེ་བ་ཁོ་གང་ལྟར་མིང་བརྡས་བཞག་ཙམ་ཞིག་མ་གཏོགས་སྣང་བ་ལྟར་དུ་གྲུབ་པས་སྟོང་བའི་ཨེ་ནི་ཁོ་ཆོས་ཉིད་ཀྱི་རང་བཞིན་ཅིག་འདུག་ག། བྱས་ཙང་སངས་རྒྱས་རྣམས་ཀྱི་ཆོས་བདེན་པ་བདེན་པ་ཉིད་ལ་ཡང་དག་བརྟེན། འཇིག་རྟེན་ཀུན་རྫོབ་བདེན་པ་དང་དམ་པའི་དོན་གྱི་བདེན་པའོ་ཟེར་ནས་རྩ་བ་ཤེས་རབ་ནང་ལ་གསུངས་བཞག་ད་དེ་འདྲ་རེད་ཤག་ས་དེ་འདྲ་ཡིན་དུས་དེ་སངས་རྒྱས་པའི་ཆོས་ཀྱི་དཔེ་ད་ག་ཤོག་རེད། དཔེ་མི་དཔེ་རྣམ་དཔྱོད་བློ་གྲོས་ཆེ་ཤོས་ཡོད་དེ་ངས་ཚོས་བསམ་བློ་ཞེ་དྲག་བཏང་ནས་ད་དང་པོ་བཅོམ་ལྡན་འདས་ཀྱིས་གསུངས། དེ་ནས་ནི་ཅིག་པཱ་ལིའི་ཆོས་བརྒྱུད་དེ་ད་གཙོ་བོ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ལུང་ལ་ཡང་གཙོ་བོ་བསྟན་ནས་འགྲོ་བསྡད་ཀྱི་འདུག་ག། དེ་ནས་ལེགས་སྦྱར་གྱི་ཆོས་བརྒྱུད་ནཱ་ལེནྡྲ་ལ་ཡང་ད་མར་དར་ནས་ནཱ་ལེནྡྲ་ཨ་ནི་ཁོ་རང་ཤེས་ཡོན་གྱི་བསྟི་གནས་རུ་ཆགས་བྱས། ཨ་ནི་ནཱ་ལེནྡྲ་ལ་ཡང་ད་རིགས་པས་དཔྱད་པ་བྱས་ཏེ་ཞེ་པོ་ཅིག་ཐོན་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ད་ག་ད་ང་རང་ཚོ་བོད་ལ་ཡོད་བསྡད་པའི་ད་ནང་པའི་ཆོས་དེ་ནཱ་ལེནྡྲ་ནས་མར་བརྒྱུད་བསྡད་པ་དེ་རེད། མཁན་ཆེན་ཞི་བ་འཚོས་ནཱ་ལེནྡྲའི་ད་ཆོས་བརྒྱུད་དེ་ང་ཚོ་བོད་ལ་ཡང་སྤེལ་གནང་བ་རེད། ས་ད་དེ་ཚད་མ་རིག་པ་གཙོ་བོ་བྱས་ནས་ཚད་མས་བརྟག་དཔྱད་བྱས་ཏེ་གང་དང་གང་ཡིན་ནའི་རིགས་པས་དཔྱད་པ་བྱས་ཏེ། དེ་ད་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་ས་དེ་འདྲ་ཡིན་དུས་ནཱ་ལེནྡྲའི་ཆོས་བརྒྱུད་རིགས་པས་དཔྱད་པ་བྱེད་ཡ་ཅིག་ཆགས་ཡོང་དུས། མདོར་ན་རིགས་པས་དཔྱད་པ་བྱས་ནས་འགལ་འདུ་ཡོད་ན་བཅོམ་ལྡན་འདས་ཀྱི་བཀའ་ཡིན་ནའི་དེ་གདུལ་བྱའི་དབང་གིས་གསུངས་པ་རེད་མ་གཏོགས་དེ་ཁས་བླངས་ན་སྒྲ་ཇི་བཞིན་པ་ཁས་བླངས་ན་འགྲིག་གི་མ་རེད་ཟེར་ནས་བཤད་ཀྱི་ཡོད་རེད་པ་ད། ས་དེ་འདྲ་ཡིན་དུས་དེ་རིང་ཁ་སང་ཚན་རིག་པ་མཉམ་དུ་ལ་ང་ཚོ་གོ་བསྡུར་བྱེད་ཡ་དེ། གོ་བསྡུར་ལས་སླ་པོ་བྱས་ནས་བྱེད་ཐུབ་ཡ་ཅིག་ག་རེ་ཟེར་ལབ་ན། ང་ཚོ་ཁོ་རིག་པ་ཁོ་རེ་འདུག་དཔྱད་པ་བྱས་ནས་འགྲོ་བསྡད་ཡ་ཅིག་ལུང་ཙམ་ལ་སྐྱབས་སུ་མཆི་བ་མིན་པ་བྱས་འགྲོ་བསྡད་ཀྱི་འདུག་ག། འོ་དེ་འདྲ་རེད་ཤག་ད་དེ་ག་ས་ད་གཞུག་དེ་དྲི་བ་ཡོད་རེད་པ། དྲི་བ་དྲིས་ནས་བྱས་ནས་ད་འོ་དེ་སྤྱི་བཤད་རུ་ཅིག་ད་འདུག། གང་ལྟར་མགོན་པོ་ཀླུ་སྒྲུབ་ཨ་ནི་ཅིག་དབུ་མའི་གཞུང་ཅིག་ལྟ་མཁན་ཚང་མ་ལོག་གི་ད་མགོན་པོ་ཀླུ་སྒྲུབ་ཟེར་ན་ཕལ་ཆེར་རྒྱལ་བ་གཉིས་པ་ལྟ་བུ་ལ་ཡ་ད་བརྩིས་བསྡད་ཀྱི་ཡོད་རེད། དེ་ཕལ་ཆེར་རེད་རེད། ཤེར་ཕྱིན་གྱི་གཞུང་འདི་ཡི་དེ་གི་པའི་དོན་དག་སྙིང་པོ་ཚུར་བསྡུས་ནས་ཨ་ནི། ཆོས་རྣམས་མིང་བརྡས་བཞག་ཙམ་ཞིག་མ་གཏོགས་ངོ་བོ་ཉིད་གྲུབ་པས་སྟོང་བ་དེ་ད་ཀླུ་སྒྲུབ་ཀྱི་རིགས་ཚོགས་དེ་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་ཧ་ལས་པའི་རྩ་ཆེན་པོ་རེད། ད་ཀླུ་སྒྲུབ་ཀྱི་གཞུང་དེ་དེ་མཛད་ནས་ཨེ་ནི་400་པ་ཨཱརྱ་དེ་བས་ད་ག་ནང་བཞིན་གྱི་ཨེ་ནི་སྟོང་པ་ཉིད་ཀྱི་སྐོར་དེ་མར་ཅིག་འགྲེལ་བཤད་ཅིག་ཡོད་བསྡད་པ་ཅིག་ཨེ་དེ་ནས་བུདྡྷ་པཱ་ལི་ཏ། སློབ་དཔོན་སངས་རྒྱས་བསྐྱངས། ད་དེ་འདྲ་མ་བྱས་ནི་དངོས་གནས་དྲང་གནས་ཀྱི་ཀླུ་སྒྲུབ་ཀྱི་དགོངས་པ་བཀྲལ་ཡག་པའི་མཆོག་ཏུ་གྱུར་པ་དེ་དཔལ་ལྡན་ཟླ་བ་གྲགས་པ་རེད། དེ་ང་ཚོ་བསམ་བློ་ཞིག་གཏོང་དུས་ཙ་ནས་ང་ཚོ་ཆུང་ཆུང་སྒང་ནས་དབུ་མ་འཇུག་པ་བློ་ལ་ཟིན་ཤོར་བ་ད། མངོན་རྟོགས་རྒྱན་བྱས་ཨེ་ནི་དབུ་མ་འཇུག་པ་ཟིན་བྱས། ད་དེ་ད་དངོས་གནས་སྐལ་བ་བཟང་པོ་ཞེ་པོ་ཅིག་རེད་ཤག་བྱས་ཙང་ཨོ་ད། ཟླ་བ་གྲགས་པ། ཨེ་ནི་དབུ་མ་འཇུག་པ་འཇུག་པ་རང་འགྲེལ། ང་དེ་རྟག་པར་རེ་ཞིག་འཇུག་པ་རང་འགྲེལ་དེ་ཡང་ཡང་ཀློག་བསྡད་ཀྱི་ཡོད། ཞེ་པོ་ཅིག་ཡག་པོ་འདུག་ཧ་ལས་པ་ཅིག་རེད། ས་དེ་ང་རང་ཚོ་རྒྱུན་པའི་གྲས་ལ་རྒྱུན་དུ་ལྟ་ཡག་གི་དཔེ་ཆ་གྲས་ལ་བཞག་ནས་ལྟ་དགོས་ཡག་རེད་ཤག་རིགས་ཚོགས་དྲུག་རྩ་བ་ཤེས་རབ་བྱས། ཨ་ནི། དེ་ནས་རིན་ཆེན་ཕྲེང་བའི་གཤམ་དེ་ཚིགས་སུ་བཅད་པ་20་ཙམ་ཞིག་གསུངས་ནས། གང་ལྟར་བདག་ལ་དེ་དག་གདེང་མེད་ཅིང་། བདག་གིས་མ་ལུས་དེར་མི་ཤོག་གང་ཞིག་སེམས་ཅན་འགའ་ཞིག་ཀྱང་། ག་སོ། གང་དུ་མ་འགྲོ་དེ་སྲིད་དུ། དེ་ཕྱིར་བླ་ན་མེད་བྱང་ཆུབ་ཐོབ་ཀྱང་གནས་གྱུར་ཅིག་ཟེར་ད་དཔེར་ད་ལྟ་དེ་རེད་ད། བདག་ལ་དེ་དག་གདེང་མེད་ཅིང་། བདག་གིས་མ་ལུས་དེར་མི་ཤོག་ཟེར་ནས་ བྱང་ཆུབ་སེམས་སྐོར་དེ་དེ་ཞེ་པོ་ཅིག་ཡག་པོ་འདུག་ག། ཨ་ནི་སྟོང་ཉིད་ལྟ་བའི་སྐོར་དེ་རྩ་བ་ཤེས་རབ་མ་ཚང་རེད། ཨ་ནི་ཅིག་རིགས་པ་དྲུག་ཅུ་པ་དང་རྩོད་ཟློག་དང་དེ་ཚོ་གྲས་ཞེ་པོ་ཅིག་ཡག་པོ་རེད་ཤག། ཨ་ནི་དེའི་དེ་གི་དོན་དག་ཚོ་བསྡོམས་ནས་གསུངས་ཡོང་མཁན་དེ། ཟླ་བ་གྲགས་པའི་དབུ་མ་འཇུག་པ་དེ་ཞེ་པོ་ཅིག་ཡག་པོ་འདུག། འཇུག་པ་རང་འགྲེལ་བྱས། ཨ་ནི་འདི་ཡི་དེ། ཐོས་བསམ་སྒོམ་གསུམ་ཟེར་ཡ་དེ་བསམ་བློ་བཏང་དགོས་རེད། ཐོག་མར་མར་དཔེ་ཆ་བལྟས། འགྲེལ་པ་དེ་འདྲ་ལ་བལྟས། ཨ་ནི་གསུང་ཆོས་དེ་འདྲ་ཁ་ཐུག་ལ་མར་ཉན། ཐོས་བྱུང་གི་ཤེས་རབ་སྐྱེས། དེ་ནས་ཐོས་པའི་དོན་དེ་ལ། ཇི་ལྟར་ཐོས་པའི་དོན་ལ་རིགས་པ་བཞིས། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། བསམ་བྱའི་གནས་ལ་བསམ་ལས་བྱུང་བ་ཡི། རྣམ་དཔྱོད་བློ་ཡིས་ཐེ་ཚོམ་ཆོད་པར་ཤོག་ཟེར་ནས། ཡང་ཡང་བསམ་བློ་བཏང་། ཨ་ནི་འབྲེལ་ཡོད་ཀྱི་གཞུང་གཞན་དག་མང་པོ་གུང་བསྒྲིགས་ནས་འདུག་སེ་བལྟས་ཡོང་དུས། ཨ་ནི་སེམས་ཀྱི་གཏིང་ནས་དཔེ་ཁོ་ཐག་ཆོད་པ་ཞིག་དང་འདི་མ་གཏོགས་འགྲོ་ས་མི་འདུག་བསམ་པ་ཅིག་གི་བློ་ལ་སླེབས་ཐུབ་ཡ་ཞིག་འདུག་ག། ད་དེ་ཨ་ནི་བསམ་བྱུང་གི་ངེས་ཤེས་རྙེད་ཡ་དེ་བྱས། ད་བསམ་པའི་བསམ་བྱུང་གི་དཔེ་དངོས་གནས་རང་ནས་དཔེ་ངེས་པ་རུ་ཐོབ་བསྡད་པ་དེ་ལ་ཨ་ནི་ད་གིན་ཞུ་ཡག་གི་སེམས་རྩེ་གཅིག་པའི་ཏིང་ངེ་འཛིན་གྱི་སྐོར་ཏོག་ཙམ་ཕ་གིར་ད་གྲོགས་དང་བཅས་ནས་ཨ་ནི་ཡང་ཡང་འདུག་དཔྱད་པ་བྱས་ནས་འདུག་ཕྱིན་པ་ཡིན་ན་ཨ་ནི་ཉམས་མྱོང་སྐྱེ་ཐུབ་ཡ་ཅིག་ག་ལེ་ག་ལེ་ལ་ཡ། ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་། ཨ་ནི་གཞུག་གུ་ད་ཞི་གནས་དེ་འདྲ་ནས་ཡོང་དུས་ཨ་ནི་ལྷག་མཐོང་དེ་ཚོ་འདུག་སེ་ཡང་འགྲོ་ཡ་རེད། བྱས་ཙང་བ་དེ་འདྲ་ཡིན་དུས། དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་དཔེ་རིགས་པ་དང་ལྡན་པ། ཚན་རིག་དང་མཐུན་པ་དངོས་གནས་རེད་ཤག་འདུག་སེ་འགྲོ་ཡ་ཡོད་བསྡད་པ་ཅིག་ད་ཨ་འདྲ་དེ། ད་བོད་གངས་ཅན་ལ་ཡ། མཁན་ཆེན་ཞི་བ་འཚོས་ཨ་ནི་ད་གིན་ཡང་བཤད་མ་ཐག་པ་ནང་བཞིན་གྱི་ནཱ་ལེནྡྲའི་ཆོས་བརྒྱུད་འདི་བོད་ཀྱི་ང་ཚོ་ཡ་ངོ་སྤྲོད་གནང་། ཨ་ནི་ང་ཚོ་བོད་གངས་ཅན་གྱི་ཨ་ནི་སྔོན་གྱི་བོད་སྐྱེས་བུ་དམ་པ་དེ་གྱད་དེ་ཨ་ནི་མཁན་ཆེན་ཞི་བ་འཚོས་ལམ་སྟོན་ངོ་སྤྲོད་གནང་ནང་བཞིན་ཅིག་གི་ཧུར་ཐག་པ་ཐག་གཞུང་ཆེན་མོ་ལ་ཡང་ཐོས་བསམ་སློབ་གཉེར་བྱས། ཨ་ནི་དེ་ཨ་ནི་སྒོམ་ཉམས་ལེན། སྒོམ་སྒྲུབ་ཉམས་ལེན་འདུག་བྱས་ནས་གང་ལྟར་བཤད་སྒྲུབ་ཟུང་འབྲེལ་བྱས་ནས་འགྲོ་བསྡད་ཡ་ཅིག་ད་ཧ་ལས་པ་ཞིག་འདུག་ག། དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་ནང་པའི་ཆོས་བྱེད་མཁན་ནང་པའི་ལུང་པ་མང་པོ་ཡོད་རེད་དེ། དེ་འདྲའི་གི་ད་ཐོས་བསམ་སྒོམ་པ་ཡ་མ་བྲལ་བ། ཨ་ནི་གཞུང་ཆེན་དེ་ཚོའི་གྲས་སློབ་སྦྱོང་བྱེད་ཡ་ད་དེ་ང་ཚོ་བོད་ལ་ཡོད་པ་ནང་བཞིན་ཧ་ལམ་མི་འདུག་ག། འཛམ་བུ་གླིང་འདི་སྒང་ལ། རྒྱ་ནག་ལ་མིན་ད། བོད་ལ་ནང་ཆོས་མ་དར་གོང་ནས་རྒྱ་ནག་ལ་ནང་ཆོས་དར་རེད། ཞེ་དྲག་ཡག་པོ་རེད་དེ། ཅིག་སྒོམ་རྒྱག་ཡ་རུ་གཙོ་བོ་བྱས་པ་མ་གཏོགས་སློབ་གཉེར་བྱེད་ཡ་ཞེ་དྲག་དེ་མི་འདུག་ག། ཨ་ནི་ད་ང་ཚོ་བོད་ལ་ཡ་ཨ་ནི་སྔོན་ལ་ཆོས་རྒྱལ་སྲོང་བཙན་སྒམ་པོས་ཨ་ནི་འདི་ག་ས་བཞུགས་ཏེ། ལེགས་སྦྱར་གྱི་ཡི་གེ་ལ་ཡ་ཨ་ནི་དཔེ་བལྟས་ནས་དབྱངས་དང་གསལ་བྱེད་ཡོད་བསྡད་པའི་བོད་ཡིག་འདི་ཨ་ནི་བཟོས་པ་གནང་བ་རེད། བྱས་ཨ་ནི་དེ་འདྲས་ཀྱི་སོ་སོའི་ད་ག་ཚོད་རེད། ཡི་གེ་ཡོད་བསྡད་པའི་ད་ག་ད་ང་ཚོ་སྐད་དུ་དཔེ་ཆ་བསྒྱུར་ཡོང་དུས་ཙ་ནས་ལེགས་སྦྱར་གྱི་གཞུང་ནས་ཚུར་བསྒྱུར་ཡོང་དུས་ཙ་ནས་མིང་ཚིག་གསར་པ་བཀོད་ཡ་དེ་དེ་མིང་ཚིག་གསར་པ་བཟོ་གི་བཟོ་གི་བྱས་བྱས་འདུག་ཕྱིན་པ་ཡིན་དུས་ཙ་ནས་དེ་རིང་ཁ་སང་ང་ཚོ་བོད་སྐད་ནང་ལ་ཡོད་བསྡད་པའི་མིང་ཚིག་དེ་དེ་ལེགས་སྦྱར་སྐད་དང་ཐག་ཉེ་ཤོས་ཆགས་བསྡད་པ་ཞིག་གསལ་པོ་ཞིག་རེད། ས་དེ་འདྲ་ཡིན་དུས་ད་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་གཞུང་འགྲེལ་བཤད་རྒྱག་དགོས་བྱུང་ན་བོད་སྐད་དེ་ཡག་ཤོས་རེད་ཤག། ཨ་ནི་ཚད་མ་དང་འབྲེལ་ནས་ཚད་མའི་གཞུང་དང་འབྲེལ་ནས་འགྲོ་བསྡད་དུས་ཙ་ནས། ད་ང་རང་ཚོ་ད་སློབ་གྲྭ་ཁག་ཚོ་ལ་ཡ་དེ་བྱུང་ན་ད་ཚད་མ་རྣམ་འགྲེལ་གྱི་ད་ཚད་མ་ཀུན་ལས་བཏུས་པའི་མཆོད་བརྗོད་ད་ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ་སྟོན་པ་བདེ་གཤེགས་སྐྱོབ་ཟེར་ཡ་གི་ཨ་ནི་རྣམ་འགྲེལ་ལེའུ་གཉིས་པ་དེ་ད་དེ་འགྲེལ་བཤད་ཞེ་པོ་རྒྱག་གི་འདུག་བ། ས་དེ་ཚོའི་གྲས་ང་ཚོ་སློབ་གྲྭ་ཚོ་ཅིག་རྣམ་འགྲེལ་ལེའུ་དང་པོ་དེ་མི་དགོས་བྱས། རྣམ་འགྲེལ་ལེའུ་གསུམ་པ་བཞི་པ་དེ་མི་དགོས་བྱས། དེ་ལེའུ་གཉིས་པ་དེ་ད་སྔོན་ལ་ཚད་མ་བསླུ་མེད་ཅན་ཤེས་པ་ཟེར་དེ་ནི་མ་བྱས། ཨ་ནི་གང་ལྟར་ཨ་ནི་ཚད་མ་ཀུན་བཏུས་ཀྱི་ཚད་མར་གྱུར་པ་ད་དེ་ཚད་མ། གྱུར་པ། དེ་ཚིག་རེ་རེ་བཞིན་ནས་ཁོ་ཨ་ནི་འགྲེལ་བཤད་མར་བསྐྱོན་ནས་ཞེ་པོ་ཅིག་ཡག་པོ་འདུག་ག། བྱས་ཙང་ང་རང་ཚོ་སློབ་གྲྭ་ཁག་ཚོ་ཨ་ནི་བློ་རིག་སྔས་མ་ནས་ངས་དེ་བློ་རིག་བལྟས་ན་ཡག་པོ་འདུག་ཟེར་ནས་འདུག་འབོད་སྐུལ་བྱས་མྱོང་། ད་དེ་ནས་ཏོག་ཙམ་རིམ་པ་རུ་ཡར་མཐོ་རུ་བཏང་ནས་རྣམ་འགྲེལ་ལེའུ་གཉིས་པ་དེ་ཏོག་ཙམ་ལྟ་ཐུབ་ན། ཨ་ནི་དངོས་གནས་དྲང་གནས་ཀྱི་ད་ཚད་མ་བསླུ་མེད་སྤྱན་ཞེས་པ་ཟེར་དེ་འདྲ་མར་བྱས་ནས་ཨ་ནི་ག་ས། ད་གང་ལྟར་ཨང་དང་ཚང་ཚིག་དེ་དྲན་མི་འདུག་དྲན་གྱི་མི་འདུག་ཅེས་གང་ལྟར་ཡང་སྙིང་ཨེ་ནི་ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ་སྟོན་པ་བདེ་གཤེགས་སྐྱོབ་ཟེར་ཡག་གི་ད་དོན་དག་ཡི་རེ་མ་འདུག་སྤྲད་ཡོང་དུས་ཧ་ལས་པ་རེད་ཤག་བྱས་ཙང་སངས་རྒྱས་ལ་ཡ་སྟོན་པ་སངས་རྒྱས་ལ་ཡ་འདི་ཡི་རེ་མ་འདུག་བསམ་བཏང་ནས་ཕྱིན་པ་ཡིན་ན་དངོས་གནས་ཅིག་ཤེས་ནས་དད་པ་ཐོབ་ཡག་ཅིག་འདི་ཁོ་རྨོངས་དད་བྱས་ནས་བླ་མའི་གསུང་གི་ཟེར་དེ་མིན་པ་བྱས། གཞུང་འདི་ཡི་དེ་མ་འདུག་ཟེར་ནས་ཡོང་དུས་ཙང་ནས་ཨེ་ནི་ག་ད་ང་རང་ཚོས་དཔེ་ཆ་ག་རུ་བལྟས་ནས་བྱུང་བ་ཡིན་ན། བླ་མའི་རྩ་ནས་གསུང་ཆོས་ཞུ་བའི་ཁ་ཐུག་ལ་བླ་མ་ལ་ཡར་ཞུ་དག་བཏང་ཐུབ་ཀྱི་རེད། འདི་གལ་ཆེན་པོ་འདུག་ག་རེད་བ། ཨེ་ནི་བླ་མས་ག་རེ་གསུངས་པ་དེ་སྐྱབས་སུ་མཆི་སྐྱབས་སུ་མཆི་ཟེར་བའི་ཅི་མཛད་ལེགས་པར་མཐོང་བའི་མོས་གུས་དེ་མི་དགོས་བྱས། ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཡིས་ཅི་མཛད་ལེགས་པར་མཐོང་བའི་མོས་གུས་སྒང་ལ་འགྲོ་གི་མི་འདུག་ག་དེ་ཉིད་ཤེས་ཟིན་ཟབ་མོ་འཇིགས་རུང་འདི་ནི་སྔོན་གོམས་ཉིད་ལས་སྐྱེ་བོ་ཡི། ངེས་པར་རྟོགས་འགྱུར་འདི་ནི་གསན་རྒྱ་ཆེ་ཡང་གཞན་གྱི་ཐུགས་སུ་ཆུད་མི་འགྱུར་ཟེར་ནས་གསུངས་དུས་ཨ་ནི་དེ་འཇུག་པ་རང་འགྲེལ་ནང་ལོགས་ལ་ཡ་གནས་བརྟན་དབྱིག་གཉེན་དང་ཨ་ནི་ཕྱོགས་ཀྱི་གླང་པོ་དང་ཨ་ནི་ག་རེ་རེད། གནས་བརྟན་ཆོས་སྐྱོང་ལ་སོགས་པ་དེ་ཚོ་གྲས་ཀྱིས་ཨ་ནི་དེ་ཁོ་ན་ཉིད་མིང་བརྡས་བཞག་ཙམ་ཅིག་མ་གཏོགས་དོན་གྱི་ངོས་ནས་ངོ་བོ་ཉིད་ཀྱིས་གྲུབ་པ་གཏན་ནས་མེད་ཟེར་ནས་གསུངས་བཞག་པ་དེ་ཐུགས་བློ་ལ་མ་ཤོར་བྱས་བྱས་ཨ་ནི་དེ་ཁོ་ན་ཉིད་ཤིན་ཏུ་བའི་ཟབ་པ་དེ་ཀླུ་དབྱིག་གཉེན་ལ་སོགས་པ་དེ་རིགས་ཀྱིས་སྤངས་ཙམ་ཞིག་ན་དེ་སྐད་དུ་སྨྲའོ། ག་ཚོད་དཔེ་རྩ་ཆེན་པོ་ཞེ་དྲག་བརྩི་ཡག་གི་རྒྱན་དྲུག་མཆོག་གཉིས་ནང་གི་དབྱིག་གཉེན་དེ་འོ་ད་ཨ་ནི་ད་དེ་ཚོ་ཨ་ནི་དེ་ཁོ་ན་ཉིད་མིང་བརྡས་བཞག་ཙམ་ཅིག་གིས་ད་དེ་ཁོ་ན་ཉིད་དེ་ཐུགས་ལ་མ་ཤོར་བྱས་ནས་སྤངས་པ་རེད་པས་ལབ་ན་ད་དེ་འཇུག་པ་རང་འགྲེལ་ནང་ལ་ག་ས་དེ་སྐད་དུ་སྨྲའོ། ཡོང་འདུག་བ། ཟེར་དེ་འདྲ་རེད་ཤག་བྱས་ཙང་ཀ་ང་ཚོ་དབུ་མ་ཐལ་འགྱུར་བའི་ལྟ་བ་འཛིན་མཁན་གྱི་ང་ཚོ་ཚོགས་ཀྱི་གྲལ་ལ་ཡ་གལ་སྲིད་སློབ་དཔོན་དབྱིག་གཉེན་ཕེབས་པ་ཡིན་ན་ཨ་ནི་མར་ཐད་རོགས་གནང་ཟེར་ཞུ་ཡག་ཙམ་ལ་སླེབས་རེད། ཞེ་པོ་ཅིག་རེད་ཤག་ད། དངོས་གནས་དྲང་གནས་ཀྱི་ད་མཁས་པའི་དབང་པོ་དེའི་དེ་གི་མཛད་བཞག་པའི་གཞུང་། ང་ཚོ་བོད་གངས་ཅན་ལྗོངས་ལ་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ད་སྐྱེས་བུ་དམ་པ་དེའི་དེ་གི་བཤད་སྒྲུབ་ཟུང་འབྲེལ་བྱས་ནས་འདུག་གནང་ཡ་ཅིག་དེ་ང་ཚོ་བོད་ཀྱི་ད་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་སྟངས་དེ་ཐུན་མོང་ཡིན་པ་ཅིག་རེད་ཤག་བྱས་ད་དེའི་དེ་གི་མར་གཞུག་གུ་མཐུད་ནས་ཨ་ནི་རྗེ་རིན་པོ་ཆེ་གིས་ཨ་ནི་རྟེན་འབྲེལ་བསྟོད་པ་མཛད་པ་རེད། རྗེ་རིན་པོ་ཆེ་ཨ་ནི་དབུ་མའི་ལྟ་བ་ལ་ཡ་ཆུང་ཆུང་སྒང་ནས་ཐུགས་སྣང་ཞེ་དྲག་ཡོད་པ་རེད། ཨ་ནི་དེ་ཡང་འདྲ་ག་ས། བླ་མ་ག་ས། ཆོས་རྗེ་རིན་ཆེན་དོན་གྲུབ། ག་ཆོས་རྗེ་རིན་ཆེན་དོན་གྲུབ། མ་རེད་མ་རེད། དེ་ག་ས་ཅིག་ས་མ་འདྲ། བླ་མ་དབུ་མ་པ། ག་ཆུང་ཆུང་སྒང་ནས་མི་ཁོ་རང་དེ། བླ་མ་དབུ་མ་པ། བླ་མ་དབུ་མ་པ། དབུ་མ་པ། ཁོ་རང་མི་ཆུང་ཆུང་སྒང་ལ་ལུག་རྫི་བྱས་ནས་བཞུགས་པའི་ཁ་ཐུག་ལ་ཡ། ཉི་མ་གཅིག་མི་རྗེ་བཙུན་འཇམ་དཔལ་དབྱངས་སྐུ་མདོག་ནག་པོ་ཅིག་ཨ་ནི་ཞལ་གཟིགས་བྱུང་འདུག་ག་བྱས་གང་ལྟར་བླ་མ་དབུ་མ་པ་ཨ་ནི་དུས་དུས་དུས་ལ་ཡ་རྗེ་བཙུན་འཇམ་དཔལ་དབྱངས་ཞལ་གཟིགས་ཡོད་རེད། ས་ཨ་ནི་རྗེ་རིན་པོ་ཆེ་དབུ་མ་པ་བརྒྱུད་ནས། བླ་མ་དབུ་མ་པ་བརྒྱུད་ནས་རྗེ་བཙུན་འཇམ་དཔལ་དབྱངས་ལ་ཡ་སྟོང་ཉིད་ཀྱི་ལྟ་བའི་སྐོར་དེ་འདྲ་དོགས་གཅོད་གནང་། ཨ་ནི་འགོ་སྟོད་རྗེ་རིན་པོ་ཆེ་གི་ལྟ་བའི་ཅིག་ཐུགས་ལ་ཡ་ཅིག་ག་སོགས་རེ་གོ་བ་རེ་ཅིག་ཆགས་ནས་ཡོད་བསྡད་པ་དེ་བླ་མ་དབུ་མ་པ་བརྒྱུད་ནས་ཨ་ནི་ངའི་ལྟ་བ་དེ་དབུ་སེམས་ཀྱི་ལྟ་བ་ག་རེ་ཆགས་ཀྱི་ཡོད་ན་དབུ་མ་ཐལ་རང་གི་ལྟ་བ་ག་རེ་ཆགས་ཀྱི་ཡོད་ན་ཟེར་གང་ཡང་མེད་ཟེར་གསུངས་པ་རེད། ད་འོ་ད་ག་རེ་ཆགས་པ་རེད། ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ཚིག་མཁྲེགས་པོ་ཅིག་ཁ་ཤས་གསུངས་འདུག་ག་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ལ་ཡ་རྗེ་རིན་པོ་ཆེ་གིས་ད་དེ་གོ་གི་མི་འདུག་ཟེར་ཞུས་པ་རེད། ཞུས་ཙང་ནས་ད་དཔེ་ཆ་ལྟོས། ཨེ་ནི་ཚོགས་བསགས་སྒྲིབ་སྦྱོང་བྱེད། འདུག་བྱས་ནས་ཨེ་ནི་དེ་དུས་གསང་ཕུ་ལ་ཡ་རྗེ་རིན་པོ་ཆེས་གསུང་ཆོས་དེ་འདྲ་གནང་གི་ཡོད་རེད། དེ་མཁས་པ་མང་པོ་འདུས་ཡོད་རེད། ད་དེའི་དེ་ཕར་ཚང་མ་ལ་བཞག་བྱས་ཨེ་ནི་ལྷོ་ཁ་ལ་མར་ཕེབས། ཨེ་ནི་བསགས་སྦྱང་གནང་འདུག་བྱས་ནས་ཨེ་ནི་བསགས་སྦྱང་ཉམས་བཞེས་གནང་ནས་དེ་འདྲའི་ཅིག་གི་སྐབས་ལ་ཡ་ཨེ་ནི། དེ་འདྲའི་ཅིག་གི་སྐབས་ལ་ཡ་ཨེ་ནི། རྗེ་རིན་པོ་ཆེ་བུདྡྷ་པཱ་ལི་ཏ་ཡིན་པ་ཡོད། བུདྡྷ་པཱ་ལི་ཏ་མར་གཟིགས་ནས། གལ་ཏེ་ཕུང་པོ་བདག་ཡིན་ན། སྐྱེ་དང་འཇིག་པ་ཅི་ལ་འགྱུར། གལ་ཏེ་ཕུང་པོ་རྣམས་ལས་གཞན། ཕུང་པོའི་མཚན་ཉིད་མེད་པར་འགྱུར་ཟེར། ཚིག་དེའི་ཁ་ཐུག་དེ་རྗེ་རིན་པོ་ཆེ་དབུ་མའི་ལྟ་བ་ཐུགས་རྒྱུད་ལ་འཁྲུངས་པ་རེད། བྱས་ནས་ཨེ་ནི་མིང་བརྡས་བཞག་ཙམ་ཅིག་གིས་མ་གཏོགས། དོན་གྱི་ངོས་ནས་གྲུབ་པ་གཏན་ནས་མེད་བསྡད་པ་ཅིག་ཐག་ཆོད་པ་ཅིག་གིས་ཨེ་ནི་མ་བརྟགས་མ་དཔྱད་པའི་ངང་ནས་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་མ་གཏོགས། ད་དོན་གྱི་ངོས་ནས་ཡོད་པ་ཅིག་སྣང་ཡོང་གི། ད་སྣང་བ་ལྟར་དུ་གྲུབ་པ་གཏན་ནས་མེད་པ་ཐག་ཆོད་པ་ཞིག་བྱུང་བའི་ཁ་ཐུག་ལ་ཡ་ཨེ་ནི་རྗེ་རིན་པོ་ཆེ་སངས་རྒྱས་བཅོམ་ལྡན་འདས་ལ་དམིགས་བསལ་གྱི་ད་ག་སོགས་རེད་བོད་ཀྱི་བཀའ་དྲིན་ཆེ་བཀའ་དྲིན་དྲན་ཡག་དང་ཨེ་ནི་མཁྱེན་རབ་དྲན་ཡག་དེ་ཚོ་གྲས་ཐུན་མོང་མ་ཡིན་པ་ཅིག་གི་ད་ག་སོགས་རེད། ཐུགས་དད་འཁྲུངས་ནས་ཨེ་ནི་རྟེན་འབྲེལ་བསྟོད་པ་དེ་གསུངས་པ་རེད་རྗེ་རིན་པོ་ཆེ། གཞན་ད་དེ། ངས་རྟེན་འབྲེལ་བསྟོད་པ་པད་མར་བསྟོད་པའི་བཤད་ལུང་ཅིག་ཐོབ་ཡོད་རེད། ཨ་ནི་རྟེན་འབྲེལ་བསྟོད་པ་རང་གི་བཤད་ལུང་ཅིག་ཕལ་ཆེར་ཡུན་འཛོམས་ཀྱི་སྐུ་མྱུལ་ནས་ཅིག་ཕལ་ཆེར་ཅིག་ཐོབ་ཡོང་བ་ཡོད། བྱས་ན་ད་དེ་ན་མོ་གུ་རུ་མ་ཛུ་གོ་ཀ་ཡ། ང་ཚོའི་བཀའ་འགྱུར་བསྟན་འགྱུར་མང་ཆེ་ནང་ལོགས་ལ་ཡ་རྒྱ་གར་སྐད་དུ་ཟེར་ཡོད་དེ་ཆོས་ཁུངས་བཙུན་པ་བསྟན་གྱི་ཡོད་རེད། ང་ཚོའི་ཆོས་དེ་རྒྱ་གར་ནས་ཚུར་བསྒྱུར་ཡིན། ལེགས་སྦྱར་ནས་ཚུར་བསྒྱུར་ཡིན། དེ་ད་ལྟ་དེ་བོད་འགྲེལ་རེད། དེ་ཡིན་ནའི་ད་དེ་མ་གཏོགས་གསུངས་ཤག་ན་མོ་གུ་རུ་མ་ཛུ་གོ་ཀ་ཡ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། བྱ་བ་མ་དང་འོང་བ་མ་ནུ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཇི་བཞིན་དུ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ་ཀྱི་ང་ད་མཆོད་བརྗོད་དེ་རེད། ད་དེ་ཞེས་ངོ་བོ་ལ་ལྟོས་ནས་ཉམས་འཕེལ་བྱེད་པ། ཉམས་འཕེལ་བྱེད་པའི་སྐྱེ་འགག་གཉིས་མེད་པ། སྐྱེ་འགག་གཉིས། རྒྱུན་ལ་ལྟོས་ནས་ཆད་ལྟ་གཉིས། ཡུལ་ལ་ལྟོས་ནས་འགྲོ་འོང་གཉིས། ཨ་ནི་བརྡ་ལ་ལྟོས་ནས་ཐ་དད་དང་ཨ་ནི་ཐ་དད་མ་ཡིན་པ། འོ་ད་དེ་གི་སྤྲོས་པ། སྤྲོས་པའི་ཆོས་དེ་ཡི་དེ་ཕར་གནས་ལུགས་སུ་གྲུབ་པ་ཅིག་ཡིན་མིན། ང་རང་ཚོ་བློ་ལ་ཡ་དཔེར་ན་སྐྱེ་འགག་ཟེར་ལབ་དུས་ཁོ་དོན་གྱི་ངོས་ནས་ཡོད་པ་ཞིག་ང་ཚོ་བློ་ལ་ཤར་ཡོང་གི་འདུག་དེ་ཕར་ཐུག་བཙལ་ག་ཕྱིན་པ་ཡིན་ན། ཨེ་ནི། དཔེར་ན། བདག་ལས་མ་ཡིན་གཞན་ལས་མིན། གཉིས་ལས་མ་ཡིན་ཡོད་མིན་གསུངས་ཡ་ནང་བཞིན་རེད། ཕར་བཙལ་ག་ཕྱིན་པ་ཡིན་ན། ད་ང་ཚོ་ནམ་རྒྱུན་ནས་ཨེ་ནི་དབུ་མ་བལྟས་པའི་ཁ་ཐུག་ལ་ཡ་དོན་དེ་ཡ་དེ་རེད། ཨེ་ནི་རྒྱུ་ལ་བརྗོད་པ་རྡོ་རྗེ་གཟེགས་མའི་གཏན་ཚིགས། ངོ་བོ་ལ་བརྗོད་པ་གཅིག་དུ་བྲལ་གྱི་གཏན་ཚིགས། ཨེ་ནི། ག་རེ་ཨེ་ནི། རྒྱུ་འབྲས་གཉིས་ཀ་ལ་དཔྱོད་པ། རྒྱུ་འབྲས་གཉིས་ཀ་ལ་དཔྱོད་པ་མུ་བཞི་སྐྱེ་འགོག་གི་གཏན་ཚིགས། ཨེ་ནི་མུ་བཞི་སྐྱེ་འགོག་གི་གཏན་ཚིགས་ལ་སོགས་པ། འོ་འདུག་བྱས་ནས་ད་དཔྱད་པ་བྱས་ཏེ་དེ་གི་འདུག་ཟེར་ནས་ད་གསུངས་ཡོང་དུས་ཐ་དད་དེ་མིན་སྤྲོས་པ་ཉེར་ཞི། ད་དེ་འདྲས་ཀྱི་ཆོས་རྣམས་ཀྱི་ཡིན་ལུགས་སྣང་ཙམ་དེས་མ་ཚིམ་པར་ཁོ་ཡིན་ལུགས་དུ་ཕར་བཙལ་བ་ཡིན་ན་རྩ་བ་ཉིད་ནས་བཞག་ཡ་མེད་བསྡད་པ་ཅིག་གི། དེ་འདྲས་ཀྱི་ཡིན་ལུགས་མཐོང་བའི་བློ་དེ་ལ་ཆོས་ཅན་གྱི་སྣང་བ་དེ་ནུབ་འགྲོ་ཡ་ཅིག་གི། དེ་འདྲ་ཡིན་དུས་སྤྲོས་པ་ཉེར་ཞི། ཞི་བསྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། རྫོགས་པའི་སངས་རྒྱས། ཨེ་ནི་པའི་རྫུ་འཕྲུལ་ཡོད་རེད། པའི་སྐུ་ལ་མཚན་དང་དཔེ་བྱད་ཀྱིས་བརྒྱན་བཞག་ཟེར་རོ། དེ་འདྲ་གང་ཡང་མེད་པ་བྱས། སྨྲ་བ་རྣམས་ཀྱི་དམ་པ། ད་གང་ལྟར་ང་ཚོ་སེམས་ཅན་གྱི་སྡུག་བསྔལ་རྩ་བ་དེ་ཕྱིན་ཅི་ལོག་གི་བློ། གཏི་མུག་བདེན་འཛིན་གྱིས་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་དེ་ཕར་རྒྱུ་མཚན་གྱི་ཐོག་ནས་ཕར་སེལ་ཡ་ཅིག་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་པའི་ཡིན་ལུགས་ཚུལ་བཞིན་དུ་ཤེས་པའི་བློ་ཡང་སྐྱེས་ནས་ ཨ་ནི་ཡིན་ལུགས་ལ་རྨོངས་པའི་བློ་དེ་ཕར་སེལ་ཡ་ཅིག་ཞེ་པོ་ཅིག་རེད་ཤག་རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། ད་རྗེ་རིན་པོ་ཆེ་ཁོ་རང་གིས་གསུང་ཡ་དེ། གང་ཞིག་གཟིགས་ཤིང་གསུང་བ་ཡིས། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་སྟོན་པ་དེ་ལ་འདུད། དོན་གང་ཞིག་ཨ་ནི་རང་གིས་གཟིགས། རང་གིས་མཁྱེན། ཨ་ནི་མཁྱེན་པ་ལྟར་དུ་གཞན་ལ་སྟོན། དེ་འདྲ་ཅིག་གིས་ཨ་ནི་མཁྱེན་པ་བླ་ན་མེད་པ་དང་སྟོན་པ་བླ་ན་མེད་པར་འགྲོ་ཡ་དེ་ག་རེ་རེད་ལབ་ན། རྟེན་འབྱུང་གི་དེ་ཁོ་ན་ཉིད་དེ་རེད། ད་དེ་གསུངས་པ་རེད། གང་ཞིག་གཟིགས་ཤིང་གསུང་བ་ཡིས། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་སྟོན་པ་དེ་ལ་འདུད། ད་དེ་རྟེན་འབྱུང་གི་དེ་ཁོ་ན་ཉིད་གལ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་རེད་ལབ་ན། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། ཨོ་བདེན་བཞི་གསུངས་ནས་རྗེ་རིན་པོ་ཆེ་གིས་རྗེ་རིན་པོ་ཆེ་སྟོན་པ་བཅོམ་ལྡན་འདས་ཀྱིས་བདེན་བཞི་གསུངས། ཨ་ནི་བདེན་བཞི་ཕར་ཏོག་ཙམ་རྒྱས་པར་བཏང་པའི་ཁ་ཐུག་ལ་རྟེན་འབྲེལ་ཡན་ལག་12་དེ་གསུངས། ཨ་ནི་ཐོག་མའི་མ་རིག་པ་ཟེར་ནས་ད་གསུངས་བཞག་པ་ད་དེ། ཨ་ནི་འདུ་བྱེད་ལ་སོགས་པ་དེ་དེ་མ་རིག་པའི་དབང་གིས་ཡོང་གི་ཡོད་པ་དེ་དེ། དེ་འདྲ་ཡིན་དུས་ཙང་ནས། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་དེ་རྟོགས་པ། རྟེན་ཅིང་འབྲེལ་བར་འབྱུང་བར་གསུངས། དོན་གང་ཞིག་མཐོང་བས་དེ་ལྟ་བུའི་ཨ་ནི་མ་རིག་པ་དེ་ཨ་ནི་སེལ་ཐུབ་ཡ་ག་རེ་ཟེར་ལབ་ན། ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བར་གསུངས། དེ་གནད་འགག་ཆེན་པོ་འདུག་ག། ཨོ། རྗེ་རིན་པོ་ཆེ་གིས་སྟོང་པ་རྟེན་འབྱུང་གི་དོན་ལ་གསུངས་ཏེ་རྩ་བ་ཤེས་རབ་ནང་ལོགས་ལ་ཡ། ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན་ནོ་ཟེར་ནས། འོ་ད་ཀླུ་སྒྲུབ་ཀྱི་གསུང་འདི་གཙོ་བོར་བྱས་ཤག་རྩ་བ་ཤེས་རབ་ཀྱི། འོ་ད་ཚིག་འདི་གིས་གང་ལྟར་ཨ་ནི་སྟོང་པ་ཉིད་ཟེར་དོན་དག་འདི་ཨ་ནི་བཏགས་དོན་བཙལ་ནས་རྙེད་རྒྱུ་མེད་པའི་སྐད་ཆ་གཅིག་པོ་མ་རེད་ད། སྟོང་པ་ཉིད་ཟེར་དེ་ཨ་ནི་བཏགས་དོན་བཙལ་ནས་རྙེད་ཡ་མེད་བསྡད་པ་དེ་ཁོ་དོན་གྱི་ངོས་ནས་ཡོད་མེད་བཙལ་ཡོང་གི་ཡོད་རེད། ད་གང་ལྟར་སྟོང་པ་ཉིད་ཟེར་དེ་བརྟེན་ནས་བཏགས་པ། ལྟོས་ནས་གྲུབ་པ། ངོ་བོ་ཉིད་ཀྱིས་གྲུབ་ཡོད་ན་བཙལ་ན་ཁོ་རྙེད་ཡ་ཅིག་ཡོང་གི་རེད་པ། ད་ཁོ་བཙལ་ནས་མ་རྙེད་ཡ་དེ་ཁོ་ངོ་བོ་ཉིད་ཀྱིས་མ་གྲུབ་པ། ངོ་བོ་ཉིད་ཀྱིས་མ་གྲུབ་དུས་ད་ཡོད་ནི་ཡོད་རེད། ཨ་ནི་ག་འདྲ་རེད་ཟེར་ན་བརྟེན་ནས་བཏགས་པ་ཟེར་ད་འདི་གང་སླེབས་པ་རེད། ལྟོས་གྲུབ་ཟེར་ཡག་གི། ད་ལེགས་སྦྱར་གྱི་ཚིག་ལ་ཡ་པྲ་ཏཱི་ཙ་སྨུ་པཱ་ད་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དེ་དེ་ཞེ་པོ་ཅིག་གནད་འགག་ཆེན་པོ་རེད་ཤག་རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་སྟོན་པ་དེ་ལ་འདུད། མ་རེད། འོ་རེད། གང་ཞིག་མཐོང་བས་དེ་རྟོགས་པ། རྟེན་ཅིང་འབྲེལ་བར་འབྱུང་བར་གསུངས། དེ་ཚེ་བློ་དང་ལྡན་པ་ཡིས། རྟེན་ཅིང་འབྲེལ་བར་འབྱུང་བའི་ལམ། ཁྱོད་ཀྱིས་བསྟན་པའི་གནས་ཉིད་དུ། ཇི་ལྟར་ཁོང་དུ་ཆུད་མི་འགྱུར། དེ་ལྟ་ལགས་ན་མགོན་ཁྱོད་ལ། བསྟོད་པའི་སྒོ་ནས་སུ་ཞིག་གིས། བརྟེན་ནས་འབྱུང་བར་གསུངས་པ་ལས། ངོ་མཚར་གྱུར་པ་ཅི་ཞིག་རྙེད། ད་དེ། གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་སྟོང་པ་ཞེས། རང་བཞིན་གྱིས་སྟོང་ཞེས་གསུངས་པ་འདི་ལས་ཡ་མཚན་པའི་ལེགས་འདོམས་ཚུལ་འདི་ཅི་ཞིག་ཡོད། རེད་བ། ཁོ། ཆོས་རྣམས་རང་བཞིན་སྟོང་པ་རེད། དེ་ཁོ་ན་ཉིད་དུ་མ་གྲུབ་པ་རེད། ག་རེ་ཟེར་ན་ཁོ་དེ་དེ་ལྟོས་ནས་ཡོད་བསྡད་པ་ཞིག་མ་གཏོགས་མ་ལྟོས་པའི་རང་དབང་མི་འདུག་ག། འོ་དེ་རེད། གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞེས་གསུངས་པ་འདི་ལས་ཡ་མཚན་པའི་ལེགས་འདོམས་ཚུལ་ནི་ཅི་ཞིག་ཡོད། གང་དུ་སོང་བའི་བྱིས་པ་རྣམས། མཐར་འཛིན་འཆིང་བ་བརྟན་བྱེད་པ། དེ་ཉིད་མཁས་ལ་སྤྲོས་པ་ཡི། དྲ་བ་མ་ལུས་གཅོད་པའི་སྒོ། བསྟན་ཏེ་གཞན་དུ་མ་མཐོང་བའི། སྟོན་པ་ཞེས་བྱ་ཁྱོད་ཉིད་དེ། བ་རྒྱ་ལ་སེང་གེ་བཞིན། མུ་སྟེགས་ཅན་ལའང་བཅོམ་པའི་ཚིག། འོ་ད་དེ་གི། གང་དུ་སོང་བའི་བྱིས་པ་རྣམས། མཐར་འཛིན་འཆིང་བ་བརྟན་བྱེད་པ། ཁོ། རྒྱུ་འབྲས་ཀྱི་ཕན་གནོད་འགྲིག་གི་འདུག་ག། ཡུལ་དང་ཡུལ་ཅན་གྱི། འོ་ད་ཅིག་དེ་ཚོའི་རིགས་རྣམ་གཞག་མང་པོ་ཅིག་ཁོ་ཕར་བཤད་ཡོང་དུས་ཙ་ནས། འོ་ད་དེ་གི་དེ་གི། གང་ལྟར་ཡིན་ནའི། རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བ་ཟེར་དེ་དེ་ཡི་ཕ་གི་ཡོད་པའི་སྒྲུབ་བྱེད་ལ་དེ་བཀོད་ཡོང་གི་ཡོད་རེད་པ་ད། རེད་དང་། ཨེ་ནི། ཆོས་རྣམས་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པའི་སྟོང་པ་ཉིད་ཀྱི་གོ་བ་མ་སླེབས་པའི་རིང་དེ་ལ་ཨེ་ནི། ཆོས་རྣམས་ཡོད་པའི་རྒྱུ་མཚན་ལ་ཡ་ཨེ་ནི། རྒྱུ་འབྲས་ཀྱི་རྟེན་འབྲེལ་བསླུ་བ་མེད་པ་རེད་འདུག་ག་ཟེར་ནས་བཤད་ཡོང་དུས་ཨེ་ནི། རྟེན་འབྲེལ་བརྟེན་ནས་འབྱུང་བ་ཟེར་དེ་གི་ངོ་བོ་ཉིད་ཀྱིས་ཡོད་པའི་སྒྲུབ་བྱེད་ལ་བཀོད་ཡོང་བ་རེད་པ། གང་དུ་སོང་བའི་བྱིས་པ་རྣམས། མཐར་འཛིན་འཆིང་བ་བརྟན་བྱེད་པ། དེ་ཉིད་མཁས་ལ་སྤྲོས་པ་ཡི། དྲ་བ་མ་ལུས་གཅོད་པའི་སྒོ། བསྟན་ཏེ་གཞན་དུ་མ་མཐོང་བའི། སྟོན་པ་ཞེས་བྱ་ཁྱོད་ཉིད་དེ། བ་རྒྱ་ལ་སེང་གེ་བཞིན། མུ་སྟེགས་ཅན་ལའང་བཅོམ་པའི་ཚིག། ཨེ་མ་ཧོ་སྟོན་པ་ཨེ་མ་སྐྱབས། ཨེ་མ་མ་མཆོག་ཨེ་མ་མགོན། རྟེན་ཅིང་འབྲེལ་འབྱུང་ལེགས་གསུངས་པའི། སྟོན་པ་དེ་ལ་བདག་ཕྱག་འཚལ། ད་གྲུབ་ཟིན་ཡོད་རེད། བཅུ་པ་ཟིན་སོང་ད། ཡ་ད་བྱས་ན། ཁྱེད་རང་ཚོ་དྲི་བ་དྲིས་ལན་ག་རེ་ཡོད་ད། ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་དང་འབྲེལ་ཟབ་ཅིང་རྒྱ་ཆེ་བའི་བཀའ་ཆོས་བཀའ་དྲིན་སྩལ་གནང་མཛད་པར་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཆེ་ཞུ་རྒྱུ་དང་། ད་ལྟ་གུས་པས་འདི་ནས་གོ་རིམ་དང་ཚོགས་ཆུང་ཁག་བཞིའི་ནང་ཆོས་ངོ་སྤྲོད་ཀྱི་སྐལ་བཟང་གི་དུས་འདིར་ན་གཞོན་སློབ་གཉེར་བ་རྣམ་པས་བཀའ་འདྲི་ཞུ་བའི་ཚན་རིམ་ཁག་རིམ་པས་ཞུ་ཆོག་པ་ཞིག་ཡིན་ཟེར་ཡ་ཡིན། ཨོ་ཡ། ད་ལྟ་བཀའ་འདྲི་དང་པོ་འདི་སྦེང་ལོར་ཏཱ་ལའི་བླ་མ་མཐོ་སློབ་ཀྱི་བོད་རིགས་གཙུག་ལག་རབ་འབྱམས་པ་ཤེས་རབ་སྐྱིད་ལགས་རེད། ཤེས་རབ་སྐྱིད་ལགས་ཀྱིས་དྲི་བ་དབུ་འཛུགས་གནང་རོགས་གནང་། གངས་རིའི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཅེས་སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་སྔོན་དུ་བཏང་ནས། དེ་རིང་ང་རང་གིས་བཀའ་འདྲི་ཞུ་ཡས་དེ། བྱམས་སྙིང་རྗེ་དང་ལྟ་བ་རྟེན་འབྱུང་ཟུང་འབྲེལ་གྱི་ཐོག་ནས་ཉིན་རེའི་འཚོ་བའི་ནང་ལ་ཉམས་ལེན་བྱེད་ཚུལ་གྱི་སྐོར་ལ་བཀའ་སློབ་ཅིག་གནང་རོགས། ཨོ་ཡ། ད་དེ། དཔེར་ན་ང་རང་ཆ་བཞག་ན། རེད་དང་། མ་སྐྱིད་པ་ཡོང་ཡག་གི་རྩ་བ་རུ་དེ་རང་གཅེས་འཛིན་བྱས་ཡོང་གི་འདུག་བ། རང་གཅེས་པར་འཛིན་ནས་དཔེ་ང་ཟེར་དཔེ་རྩ་ཆེན་པོ་ཞེ་པོ་བརྩིས་ཡོང་དུས། ཨེ་ནི་ཅིག་ཏོག་ཙམ་སོ་སོ་ཡ་འགྲན་ཟླ་སོགས་ལ་བྱུང་བ་ཡིན་ན་ཕྲག་དོག་དང་། ཨེ་ནི་དམན་པ་མཐོང་བ་ཡིན་ན་ང་རྒྱལ་སྐྱེ་ཡག་དང་། དེ་ཡི་དེ་གིས་སེམས་མ་སྐྱིད་པ་བཟོ་ཡོང་གི་འདུག་བ། བྱས་སོང་ང་། བྱས་ཙང་ཀ་རང་གཅེས་པར་འཛིན་པའི་གཅེས་འཛིན་དེ་གིས་ཨེ་ནི། འདི་སྤྱོད་འཇུག་ནས་གསུང་ཡག་དེ་རེད། ག་ས། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་ཟེར་ནས་གསུངས་བཞག་དེ་རེད། ཨེ་ནི། མང་དུ་བཤད། མང་དུ་ག་ས་བཤད་པ་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་ཡང་། འདི་གཉིས་ནི་ཁྱད་པར་ལྟོས། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཟེར་ནས། འོ་ད་སྤྱོད་འཇུག་ནས་གསུངས་དམ་ཕྲུག་དཔེ་ཞེ་ས་མ་ཞུ་ན་དཔེ་དམ་ཕྲུག་ཆེན་པོ་ཞེ་པོ་སྐྱེ་གི་འདུག་བ། རང་གཅེས་འཛིན་ཟེར་ཡ་དེ་གིས་ད་ང་རང་ཚོ་ལ་ཡ་མ་སྐྱིད་པ་བཟོ་ཡོང་མཁན་དེ་བྱེད་ཀྱི་ཡོད་རེད། གཞན་གཅེས་འཛིན་དེ་ཨེ་ནི་དཔེ་གནས་སྐབས་དང་མཐར་ཐུག་གི་ཕན་བདེ་མ་ལུས་པ་འབྱུང་བའི་དཔེ་གཞི་རྩ་རུ་དེ་རེད་ཅེས་གསུངས་ཡོང་དུས། ང་རང་ཚོ་བླ་མ་མཆོད་པའི་ནང་ལས། རང་ཉིད་གཅེས་འཛིན་གུས་པ་ཀུན་གྱི་སྒོ། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི། དེ་ཕྱིར་བདག་གཞན་བརྗེ་བའི་ག་ས་རྣལ་འབྱོར་ལ། ཨེ་ནི་ཉམས་ལེན་སྙིང་པོར་བྱེད་པ་ཇི་སྙེད་རུ་གསུངས་ཡ་ད་དེ་རེད་ཤག་ད་དེ་འདྲ་ཡིན་དུས་ངས་དེ་བྱང་ཆུབ་སེམས་འདི་ད་ཞེ་པོ་ཅིག་གི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཧོབ་ཁ་ཐུག་བལྟས་ཡོང་དུས་རང་ཡལ་བར་དོར་གཞན་གཅེས་པར་འཛིན་ཟེར་བྱུང་གི་ཡོད་རེད་དེ། ཁོ་ཞིབ་ཚགས་པོ་གཅིག་གིས་བསམ་བློ་བཏང་པ་ཡིན་ན། བྱང་ཆུབ་སེམས་དཔའ་ཚོས་རང་གཅེས་པར་འཛིན་པ་དེ་ཕར་བཞག་ཤུགས་ཆུང་རུ་བཏང་། གཞན་གཅེས་པར་འཛིན་པ་དེ་ཡར་ཤུགས་ཆེ་རུ་བཏང་དུས་དེ་ཤུགས་ཆེ་རུ་བཏང་དུས་བྱང་ཆུབ་སེམས་དཔའ་ཚོས་རང་གཅེས་འཛིན་དངོས་གནས་རྣམ་དཔྱོད་ལྡན་པའི་ཐོག་ནས་རང་གཅེས་འཛིན་གནང་གི་ཡོད་བཟོ་ཞིག་མཐོང་གི་ག་དེ། ང་རང་སྒེར་ལ་ཆ་བཞག་ནས་ཅིག་གང་ལྟར་ཨེ་ནི་བྱང་ཆུབ་སེམས་ཀྱི་བསམ་བློ་བཏང་དེ་གི་ཞེ་པོ་ཅིག་ངའི་མི་ཚེ་འདི་རྙོག་དྲ་མང་པོ་ཞིག་ནང་ནས་ཡོང་བ་རེད། རེད་དེ་ཡིན་ནའི་སེམས་ལ་ཞུམ་པ་མ་སྐྱེ་ཡ། ད་སེམས་ལ་ཡ་ག་དུས་ཡིན་ནའི་ཅིག་གི་སྙིང་སྟོབས་རུ་སྐྱེས་ནས་སེམས་པ་གྲུང་རིག་རིག་བྱས་ནས་བསྡད་ཡ་དེ་བྱང་ཆུབ་སེམས་ཀྱིས་ཏན་ཏན་ཕན་ཡོང་གི་ཤེས་སོང་། ང་ཞོགས་ཀས་གཉིད་སད་པ་ད་ག་བྱང་ཆུབ་སེམས་བསམ་བློ་བཏང་གི་ཡོད། ཨེ་ནི་ད་བྱང་ཆུབ་སེམས་ཟེར་ནི་གང་ལྟར་རྣམ་མཁྱེན་དོན་གཉེར་གྱི་བློ་དེ་འདྲ་ཞིག་ཡོང་ཐུབ་ཡ་དེ་ག་རེ་ཟེར་ལབ་ན་སྟོང་ཉིད་ཀྱི་ལྟ་བ་དང་འབྲེལ་ཡོང་གི་འདུག་ག་དྲི་མ་གློ་བུར་བ་ཉིད་དང་། ཡོན་ཏན་རང་བཞིན་ཉིད་ལྡན་ཕྱིར་ཟེར་ནས་གསུངས་ཡ་དེ་རེད། གང་ལྟར་ཨེ་ནི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་ད་དཔེར་ན་ད་རང་གཅེས་འཛིན་ཨེ་ནི་ཤུགས་ཆུང་རུ་བཏང་ཡ། གཞན་གཅེས་འཛིན་ཤུགས་ཆེ་རུ་བཏང་ཡ་ལ་ཡ། ཨོ་ཁོ་རྟེན་ཅིང་འབྲེལ་པར་འབྱུང་བ་རེད་བ་ལབ་དུས་ཨེ་ནི་ཁོས་དེ་ཨེ་ནི་ག་སོགས་རེད། ཡིད་ཆེས་སླེབས་འདུག་བ། རེད་བ། ང་རང་ཚོ་ཨེ་ནི་ད་ང་ཚོ་ཕལ་པ་ཚང་མ་ལོ་རང་གཅེས་འཛིན་ཁོ་རང་བཞིན་གྱིས་ཡོད་བསྡད་པ་ཅིག་རེད། ཨེ་ནི་གཞན་གཅེས་འཛིན་ཟེར་ཡ་དེ་ཏོག་ཙམ་ཁག་པོ་འདུག་བསམ་ཞིག་ལབ་ཡིན་ནའི་ཁོ་ལྟོས་གྲུབ་བྱས་ནས་ཁོ་རྒྱུ་འབྲས་རྟེན་འབྲེལ་དེའི་རྩ་བ་ཐུག་ཡོང་དུས་ཙང་ནས་ཁོ་ལྟོས་ནས་གྲུབ་པ་དེ་འདྲའི་ཅིག་གི་ཐོག་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས་སྟོང་ཉིད་ཀྱི་ལྟ་བ་དེ་གིས་ཨེ་ནི་ད་དབུ་མ་འཇུག་པའི་རྒྱབ་སའི་ཡི་གེ་མགོའི་མཆོད་བརྗོད་དེ་ཨེ་ནི་གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དང་ནི་སྤེལ་ལ་ཆུ་འདྲ་ཡུན་རིང་དུ། ལོངས་སྤྱོད་གནས་ལ་སྨིན་པ་སྡུད་པར་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི་བྱས་ནས། དབུ་མ་འཇུག་པའི་ནང་ལ་ཡ། ཨེ་ནི་མཆོད་བརྗོད་ཀྱི་ཡུལ་གཞན་དག་མ་སོང་བར་སྙིང་རྗེ་ལ་ཡ་བསྟོད་འདུག་ག། བྱས་ཙང་ཀ་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་བསམ་པའི་བློ་དེ་ལོག་ཤེས་མ་རེད་པ། ཁོ་རྒྱུ་མཚན་སྐོར་བ་ད། ད་རྒྱུ་མཚན་ཕར་བསམ་བཏང་ཡོང་དུས་སྟོང་ཉིད་ཀྱི་ལྟ་བ་ལ་འབྲེལ་བ་སླེབས་ཡོང་གི་འདུག་བ། རྟེན་འབྱུང་གི་དེ་ཁོ་ན་ཉིད་ཀ་དེ་སླེབས་ཡོང་གི་འདུག་བ། བྱས་ཙང་ཀ་དེ་འདྲ་ཡིན་དུས། ཤེས་རབ་ཀྱིས་ཨེ་ནི་བྱང་ཆུབ་ལ་དམིགས། ཨེ་ནི་སྙིང་རྗེས་སེམས་ཅན་ལ་དམིགས། བྱང་ཆུབ་ཀྱི་སེམས་ཟེར་དེ་དེ། ས་དེ་འདྲ་ཡིན་དུས་ཙང་ནས་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས། འདི་ངས་བས་ད་ཞོགས་ཀས་གཉིད་སད་པ་ད་ག་ཨེ་ནི་ཅིག་བསམ་བློ་བཏང་གཙོ་བོ་རུ་དེ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་བསམ་བློ་བཏང་གི་ཡོད་རེད། དེ་ཞུ་ཕན་གྱི་འདུག་བ། ཤེས་སོང་། ཁོ་དྲི་བ་འདི་མ་རེད་པས། བྱས་ཙང་ཁྱེད་རང་ཚོས་དེ་ཨེ་ནི་སྐྱེ་བ་ཕྱི་མ་དང་ཅིག་དེ་འདྲ་ངས་ལ་ཞེ་དྲག་ཡིད་ཆེས་ཀྱི་མེད་ནས། ཁོ་གང་ལྟར་རང་གཅེས་འཛིན་ལ་སྐྱོན་བལྟས་ནས་ང་ང་ཟེར་ནས་ཞེ་པོ་ཅིག་བློ་སྦུ་སུབ་དོག་པོ་དང་བློ་དཔེ་ཅིག་སྦུ་སུབ་དོག་པོ་ཅིག་དེ་བློ་དཔེ་རང་གཅེས་འཛིན་པའི་ཞེ་པོ་ཅིག་དམ་པོ་བྱས་དེ་ཤུགས་ཆུང་དང་། ཨེ་ནི་ཆོས་རྣམས་ད་ཀོན་ཊམ་ཕི་སིག་སི་བཤད་དེ། ཀོན་ཊམ་ཕི་སིག་སི་བཤད་པ་ནང་བཞིན་ཕར་ནས་ཕར་ངོས་ནས་ཡོད་པ་ནང་བཞིན་ཅིག་ནང་སུ་སྣང་གི་ཡོད་རེད་དེ། ཡོད་དེ་ཡོད་མ་རེད་ཟེར་དེ་ཚོ་འདྲ་བསམ་བློ་བཏང་ན་ཕན་གྱི་འདུག་བ། ཉིན་རེ་ཉིན་རེ་སེམས་ཅིག་ལྷོད་ལྷོད་བྱུང་ཡག་ལ་ཕན་གྱི་འདུག་བ། ཤེས་སོང་བ། ཨེ་ནི་དཔེ་ཆའི་ཐོག་ནས་བཤད་པ་ཡིན་ན་ད་གང་ལྟར་དེ་ཨེ་ནི་སངས་རྒྱས་ཀྱི་པའི་ད་གིན་བཤད་དེ་རེད། སངས་རྒྱས་རྣམས་ཀྱིས་ཆོས་སྟོན་པ། བདེན་པ་གཉིས་ལ་ཡང་དག་བརྟེན་ཟེར་ད་དེ་གི་ཁོ་ཏག་ཏག་འགྲོ་བསྡད་ཀྱི་ཡོད་རེད། འོ་འདུག་སེ་རེད། ཁྱེད་རང་ཚོ་ག་ཚོད་ཐུབ་ཐུབ་བསམ་བློ་གཏོང་ཨ། ཕན་གྱི་རེད། Next question. དེ་རྗེས་ལ་ཡང་དེ་བཀའ་འདྲི་ཞུ་མཁན་དེ་སྦེང་ལོར་ཏཱ་ལའི་བླ་མ་མཐོ་སློབ་ཁང་གི་ཉེ་བའི་གཙུག་ལག་རབ་འབྱམས་པ་འཇམ་དབྱངས་ལགས་རེད། འཇམ་དབྱངས་ལགས་ཀྱིས་དྲི་བ་དབུ་འཛུགས་གནང་རོགས་གནང་། ནང་པའི་རྣམ་དཔྱོད་ཀྱི། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ཞེས་གསོལ་འདེབས་སྔོན་དུ་བཏང་ནས་ངའི་དྲི་བ། ནང་པའི་གཟུགས་མེད་རྣམ་ཤེས་ཀྱི་གཟུགས་ཅན་ཕུང་པོ་ལ་ཤུགས་རྐྱེན་སྤྲད་ཚུལ་དེ་དང་། ཚན་རིག་པས་དབང་རྩ་དང་ཀླད་པའི་སྟོབས་ཀྱིས་ཕུང་པོ་ཤུགས་རྐྱེན་སྤྲད་ཚུལ་གཉིས་ཀྱི་ཁྱད་པར་གྱི་སྐོར་ལ་བཀའ་སློབ་ཞིག་གནང་རོགས་ཞུ། དེ་ཕལ་ཆེར་སྤྱིར་བཏང་དུ་བཤད་པ་ཡིན་ན། ད་ཚན་རིག་པས་ཕལ་ཆེར་མང་ཆེ་དེ་སྒོ་ལྔའི་ཤེས་པ། ཕྱི་རོལ་གྱི་གཟུགས་སྒྲ་ལ་སོགས་པ་དེའི་དེ་ལ་འདུག་སེ་དམིགས་ཏེ་དེ་གཙོ་བོར་བྱས་བཤད་བསྡད་ཀྱི་འདུག་ག། གང་ལྟར་ཚན་རིག་དངོས་སུ་སྨྲ་བ་རེད་པ། ད་ཕྱི་ལོགས་ཀྱི་ད་གང་ལྟར་ཅིག་ད་གཟུགས་སྒྲ་ལ་སོགས་པ་ཚོ་འདྲ་འདུག་བརྟག་དཔྱད་བྱེད་དེ་འདྲ། ད་དེ་སྤྱིར་བཏང་ད་དཔེར་ན་ནུབ་ཕྱོགས་པའི་ཚན་རིག་པ་ཅིག་ལ་ཡ་སྒོ་ལྔའི་ཤེས་པ་ལས་ལོགས་སུ་ཨེ་ནི་ཡིད་བློ་ཟེར་ནས་ད་གསལ་པོ་ཞིག་བཤད་ཡོད་མ་རེད་པས། ད་སྒོ་ལྔའི་ཤེས་པ་དེ་རྐྱང་རྐྱང་བྱས། ད་སྤྱིར་བཏང་ད་ཚན་རིག་པ་དེ་རིང་ཁ་སང་ད་གཞི་ནས་ནང་བསམ་བློའི་ཐོག་ལ་ཡ་དོ་སྣང་གསར་པ་སླེབས་བསྡད་ཀྱི་ཡོད་རེད། རེད་མ་གཏོགས་དེ་སྔ་ཡིན་ན་ཨེ་ནི་ཤེས་པ་ཟེར་ནས་ཁོ་དེ་ག་ལོ་རྣམ་གཞག་གང་ཡོད་མ་རེད། ཀླད་པ་ཁོ་ཀླད་པ་རྐྱང་རྐྱང་མ་གཏོགས། ད་དུས་རབས་20པའི་སྨད་ཆ་དུ་བ་ནས་ཨེ་ནི་སེམས་ཁམས་རིག་པའི་ཐོག་ནས་འདུག་ཨེ་ནི་བསམ་བློ་ཅིག་སྒོམ་འདྲ་བརྒྱབ་ནས་ཡོང་དུས་ཀླད་པ་ལ་འགུལ་སྐྱོད་ཐེབས་ཀྱི་འདུག་ཀླད་པ་ལ་འགྱུར་བ་འགྲོ་གི་འདུག་ཟེར་ནས་ད་དེ་འདྲ་བཤད་བསྡད་ཡ་ཅིག་ད་གཞི་ནས་ཅིག་ཡོང་བསྡད་ཀྱི་ཡོད་རེད་ཚན་རིག་པའི་ནང་ནས། བྱས་ཙང་ཀ་ད་ནམ་རྒྱུན་ཀླད་པའི་དཔེར་ན་འདི་ཕྱོགས་ཀྱི་ཀླད་པ་དེ་ཡིན་དེ་ཕལ་ཆེར་སྒོ་ལྔའི་ཤེས་པ་དང་འབྲེལ་བ་ཡོད་བསྡད་པ་ཞིག་འདུག་ག། ཡིད་བློ་ཅིག་བརྟག་དཔྱད་བྱེད་མཁན་དེ་ཡིན་དེ་ལྟག་ཁུང་དེ་ཡོད་བསྡད་པའི་བཟོ་འདྲ་ཞིག་འདུག་ག། བྱས་ཙང་ཀ་བྱས་ཙང་དེ་འདྲ་ཡིན་དུས་ད་བར་དུ་ཚན་རིག་པ་ཚོས་ཅིག་ཡིད་བློའི་ཐོག་ལ་ཡ་དེ་ཙམ་གྱི་དོ་སྣང་བྱས་ཡོད་མ་རེད། ད་བར་སྐབས་ད་རི་ཅར་ཌི་ཀིན་སན་དང་ཁོང་ཚོ་གྲས་ཀྱིས་ང་ཚོ་སྒོམ་རྒྱག་མཁན་དེ་འདྲ་གིས་སྒོམ་འདུག་ཨ་ནི་མགོ་ལ་ཡ་གློག་སྐུད་བཞག་འདུག་ཟེར་ནས་སྒོམ་རྩེ་གཅིག་ཏུ་བརྒྱབ་ནས་ཆུ་ཚོད་1་ཙམ་འདྲ་འདུག་བསྡད་ཡ་ཅིག་ཨ་ནི་ཡོང་བའི་ཁ་ཐུག་ལ་ཡ་ཅིག་ཀླད་པའི་འགྱུར་བ་འགྲོ་ཡ་མི་འདྲ་བྱུང་གི་འདུག་ འདི་བཤད་ཀྱི་འདུག་བ། དཔེར་ན་ད་ནི་ཉེ་ཆར་རང་ད་ཐའེ་ཝན་ལ་ཡོད་པའི་དགེ་བཤེས་བྱམས་པ་རྒྱ་མཚོ། ལགས་རེད། བྱམས་པ་རྒྱ་མཚོ་ད་གྲོངས་ནས་ད་དེ་རིང་ཞག་པོ་21ཡིན་ན། ཨོ། བྱས་ནས་ད་ངས་ད་ཚན་རིག་པ་ངོ་ཤེས་པ་དེ་འདྲ་ལ་ཡ་ཕར་ཚུར་འབྲེལ་བ་ཞིག་བྱེད་ཐུབ་ན། དེ་བརྟག་དཔྱད་བྱེད་ཡ་འབྲེལ་བ་ཞིག་བྱེད་ཐུབ་ན་དེ་འདྲ་ལབ་རྒྱུ་བྱུང་། བྱས་ཙང་ད་དེའི་གོང་ལ་ཡ་ད་ཁྲི་ཟུར་རིན་པོ་ཆེ་བློ་བཟང་ཉི་མ་ལགས་ཡང་ཉི་མ་ག་ཚོད་18ཡིན་ན། 19། ཉི་མ་19ཐུགས་དམ་ལ་བཞུགས་རེད་གཤེགས་ནས། ད་ངའི་དགེ་རྒན་གླིང་རིན་པོ་ཆེ་ཞག་པོ་13ཡིན་ན། ཨོ་ཐུགས་དམ་བཞུགས་པ་རེད། ད་དེ་ཚོའི་གྲས་ཚན་རིག་པས་ལུས་རྣམ་གཞག་འདི་རྐྱང་རྐྱང་གི་ཐོག་ནས་འགྲེལ་བཤད་རྒྱུ་དེ་མི་འདུག་ག་ད་ཅིག་བསམ་བློས་ཅིག་འདུག་ཅིག་ག་སོགས་རེད། ད་མྱོང་བ་དང་འབྲེལ་ནས་ཡང་མི་འདྲ་ཅིག་ཡོང་ཐུབ་ཡ་ཅིག་ད་དེར་སྐྱེས་ས་ཚན་རིག་པ་ཚོས་འོ་ད་དངོས་སུ་རང་ད་འདི་འདྲ་ཁོ་ཚོ་མཐོང་ཡོང་དུས་ཨེ་ནི། ཀླད་པ་ལ་འགུལ་སྐྱོད་གཏོང་མཁན་གྱི་ཨེ་ནི་རྣམ་པར་ཤེས་པ་ཟེར་ཡ་ཞིག་འདུག་ཟེར་ནས་ད་གཞི་ནས་དོ་སྣང་གསར་པ་ཞིག་བྱེད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་ངས་ཡང་ད་ངོ་ཤེས་པའི་རི་ཅར་ཌི་ཝིན་སན། Wisconsin University Professor ཞིག་རེད། སྔས་མ་ནས་ངོ་ཤེས་པ་རེད་ལ། དེ་ཁོ་རང་གིས་དེ་ཟེར་གྱི་འདུག་དེ་སྔ་ཡིན་ན་ཚན་རིག་པའི་ཨེ་ནི་ཅིག་ག་སོགས་གཞུང་དེ་ཚོ་ནང་ལོགས་ལ་ཡ་བྱམས་པ་དང་བརྩེ་བ་ཟེར་དེ་ཞེ་དྲག་བཤད་མཁན་ཡོད་མ་རེད། ད་དེ་རིང་ཁ་སང་གཞི་ནས་ཚན་རིག་པའི་ཅིག་ག་སོགས་རེད། ད་གཞུང་ཟེར་ནས་མི་འདུག་དེ་འདྲས་ཀྱི་ད་ཅིག་སློབ་སྦྱོང་བྱེད་མཁན་ཚོས་བྱམས་པ་དང་བརྩེ་བ་ཟེར་དེ་གལ་ཆེན་པོ་ཡིན་པ་ཅིག་ད་གཞི་ནས་ཅིག་བཤད་མཁན་ཡོང་གི་འདུག་ཟེར་ནས་དེ་འདྲ་བཤད་ཡོང་གི་འདུག་བྱས་ཙང་ཀ་ད་དེ་སྔ་ཕལ་ཆེར་ནུབ་ཕྱོགས་པའི་ཚན་རིག་པ་ཚོས་ཕྱི་དངོས་པོ་རྐྱང་རྐྱང་བསམ་བློ་བཏང་བསྡད་ཡ་ཅིག་ཨེ་ནི་ཤེས་པ་ཡིན་ན་སྒོ་ལྔའི་ཤེས་པ་རྐྱང་རྐྱང་བསམ་བློ་བཏང་བསྡད་ཡ་ཅིག་ད་གཞི་ནས་ཅིག་ཡིད་ལུས་སྒང་ལ་ཡ་དོ་སྣང་བྱེད་ཡ་ཅིག་ད་གཞི་ནས་ཅིག་སླེབས་ཡོང་གི་ཡོད་རེད། ས་ད་དེ་འཕྲོད་བསྟེན་གྱི་རྩ་བ་ལ་ཡ་ད་གིན་ཡང་ན་སྐད་ཆ་བྱུང་བ་ནང་བཞིན་རེད། གང་ལྟར་ལུས་པོའི་འཕྲོད་བསྟེན་གྱི་ཡོང་ཡག་ལ་སེམས་ཀྱི་འཕྲོད་བསྟེན་ཞེ་པོ་ཅིག་གལ་ཆེན་པོ་འདུག་བ། བྱས་ཙང་ཀ་དེ་འདྲ་ཡིན་དུས་སེམས་ཀྱི་འཕྲོད་བསྟེན་ཟེར་ཡ་དེ་ད་གིན་ལབ་ནང་བཞིན་རེད། ཁོ་རང་སྨན་རེད་ཟེར་འདི་འདྲ་གང་ཡང་མེད་པ་བྱས། ཁོ་རང་བློ་སྦྱངས་ནས་སེམས་མ་སྐྱིད་པ་བཟོ་མཁན་དེ་ག་རེ་བྱེད་ཀྱི་འདུག་ག་དེའི་གཉེན་པོ་ག་འདྲ་ཞིག་དགོས་ཀྱི་འདུག་ག་ད་འདུག་བསམ་བཏང་ནས་ངས་དེ་གི་ལབ་ཡ་དེ་རེད། རང་གཅེས་འཛིན་གྱི་ཨེ་ནི་སེམས་མ་སྐྱིད་པ་ཡོང་ཡག་གི་གཉེན་པོ་ལ་ཡ་གཞན་གཅེས་འཛིན་གྱི་བསམ་བློ་གཏོང་ཡ། ད་ག་ནང་བཞིན་གྱི་ཆོས་ཐམས་ཅད་ཕ་གི་ངའི་དགྲ་རེད། ངའི་གཉེན་རེད་ཟེར་ནས་ཕར་ངོས་ནས་ཡོད་བསྡད་པ་ཅིག་གི་བློ་ལ་སྣང་བ་ནང་བཞིན། དཔེར་ན་ཀོན་ཊམ་ཕི་སིག་སི་ཐོག་ནས་བཤད་པ་ཡིན་ན་དེ་ཡོད་མ་རེད་ཟེར་ནས་ལབ་ཡོང་དུས། ད་དེ་ཚོའི་ཐོག་ནས་ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡག་གི་ཤུགས་དེ་མར་བཅག་ནས། བྱས་ཙང་ད་སྐྱེ་བ་ཕྱི་མའི་སྐད་ཆ་གི་བཤད་མ་དགོས་བྱས། གང་ལྟར་ཅིག་གི་འཕྲལ་སེལ་གྱི་ཉིན་རེ་ཉིན་རེ་སེམས་ཞི་བདེ་ཡོང་ཡག་དེ་ལ་བརྟེན་ནས་ལུས་པོའི་འཕྲོད་བསྟེན་ཡོང་ཡག་ལ་ཏན་ཏན་ཕན་ཐོགས་ཡོད་པའི་བཟོ་ཞིག་འདུག་འོ་ཡ། ཨེ་ནི། དྲི་བ་དང་པོ་རེད། ལགས་རེད། འོ་ཡ། ཨེ་ནི་ད་བར་ད། དེའི་རྗེས་ལ་བཀའ་འདྲི་ཞུ་མཁན་དེ་སྦེང་ལོར་ཨེ་ནི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་འབྱུང་རིག་སྡེ་ཚན་གྱི་བྱམས་པ་ལགས་ཡིན། བྱམས་པ་ལགས་བཀའ་འདྲི་དབུ་འཛུགས་གནང་རོགས་གནང་། ཚན་རིག་པའི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་རིགས་ཙམ་མ་ཡིན་པར་འགྲོ་བ་མིའི་བདེ་དོན་གྱི་སླད་དུ་སྐུ་ཚེ་ཧྲིལ་བོ་ལ་སྐུ་ངལ་ཚད་མེད་བསྐྱོན་པར་ཐུགས་རྗེ་ཆེ་ཞུ་བ་དང་། གུས་པས་སྒོ་གསུམ་གུས་པ་ཆེན་པོས་བཀའ་འདྲི་གནང་བ་ནི། དེང་རབས་ནུབ་ཕྱོགས་ཀྱི་སེམས་ཁམས་རིག་པ་དང་མཚན་ཉིད་རིག་པས་དགའ་སྐྱོ་ཆགས་སྡང་གི་མྱོང་ཚོར་དང་དྲན་ཤེས་སོགས་ཨ་ནི་གཙོ་བོ་ཀླད་པ་དང་དབང་རྩ། རྡུལ་ཕྲན་ཕུང་སོགས་ཀྱི་བྱེད་ལས་ཁོ་ན་གཞི་འཇོག་གི་ཡོད་པ་དང་། ནང་པའི་སེམས་ཁམས་རིག་པས་བློའམ་ཤེས་པ་ལྟ་བུའི་མཐོང་ཆོས་མངོན་གྱུར་མ་ཡིན་པ་ཞིག་ལ་གཞི་འཇོག་གི་ཡོད་པས། འདི་གཉིས་ལ་འདྲ་བའི་ཆ་དང་མ་འདྲ་བའི་ཆ་ག་རེ་གཟིགས་ཀྱི་ཡོད་མེད་བཀའ་སློབ་ལམ་སྟོན་ཡོད་པ་ཞུ། བྱས་ཙང་ངས་ད་གིན་ཟེར་ཡ་དེ་རེད། ནུབ་ཕྱོགས་པའི་ད་ག་སོགས་རེད། ཤེས་པ་ཅིག་སྒོ་ལྔའི་ཤེས་པ་གཙོ་བོ་གྱུར་པ་ཅིག་དེའི་སྒང་ལ་དཔྱད་པ་བྱས་པ་མ་གཏོགས་ད་ཡིད་བློ་ཨ་ནི། དཔེར་ན་ཡིད་བློ་དེ་ང་ཚོ་གཉིད་ཁུག་པའི་ཁ་ཐུག་ལ་ཡ་སྒོ་ལྔའི་ཤེས་པ་འགག་བསྡད་ཡོད་རེད་བ། ད་གཉིད་ཁུག་པའི་གནས་སྐབས་ལ་ཨེ་ནི་རྨི་ལམ་བཏང་པའི་ཁ་ཐུག་ལ་ཡང་ཏོག་ཙམ་ཤེས་པ་ཡར་རགས་རུ་ཕྱིན་བྱས་ཡང་འགྲོ་སྟངས་གཅིག་འདུག་ག་ད་གཉིད་མཐུག་པོ་ཁུག་པའི་ཁ་ཐུག་ལ་འགྲོ་སྟངས་གཅིག་འདུག་ག་ས་ད་དེ་རིང་ཁ་སང་ཚན་རིག་པ་ཚོས་ དེ་དོ་སྣང་ཅིག་བྱས་ཡོང་གི་ཡོད་རེད། ཁོ་ང་ཚོ་མཐོང་ཆོས་ལ་ཡོད་བསྡད་པ་ཅིག་རེད་པ། ས་དེ་འདྲ་ཡིན་དུས་ད་ཨ་ད་བར་དུ་རྒྱ་གར་གྱི་རིག་གཞུང་ནང་ལ་སེམས་ཁམས་རིག་པའི་སྐོར་ལ་ཞེ་པོ་ཅིག་ཚད་མཐོ་པོ་སླེབས་བསྡད་ཡོད་རེད། ནུབ་ཕྱོགས་པའི་ཚན་རིག་པ་ད་གཞི་ནས་དུས་རབས་20པའི་སྨད་ཆ་ལ་ཡང་དོ་སྣང་གསར་པ་སླེབས་བསྡད་མཁན་ཅིག་ཁོ་གཞི་ནས་ཡང་འགོ་བཙུགས་ནས་ཡོང་གི་ཡོད་རེད། དེ་འགལ་འདུ་ཁྱོན་ནས་མི་འདུག་ག་ས་ད་ཚན་རིག་པ་ཚོས་སེམས་ཁམས་རིག་པའི་སྐོར་ལ་ཅིག་ད་སྤྱིར་ཨེ་ནི་རྒྱ་གར་གྱི་ག་སོགས་ད་རིག་གཞུང་སྤྱི་དང་ལྷག་པར་ཨེ་ནི་ནང་པའི་གཞུང་གི་ནང་ལོགས་ལ་ཡ་སེམས་ཁམས་རིག་པའི་སྐོར་གསུངས་བཞག་པ་དེ་དམིགས་བསལ་གྱི་དོ་སྣང་བྱས་ནས་འོ་ད་ག་སོགས་རེད་པས། དེ་ཡ་ད་དོ་སྣང་བྱེད་བསྡད་ཡ་ཅིག་ཡོང་བསྡད་ཀྱི་ཡོད་རེད། ཨེ་ནི་ང་ཚོ་ཕུང་པོ་ག་སོགས་ད་ཕུང་པོ་འདིའི་ཀླད་པ་ལས་ལོགས་སུ་ཁོ་ར་ཤེས་པ་ཟེར་ཡ་ཅིག་ཅིག་ཡོད་བསྡད་པ་ཅིག་ཨེ་ནི། དཔེར་ན་ངས་ངོ་ཤེས་པ་དེ་འདྲའི་སྤུ་གུ་ཆུང་ཆུང་དེ་འདྲའི་སྐྱེ་བ་སྔ་མ་དྲན་བསྡད་མཁན་དེ་འདྲ་གསལ་པོ་ཞེ་པོ་ཅིག་དྲན་མཁན་དེ་འདྲ་ཡོང་འདུག་ཁོ་ཕུང་པོའི་ཆ་ནས་ཀླད་པའི་ཆ་ནས་རྦད་དེ་ལུས་རྟེན་གསར་པ་རེད། འབྲེལ་བ་ཁྱོན་ནས་མེད་པ། ད་ཁོ་སྐྱེ་བ་སྔོན་མའི་གནས་སྟངས་ཅིག་དྲན་ཡོང་ཡ་དེ་ཁོ་ཕུང་པོ་དེ་ལས་ཟུར་དུ་ཁོ་ཤེས་པ་ཅིག་ཡོད་པ་དང་ཤེས་པ་དེ་ལས་ཨེ་ནི་སད་དུས་ཀྱི་གནས་སྐབས་གཉིད་དུས་ཀྱི་གནས་སྐབས་ཨེ་ནི་རྨི་ལམ་གྱི་གནས་སྐབས་ཟེར་བ་དེ་འདྲ་གི་ད་ཤེས་པ་ཕྲ་རགས་མང་པོ་ཅིག་ཤེས་ཀྱི་རེད་པ། ང་ད་ང་ཚོ་རེད་ད། ཆ་དེ་འདྲ་ཡིན་དུས་ཙང་ནས་ཤེས་པ་ཕྲ་མོའི་སྒང་ནས་ད་ཤེས་པ་སྔ་མའི་མར་རྒྱུན་ཅིག་ད་སྐྱེ་བ་སྔ་ཕྱི་གྲུབ་ཡ་དེ་ད་ཤེས་པའི་སྟེང་ནས་སྐྱེ་བ་སྔ་ཕྱི་གྲུབ་ཡ་རེད་མ་གཏོགས་ལུས་པོའི་སྟེང་ནས་སྐྱེ་བ་སྔ་ཕྱི་གྲུབ་ཡ་མེད་པ་རེད་པ། བྱས། ད་དངོས་གནས་རྗེས་དྲན། དེང་སང་ང་ཚོ་མིག་གིས་མཐོང་ཡ་ཡོད་པ་ཡིན་དུས་ཙང་ནས་ཅིག་ཁོ་དྲན་རྒྱུ་ཅིག་ཡོད་རེད་པ། ད་དེ་དྲན་མཁན་དེ་སྐྱེ་བ་སྔ་མའི་ཨེ་ནི་རིག་པ་དེ་ད་སྒོ་ལྔའི་ཤེས་པ་མ་རེད། ཡིད་བློ་ཕྲ་རགས་མང་པོ་ཡོད་པའི་ནང་གི་ཡིད་བློ་ཕྲ་བ་དེ་སྐྱེ་བ་སྔ་མ་ནས་མར་འདུག་སེ་ཡོང་བསྡད་མཁན་ཅིག་བྱས་ཙང་ངས་དེ་རྩེད་མོ་དང་སྦྲགས་ནས་བཤད་བསྡད་ཀྱི་ཡོད། ང་ཡི་ཆུང་ཆུང་སྒང་ལ་ཕལ་ཆེར་ལོ་གཅིག་གཉིས་དུ་ངས་སྐྱེ་བ་སྔ་མ་དྲན་གྱི་ཡོད་བཟོ་འདྲ་ད་ཤེས་སོང་། ཨ་ནི་ངས་ཨ་ད་མ་གི་གྲོང་གསེབ་ནང་ལ་ཡ་ཀེའུ་ཚང་རིན་པོ་ཆེ་ཁོང་ཚོ་ཡང་སྲིད་རྩད་གཅོད་བྱེད་མཁན་ཕེབས་པ་རེད། དེ་ཕེབས་པའི་ཁ་ཐུག་ལ་ང་ཚོ་གྲོང་གསེབ་རེད། ཨ་མ་ལགས་དང་ཁོང་ཚོ་ག་གེ་ཤེས་ཀྱི་མ་རེད་པ་ད། ང་ཞོགས་ཀས་ནས་ཡར་དཔེ་གཉིད་སད་བྱས་དཔེ་ཚག་ཚིག་བྱེད་ཀྱི་ས་ཨ་མ་ལགས་གསུང་གི། དེ་ནས་ཁོང་ཚོ་ཀེའུ་ཚང་རིན་པོ་ཆེ་དང་ཁོང་ཚོ་ཅིག་ད་འགྲུལ་པའི་བཟོ་འདྲ་ཅིག་ཧོབ་ཁར་མི་གི་ད་ང་ཚོའི་ནང་ལ་ཡོང་དུས་ངའི་ཁ་ཐུག་ལ་ཀེའུ་ཚང་རིན་པོ་ཆེ་ཚང་ལ་ཕར་རྒྱུགས་བྱས། ཨེ་ནི་སེ་རའི་གྲྭ་པ་སེ་རའི་གྲྭ་པ་ཟེར་ནས་ངས་དེ་ངོ་ཤེས་བཏང་འདུག་ག་བྱས་ཙང་དེ་དུས་སྐྱེ་བ་སྔ་ཕྱི་ད་དེང་སང་དྲན་གྱི་མི་འདུག་ག་དེ་ཆུང་ཆུང་སྒང་ལ་ཏན་ཏན་སྐྱེ་བ་སྔ་མ་དེ་ག་དྲན་གྱི་ཡོད་བཟོ་ཞིག་འདུག་སྐྱེ་བ་སྔ་མ། བྱས་ཙང་དེ་འདྲ་ཡིན་དུས་ད་དེ་རིང་ཁ་སང་འདི་ལྷ་ས་ནས་ཚུར་ཡོང་བསྡད་པའི་སྤུ་གུ་གཅིག་ཡོད། གཞུག་གུ་འདི་ག་ས། དགའ་ལྡན་ཤར་རྩེ། དགེ་བཤེས་ག་ས། དགེ་བཤེས་ཐུབ་བསྟན། དགེ་བཤེས་ཐུབ་བསྟན་ཚེ་རིང་ཟེར་ཅིག་འོ་འདིའི་ཡང་སྲིད་དཔེ་སྐྱེ་བ་སྔ་མ་གསལ་པོ་ཞེ་པོ་ཅིག་དྲན་མཁན་ཅིག་དེ་ནས་ཚུར་རྒྱ་གར་ལ་ཚུར་རྒྱ་གར་ལ་འགྲོ་གི་ཡིན་ཟེར་ལབ། ཨེ་ནི་ཕ་མ་གཉིས་དེ་རྒྱ་གར་ལ་དྷ་རམ་ས་ལ་འབྱོར་བའི་ཁ་ཐུག་ལ་ང་སྡོད་ས་འདི་མ་རེད། རྒྱ་གར་ལྷོ་ཕྱོགས་ལ་འགྲོ་གི་ཡོད། ཨེ་ནི་གཞུག་གུ་མ་གི་རྒྱ་གར་ལྷོ་ཕྱོགས་ལ་མ་གི་སླེབས་ནས་དགའ་ལྡན་ག་སོ་ད། དགའ་ལྡན་ལ་མར་མཛུབ་གུ་བཙུགས་ནས་ཨེ་ནི་མཐའ་མར་དེ་དགའ་ལྡན་ཤར་རྩེ་ཨ་ན་ཐུབ་བསྟན་ཚེ་རིང་ཨ་ད་གྲོངས་འགྲོ་མཁན་དེ་གིས་མི་རང་གི་ཤག་དེ་སྤུ་གུ་དེ་བས་ག་སོ་རེད་ངོས་འཛིན་བྱས་ནས་ཨེ་ནི་ཤག་གི་ནང་སླེབས་པའི་ཁ་ཐུག་ལ་ཡ་ད་དེ་ང་སྡོད་ས་དེ་ཡིན། ཨེ་ནི་འཕྲུལ་ལྡེའི་ནང་ལོགས་ལ་ཡ་ངའི་མིག་ཤེལ་ཡོད་ཟེར། ཨེ་ནི་འཕྲུལ་ལྡེ་དེ་སྔོག་པའི་ཁ་ཐུག་ལ་མིག་ཤེལ་ཞིག་ཐོན་འདུག་བ། ད་ག་ནང་བཞིན་ངས་ཡང་ད་རྒྱ་གར་རེ་པ་ཏི་ཡ་ལ་ནས་བུ་མོ་ཅིག་ཕ་མ་བྱས་ང་ཐུག་སོང་། སྐྱེ་བ་སྔ་མ་གསལ་པོ་ཞེ་པོ་དྲན་མཁན་ཅིག་མི་རང་གི་སྐྱེ་བ་སྔོན་མའི་ཁྱིམ་ཚང་དང་དེའི་སྤུན་ཀྱག་ནང་མི་དེ་ཚོ་གྲས་མིང་མར་བཤད་ནས་གསལ་པོ་ཞེ་པོ་བཤད་རྒྱུ་ཡོད་པ་ཅིག་ཡང་ཀམ་པུ་ལ་ཡིན་པ་ཡོད། ཡང་སྐྱེ་བ་སྔ་མ་དྲན་བསྡད་མཁན་ཡང་སྤུ་གུ་ཅིག་གསལ་པོ་ཞེ་པོ་ཅིག་དྲན་བསྡད་མཁན་ཅིག་བྱས་ཙང་དེ་ཚོའི་གྲས་དེ་ཁོ་གཅིག་ག་སོ་རེད། ཤེས་པ་ཕྲ་མོ་གཅིག་གི་སྟེང་ནས་མར་འདུག་ད་ཀླད་པ་རྦད་ཁ་ཁ་རེད་པ་ད། ད་ཁོ་གང་ལྟར་ཨེ་ནི་ ཤེས་པའི་སྒང་ནས་འདུག་རིག་པའི་རྒྱུན་ཞིག་ད་དེ་སྐྱེ་བ་སྔ་ཕྱི་སྒྲུབ་ཡ་དེ་འདི་རེད་ཤག་བྱས་ཙང་མུ་སྟེགས་པ་ཚོས་ཨ་ནི་སྐྱེ་བ་སྔ་ཕྱི་ཅིག་བརྟེན་ནས་བཏགས་ཙམ་ཟེར་ཡ་དེ་བློ་ལ་ཡ་མ་ཆུད་དུས་ཨ་ནི་ཨཱཏྨ་ཟེར་ཡ་དེ་ཤེས་དགོས་པ་རེད། ཨཱཏྨ་ཟེར་ཡ་ཕུང་པོ་ལས་ལོགས་སུ་ཨ་ནི་བདག་ཟེར་ཡ་ཞིག་ཡོད་པ་ཞིག་ད་སྐྱེ་བ་སྔ་ཕྱི་སྐྱེ་བ་སྔ་མ་དྲན་མཁན་དེ་ཚོ་དེ་བདག་དེ་རྒྱུན་གཅིག་བྱས་ནས་ཡིན་པ་ཡིན་དུས་ཙང་ནས་ཁོས་ཨ་ནི་སྐྱེ་བ་སྔ་མ་དྲན་གྱི་ཡོད་རེད། ནང་པའི་གཞུང་ནས་ཕུང་པོ་ལས་ལོགས་ཕུང་པོ་ལས་ཨ་ནི་ག་སོགས་ད་ཕུང་པོ་ལ་ལྟོས་མེད་ཀྱི་ཨ་ནི་རྟག་གཅིག་རང་དབང་བའི་བདག་ཡོད་མ་རེད། ད་འོ་ན་འདི་ག་འདྲས་དྲན་དགོས་ལབ་པ་ཡིན་ན་ཨ་ནི་ཤེས་པ་ཕྲ་རགས་ཀྱི་ཤེས་པ་ཕྲ་མོའི་སྟེང་ནས་མ་གཏོགས་ད་གསལ་རིག་གི་རྒྱུན་ཅིག་ཡོད་པ་ཡིན་དུས་ཙང་ནས་ད་དེའི་ཐོག་ནས་ཨ་ནི་སྐྱེ་བ་སྔ་མ་དྲན་བསྡད་ཡག་ཅིག་ཨ་ནི་ག་ལེ་ག་ལེ་སྐྱེ་བ་སྔ་མའི་ཁ་དེ་འདྲ་ཡང་ད་དྲན་ཡག་གི་གསལ་རིག་གི་སྟེང་ནས་ཁོ་ནུས་པ་རུ་ཏོག་ཤུགས་ཆེ་རུ་ཆེ་རུ་ཕྱིན་པ་ཡིན་ན་ཨ་ནི་ག་ལེ་ག་ལེ་མ་འོངས་པ་ག་རེ་ཡོང་གི་ཡོད་མེད་དེ་གསལ་རིག་གི་ཕྲ་མོའི་སྟེང་ནས་མ་འོངས་པ་ལ་ག་འདྲ་འབྱུང་གི་ཡོད་མེད་དེ་ཨ་ནི་ང་ཚོ་མངོན་ཤེས་ཟེར་ཚུལ་དེ་ཕལ་ཆེར་ཡོང་གི་ཡོད་རེད། འོ་ཡ། ད་ག་རེ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ད་དེའི་རྗེས་ལ་ཡ་དེ་བཀའ་འདྲི་ཞུ་མཁན་དེ་རྡ་སྟེང་བོད་ཕྲུག་ཁྱིམ་སྡེའི་འཛིན་རིམ་12ཀྱི་སློབ་པ་མཐར་སོན་པ་བུ་མོ་ཚེ་རིང་གཡུ་སྒྲོན་ལགས་ཡིན། ཚེ་རིང་གཡུ་སྒྲོན་ལགས་བཀའ་འདྲི་ཞུ་རོགས་གནང་། བསླུ་མེད་སྐྱབས་གནས་ཀུན་གྱི་བྱིན་རླབས་དང་། ཆོས་ཉིད་འགྱུར་བ་མེད་པའི་བདེན་སྟོབས་དང་། ལྷག་བསམ་དག་པའི་མཐུ་ཡིས་སྨོན་པའི་དོན། འགལ་མེད་ལྷུན་གྱིས་གྲུབ་པའི་སྨོན་འདུན་གསོལ། ཅེས་གསོལ་འདེབས་དེ་སྔོན་དུ་ཕུལ་ནས་བཅར་འདྲི་ཞུ་རྒྱུ་ལ། རྟེན་འབྲེལ་བསྟོད་པའི་བརྗོད་བྱ་འདི་ནང་པའི་གཞུང་ནས་གསུངས་པའི་ཚན་རིག་དང་ལྟ་གྲུབ། ནང་ཆོས་ཀྱི་ཉམས་ལེན་བཅས་དུམ་བུ་གསུམ་དུ་ཕྱེ་བ་ལས་གང་གི་ཁོངས་སུ་གཏོགས་མིན་ལ་བཀའ་སློབ་ཡོང་བ་ཞུ། ཐུགས་རྗེ་གནང་། འདི་ནང་པའི་གཞུང་ནས་གསུངས་པའི་ཚན་རིག་ལྟ་གྲུབ། ནང་ཆོས་ཀྱི་ཉམས་ལེན། ད་དེ་ག་ད་ང་ཚོ་ཐབས་ཤེས་ཀྱི་རེད་ད། ད་ད་གི་ཟེར་ཡག་གི་བྱང་ཆུབ་ཀྱི་སེམས་དང་རྟེན་འབྲེལ་གྱི་ཐོག་ནས་བསམ་བློ་གཏོང་ཡག་ཨེ་ནི་སྟོང་ཉིད་ཀྱི་ལྟ་བའི་ཐོག་ནས་བསམ་བློ་གཏོང་ཡག་ཟེར་དེ་ཚོའི་གྲས་དེ་ག་ད་ལྟ་གྲུབ་ད་ག་འབྲེལ་བསྡད་ཡོད་རེད། ཨེ་ནི་ནང་ཆོས་ཀྱི་ཉམས་ལེན་འདི་རེད། ཨེ་ནི་ཁོ་ཚན་རིག་དང་མཐུན་པ་ཞིག་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ག་ད་ང་རང་ཚོ་ཅིག་མི་ག་སོག་རེད། ཆོས་ལ་ཡ་ཅིག་ད་ག་ཟིག་གི་སློབ་སྦྱོང་གང་མེད་པ་བྱས། ཨེ་ནི་སྐྱབས་སུ་མཆི་ཟེར་ནས་ཟེར་བསྡད་ཡ་རེད། ད་དེ་འདྲའི་ཐོག་ནས་ལབ་པ་ཡིན་ན་དམིགས་བསལ་ལྟ་གྲུབ་དེ་ཡིན་འབྲེལ་བ་ཟེར་མཁན་ཡོད་མ་རེད་ལ། ཨེ་ནི་ཚན་རིག་དེ་ཡིན་འབྲེལ་བ་ཟེར་མཁན་ཡོད་མ་རེད། སྔ་མོ་བོད་ལ་ཡ། ཨེ་ནི་ཁ་སང་ངས་ལབ་ཡིན་བསམ་དྲན་བྱུང་། སྔ་མོ་བོད་ལ་ཡ། བླ་མ་གཅིག་གིས་གསུང་ཆོས་གནང་ནས་ཡོད་པའི་ཁ་ཐུག་ལ་ཡ་ཨེ་ནི་དེ། བཀའ་ཆོས་ཉན་མཁན་མི་གཅིག་གིས་ཨེ་ནི་གཞུག་གུ་ཡ་བཀའ་འདྲི་ཞུས་པ་རེད། ཨེ་ནི་བླ་མ་ཁྱེད་རང་གིས་ཨེ་ནི་སངས་རྒྱས་ཟེར་ནས་དཔེ་རྩ་ཆེན་པོ་ཞེ་པོ་གསུངས་འདུག་འདི་ག་པར་ཡོད་རེད། བཀའ་འདྲི་ཞུས་པ་རེད། ཨེ་ནི་བླ་མས་གསུང་ཡག་ཟེར་གྱི་མེད་པ་བྱས། ཨེ་ནི་མི་མངོན་ནམ་མཁའི་དབྱིངས་ཤིག་ལ། ཨེ་ནི་དཀོན་མཆོག་དེ་ཤེལ་གྱི་ཁང་པ་འོད་འཚེར་ཡོད་པ་ཞིག་ནང་ལ་ཡོད་རེད་བྱས་པ་རེད། བླ་མ་དེ་སློབ་སྦྱོང་གང་མེད་པ་འདྲ་འདུག་བྱས་ཙང་ཀ་དེ་འདྲའི་འུ་ཐུག་པོ་བཤད་དགོས་ཁྱོན་ནས་ཡོད་མ་རེད། ད་གང་ལྟར་ནང་པའི་གཞུང་ཆ་ཚང་གཅིག་གི་ད་ཆ་ཚང་ཟེར་བ་རེད་པས། ནང་པའི་གཞུང་གི་སློབ་སྦྱོང་ཏོག་ཙམ་ཡོད་པ་ཡིན་པ་ཡིན་ན་ད་ལྟ་གྲུབ་དང་འབྲེལ་ནས་མ་ལྟ་གྲུབ་དང་མ་འབྲེལ་ར་ནང་ཆོས་ཀྱི་དཔེ་ཟབ་གནད་འདི་བཤད་ཐུབ་ཀྱི་མ་རེད་པ། ཨེ་འདི་དེ་མ་བཤད་ཡོང་དུས་ཚན་རིག་དང་མཐུན་གྱི་འདུག་པ། ཨེ་ནི་ཆོས་ཀྱི་ཉམས་ལེན་དེ་ཡིན་ན་སླེབས་བསྡད་ཀྱི་ཡོད་རེད་པ། དེ་འདྲ་ཞིག་རེད་ཤག་ངས་མི་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་ཚང་མ་ལོག་ལ་ཡ་ངས་གུས་ཞབས་བྱེད་ཀྱི་ཡོད། མི་ལ་ཕན་གྱི་ཡོད་རེད་པ། མི་དཔེ་ས་ཡ་བྱེ་བ་མང་པོ་ལ་ཡ་ཕན་གྱི་ཡོད་རེད། ཨེ་འགྲིག་པ་རེད་པ། བྱས་ནས་ད་ལྟ་གྲུབ་མི་འདྲ་མི་འདྲ་ཡོད་རེད། དེ་ཡིན་ནའི་ཚང་མ་ལོག་གི་ཨ་ནི་སེམས་པ་བཟང་པོ་བྱེད་དགོས་ཡ་དེ་ཚང་མས་གསུང་གི་ཡོད་རེད་པ། ས་དེ་འདྲ་ཡིན་དུས་ཆོས་ལུགས་ཚང་མ་ལོག་ལ་ངས་གུས་ཞབས་བྱེད་ཀྱི་ཡོད་ལ། གུས་ཞབས་བྱས་ནས་ཆོས་ལུགས་ཚང་མ་ལོག་ག་ཚོད་རེད་མཐུན་སྒྲིལ་ཡོང་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་བརྩི་གི་ཡོད་ངས་དེ། ད་ལྟ་གྲུབ་རང་གི་ཐོག་ནས་ཕྱིན་པ་ཡིན་ན་ད་ནང་པའི་གཞུང་འདི་དེ་ཕྱུག་ཤོས་རེད་ཤག་ཞེ་པོ་ཚན་རིག་དང་མཉམ་དུ་འགྲོ་ཐུབ་མཁན་ཅིག་ད་ཆོས་ལུགས་གཞན་དག་དེ་ཚོའི་གྲས་ཚན་རིག་གི་ཐོག་ནས་འགྲེལ་བཤད་རྒྱག་ཕལ་ཆེར་ཁག་པོ་རེད། རེད་པ། ཡིད་ཆེས་དང་དད་པ་གཙོ་བོ་ཞིག་འགྲོ་བསྡད་ཀྱི་འདུག་ག་བྱས་ཙང་ནང་པའི་གཞུང་སྤྱི་དང་ལྷག་པར་ཨེ་ནི་དཔལ་ནཱ་ལེནྡྲའི་ རིགས་པའི་ལམ་ནས་འདུག་སེ་འགྲོ་ཡ་དེའི་ཐོག་ནས་ཕྱིན་པ་ཡིན་ན་ཚན་རིག་དང་ལྟ་གྲུབ་དང་ཨ་ནི་ཆོས་ཉམས་ལེན་ཚང་མ་ལོ་འབྲེལ་བསྡད་མཁན་ཞིག་རེད་ཤག་ཤེས་སོང་། ཤེས་སོང་། དེ་རིང་ཁ་སང་ང་ནང་པའི་དགེ་སློང་ཅིག་རེད་པ། བསམ་པ་རྣམ་དག་བྱས་ན་ནང་པའི་མི་བཅོམ་ལྡན་འདས་ཀྱི་རྗེས་སུ་འབྲངས་ནས་ངའི་དགེ་སློང་ཅིག་སྟོན་འདི་རྗེས་སུ་རབ་ཏུ་བྱུང་གྱུར་ཅིག་རྒྱལ་བའི་གསུང་ལ་སྦྱངས་པ་མི་དམན་ཞིང་། རྣལ་འབྱོར་སྤྱོད་ལ་བརྩོན་པའི་དགེ་སློང་ཞིག་དྲང་སྲོང་ཆེན་པོ་དེ་ལ་དེ་ལྟར་གུས་ཟེར་ཡ་དེ། རྗེ་རིན་པོ་ཆེས་དེ་གསུངས་བཞག་ལ་ང་ཡི་ད་ག་རང་ཡིན། ད་ཡང་ཚན་རིག་པའི་གྲས་ལ་ཡང་ང་ཚན་རིག་པའི་གྲས་སླེབས་ཀྱི་འདུག་ག་ཏཱ་ལའི་བླ་མ་ཚན་རིག་པ་རེད་ཟེར་འདུག་ག་ཟེར་འདུག་ག་ཡ། ཨོ། བྱས་ཙང་ངས་དེ་ཀླད་པ་དེ་འབུ་ཚུགས་ཧོག་མ་བྱེད་པ་བྱས། རིག་པའི་ཐོག་ནས་འདུག་དཔྱད་པ་བྱས་འགྲོ་བསྡད་ཡ་བྱེད་དུས་ད། གང་ལྟར་བྱས་ན་ང་ཆ་བཞག་ན་ནང་པའི་དགེ་སློང་རེད། ནང་པའི་ལྟ་གྲུབ་སྨྲ་བ་རེད། ཨ་ནི་ཡང་ཚན་རིག་གི་ག་ཟེར་དགོས་རེད། ཚན་རིག་པའི་སྐྱིད་སྡུག་ནང་ལ་ང་ཏོག་ཙམ་སླེབས་ཀྱི་ཡོད་རེད་ཡ། རྒན་པ་ད་ང་ཚོ་ཚན་རིག་འདི་འདྲ་ཚོགས་འདུ་ཚོགས་པའི་ཁ་ཐུག་ལ་དེ་ཞུས། ག་རེ་ཟ། Francisco Varela། ག་ Francisco Varela མ་རེད་པ། ཨོ་བེ་ར་ལ། ཨོ་བེ་ར་ལ། ཁོ་རང་མི་ནང་པ་རེད་ད། ཡང་ཚན་རིག་པ་རེད་པ། ཚན་རིག་པ་འདི་འདྲ་བཤད་ཀྱི་རེད། ཡང་ད་ཚན་རིག་སྐོར་བཤད་དུས་ཙང་ནས་ང་ད་ཚན་རིག་གི་ཞྭ་མོ་གོན་གྱི་ཡོད། ཚན་རིག་སྐོར་བཤད། ཡང་ནང་པའི་ཆོས་འདི་འདྲ་བཤད་དུས་ཙང་ནས་ད་ང་ནང་པའི་ཞྭ་མོ་དེ་གོན་ཞིག་བཤད་ཀྱི་ཡོད། ཨོ་འདི་འདྲ་ཟེར་གྱི་ཡོད། བྱས་ཙང་ཀ་གང་ལྟར་ནང་པའི་ཅིག་ཞག་རྩི་རུ་སྟོན་ཡག་འདི་ལྟ་གྲུབ་ཀྱི་ཐོག་ནས་ཞག་རྩི་སྟོན་ཐུབ་ཡག་ཅིག་ངས་མི་ཆོས་ལུགས་གཞན་དག་དང་འགྲན་བསྡུར་བྱས་པ་གང་མིན་ཏེ། ཁོ་དེང་སང་གི་ད་ཅིག་ག་ཟེར་དགོས་རེད། ཚན་རིག་གི་ཐོག་ནས་ཡ་ཅིག་སློབ་སྦྱོང་བྱས་ནས་ཡ་འཚར་ཡོང་མཁན་ཚོ་ལ་ཡ་ཚན་རིག་དང་མཉམ་དུ་ལ་འདུག་ནང་ཆོས་ཀྱི་ལྟ་གྲུབ་ངོ་སྤྲོད་བྱས་ཏེ་ཕན་ཐོགས་ཆེན་པོ་འདུག་ག་རེད་པ། ཨོ་ཡ། དེའི་རྗེས་ལ་ཡང་དེའི་རྗེས་ལ་བཀའ་འདྲི་ཞུ་མཁན་དེ། ད་ལྟའི་བོད་ཕྲུག་ཁྱིམ་སྡེའི་འཛིན་གྲྭ་12པ་མཐར་སོན་པའི་སློབ་མ་དཔལ་ལྡན་བཀྲ་ཤིས་ལགས་ཡིན། འོ་དེ་དཔལ་ལྡན་བཀྲ་ཤིས་ལགས་དྲི་བ་ཞུ་རོགས་གནང་། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་བརྟན་གྱུར་ཅིག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་པས་གུས་ཕྱག་དང་བཅས། དེ་རིང་དྲི་བ་དེ་ག་རེ་ཡིན་ལབ་ན། འཇིག་རྟེན་འདི་ཉིད་དཀོན་མཆོག་གིས་བཀོད་པར་འདོད་པ་དང་འཇིག་རྟེན་འདི་ཉིད་ལས་ལ་བརྟེན་ནས་གྲུབ་པར་འདོད་པ་གཉིས་ཀྱི་ཁྱད་པར་སྐོར་ལ་བཀའ་སློབ་ལམ་སྟོན་གནང་རོགས་ཡོང་བ་མཁྱེན་མཁྱེན། ཐུགས་རྗེ་གནང་། ད་འདུམ་བདེ་པོ་བྱས་ན་འཇིག་རྟེན་འདི་དཀོན་མཆོག་གིས་བཀོད་པ་རེད་ཟེར་ན་འདུམ་བདེ་པོ་ཞེ་དྲག་རེད། ཨེ་ནི། ངས་དུ་བ་ཁ་ཤས་དེ་འདྲ་སྐད་ཆ་འདྲ་ཡོང་བའི་ཁ་ཐུག་ལ་ཡ་ད་དེ་དཀོན་མཆོག་ལ་བཀའ་འདྲི་ཞུ་རྒྱུ་རེད། ཤེས་ང་ཚོ་ཤེས་མ་རེད་ཟེར་ནས་དེ་འདྲ་མཚམས་མཚམས་རྩེད་མོ་རྩེ་ཅིག་བཤད་བཤད་བསྡད་ཀྱི་ཡོད། བྱས་ཙང་ད་དེ་འདུམ་བདེ་པོ་ཞེ་པོ་ཞིག་འདུག་བ། དཀོན་མཆོག་གིས་མཁྱེན་གྱི་རེད། དཀོན་མཆོག་འཇིག་རྟེན་བཀོད་པ་པོའི་དཀོན་མཆོག་ང་ཚོ་འཇིག་རྟེན་ཡོངས་རྫོགས་ལ་དཀོན་མཆོག་གིས་བཀོད་པ་རེད་བ་ད། བྱས་ད། ག་ས་ནས་དྲི་བ་གཅིག་རེད་ནས། འཇིག་རྟེན་བཀོད་པ་པོ་དཀོན་མཆོག་འདོད་པ་དང་མི་འདོད་པ་གཉིས་ཀྱི་བར་ལ་ཁྱད་པར་ག་རེ་ཡོད་རེད། ད། འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཨེ་ནི་ཅིག་གང་ལྟར་སྣོད་བཅུད་ཚང་མ་ལོ་དཀོན་མཆོག་གིས་བཀོད་པ་རེད། ཨེ་ནི་ང་རང་ཚོའི་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་གི་ཅིག་བདེ་སྡུག་འདྲ་མི་འདྲ་ཡོད་པ་དེ་ཚང་མ་ལོ་ད་དཀོན་མཆོག་གིས་བཟོས་པ་རེད་ཟེར་ནས་འདི་ད་འདུམ་བདེ་པོ་ཞེ་པོ་ཞིག་འདུག་བ། ད་འདི་སེལ་ཡ་འདི་དཀོན་མཆོག་ལ་གསོལ་བ་བཏབ་པ་ཁོ་ནས་ཨེ་ནི་ང་ཚོ་འཇིག་རྟེན་དཀའ་ངལ་སེལ་ཡ་དང་བདེ་བ་ཐོབ་ཡ་ཅིག་ད་འདི་རིགས་པས་དཔྱད་པ་བྱས་པ་ད་ང་ཚོ་ནཱ་ལེནྡྲའི་གཞུང་ནས་གསུངས་པ་ནང་བཞིན་གྱི་རིགས་པས་དཔྱད་པ་བྱས་པ་ཡིན་ན་ཨེ་ནི་རྙོག་དྲ་ཞེ་དྲག་ཡོད་རེད། དཔེ་རྙོག་དྲ་ཡོད་རེད། ད་ང་ཚོ་ལས་དང་འབྲས་བུ་ཟེར་བསྡད་དེ་གི་ཨེ་ནི་ད་ག་ད་ང་རང་ཚོའི་བདེ་སྡུག་དེ་ད་ལས་ལ་བརྟེན་ནས་ཡོང་གི་ཡོད་པ་རེད་བ། དེ་གི་ཡང་ད་རྩ་བ་ཤེས་རབ་ཀྱི་ལས་དང་ཉོན་མོངས་ཟད་པའི་མཐར་ཟེར་བསྡད་གི་གང་ལྟར་ཨེ་ནི་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་འགོག་པའི་བདེན་པ་ལམ་གྱི་བདེན་པ་ཟེར་ནས་གསུངས་བཞག་ད་འདི་རེད། བྱས་ཙང་ཀ་ད་གང་ལྟར་ང་རང་ཚོའི་བདེ་སྡུག་འདི་ད་ང་རང་ཚོའི་ལས་ཀྱིས་བྱས་པ་རེད། རེད་བ། ལས་དེ་སེམས་ལས་དགེ་བ་དེ་སེམས་དུལ་བའི་དབང་གིས་ཡོང་གི་རེད། ལས་མི་དགེ་བ་ཟེར་ནས་ཅིག་འབྲས་བུ་སྡུག་བསྔལ་ཡོང་ཡག་གི་ལས་དེ་ཨེ་ནི་གཞན་ལ་ཡང་གནོད་པ་བྱས་པའི་སྟེང་ནས་ཡོང་གི་ཡོད་རེད། རེད་བ། གཞན་ལ་འཚེ་བ་བྱས་ནས། བྱས་ཙང་ཁོ་ རྒྱུ་འབྲས་ཀྱི་སྐད་ཆ་འདུག་བཤད་ནས་ཡོང་བསྡད་ཡ་ཅིག་ད་དེ་ལ་ཡང་ལྷན་ཅིག་བྱེད་རྐྱེན། རྩ་བ་ང་རང་ཚོ་ནང་གི་ལས་ཀྱི་ཐོག་ནས་ཡོང་གི་ཡོད་པ་བྱས། ཡང་དེ་ལ་ཡང་ལྷན་ཅིག་བྱེད་རྐྱེན། ང་ཚོ་རྒྱུ་ལ་ཡང་རྒྱུ་རྐྱེན་དང་ཨ་ནི་ག་རེ། ཉེར་ལེན་གྱི་རྒྱུ་དང་། ཨོ་ཉེར་ལེན་གྱི་རྒྱུ། ཨ་ནི་ལྷན་ཅིག་བྱེད་རྐྱེན། བྱས་ནས་ད་ང་རང་ཚོ་འཛམ་བུ་གླིང་སྤྱི་ཡོངས་ཀྱི་ཡང་འགྲོ་སྟངས་ཀྱི་ཐོག་ནས་ལྷན་ཅིག་བྱེད་རྐྱེན་ཁོ་ཡོང་བསྡད་ཀྱི་རེད་བ། ཨོ། བྱས་ཙང་ཀ་ཨ་ནི་ང་རང་ཚོ་ད་འཛམ་བུ་གླིང་འདི་སྒང་ལ་མི་ཆགས་ནས་ད་སྔ་ནས་ཉི་མ་འདི་ཆགས་ནས་ཕལ་ཆེར་ལོ་བི་ལིཡོན་གཅིག་ཙམ་ཕྱིན་པ་ཡིན་ན། ཨ་ནི་མིའི་འགྲོ་བ་ཆགས་ནས་ད་ག་ལ་གང་འཚམ་ཕྱིན་ཡོད་རེད། ད་དེ་ཡི་དེ་ཕྱེད་ཀ་ད་ཨེ་ཝོ་ལུ་ཤན་ཟེར་ཡ་དེ་ཚན་རིག་གི་ཐོག་ནས་ཁོ་རང་བཞིན་གྱི་འདུག་ཟེར་གི་ད། ཅིག་གི་ག་ཚོད་ལྷན་ཅིག་བྱེད་རྐྱེན་རེད། ཁོ་ཕྱིའི་འབྱུང་བ་དང་། དཔེར་ན། གནམ་གཤིས་ཚ་གྲང་དང་ཅིག་དེ་འདྲས་ཀྱི་རྐྱེན་པས་དེའི་ཁུལ་ལ་ཡོད་བསྡད་པའི་མིས་མཚོན་པའི་སྲོག་ཆགས་ཚོའི་ཡང་ཅིག་འགྲོ་སྟངས། དཔེར་ན། རྒྱ་གར་བྱང་ཕྱོགས་ལ་ཡོད་བསྡད་པའི་ཁྱི་དེ་ཚོ་གྲས་སྤུ་བཟང་པོ་བྱས། ཨོ། སྤུ་ག་ཚོད་ད། ག་ཚོད་ག་ད་སྤུ་ཞེ་དྲག་བཟང་པོ་ཡོད་བསྡད་པ་ཅིག་རྒྱ་གར་ལྷོ་ཕྱོགས་ལ་མར་ས་དམའ་ས་ཚ་བ་ཡོད་ས་མར་འདི་ཚོ་ནས་ཨ་ནི་སྤུ་དེ་ཉམས་ཐུང་ཐུང་ཅིག་ཡོང་བསྡད་ཀྱི་འདུག་བ། དེ་ཚོའི་གྲས་ཁོ་གནམ་གཤིས་ཀྱི་འབྱུང་བའི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད་བ། ཟེར་ད་དེ་ཡིན་དེ་ཕལ་ཆེར་ཕྱིའི་ལྷན་ཅིག་བྱེད་རྐྱེན་གྱི་ད་འབྲེལ་བ་ཡོད་པའི་བཟོ་ཅིག་རེད། ཨེ་ཝོ་ལུ་ཤན་ཟེར་ཡ་དེ། ཡང་དེ་འདྲ་ཅིག་ཡོང་ཡག་གི་རྒྱུ་མཚན་ཡང་རྒྱུ་རྐྱེན་ཡང་ཕར་གཏུགས་པ་ཡིན་ན་ཡང་སེམས་ཅན་རང་རང་གི་ལས་ཀྱི་དབང་གིས་ཟེར་དེ་སླེབས་ཡོང་གི་རེད། བྱས་ཙང་ཀ་གང་ལྟར་ཚན་རིག་པའི་ཐོག་ནས་ཨེ་ཝོ་ལུ་ཤན་བཤད་དེ་ང་ཚོའི་ནང་པའི་གཞུང་ནས་ཁོ་ལས་འབྲས་ཁོ་འདུག་ག་རེ་ག་རེ་འགྱུར་བ་འགྲོ་བསྡད་ཡ་ཅིག་གི། དེ་ནང་པའི་གཞུང་ནས་ད་དཔེར་ན་ད་ཆེ་ས་ནས་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་ཁོ་ར་ཆགས། གནས། དེ་ནས་འཇིག་དེ་ནས་སྟོང་། བཤད་ཀྱི་འདུག་ག་བྱས་ཙང་ཀ་ང་ཚོ་ཚན་རིག་པའི་ཐོག་ནས་བཤད་ཡ་དང་། ནང་པའི་གཞུང་ནས་གསུང་ཡ་དེ་ཡིན་དེ་ཕལ་ཆེར་མཉམ་དུ་མཉམ་དུ་འགྲོ་ཐུབ་ཡ་ཅིག་རེད་ཤག་འཇིག་རྟེན་བཀོད་པ་པོས་བཀོད་པར་བསམ་ན་ཁོ་དུས་གཅིག་ལ་བཀོད་པའི་བཟོ་འདྲ་ཞིག་ད་ཁོ་ཨེ་ཝོ་ལུ་ཤན་དེ་ཡིན་དེ་ཡང་བཤད་ཐོག་ཁག་པོ་རེད་པ་ད། ཨོ་དེ་འདྲ་ཞིག་འདུག་ཨེ་ནི་ག་རེ་འདུག་ཡ། དེ་རྗེས་ལ་འཛིན་གྲྭ་ད་ལྟའི་བོད་ཕྲུག་ཁྱིམ་སྡེའི་འཛིན་རིམ་12ཀྱི་སློབ་པ་མཐར་སོན་པ་ཨ་ནི་སློབ་མ་འཇིགས་མེད་རྡོ་རྗེ་ལགས་རེད། འཇིགས་མེད་རྡོ་རྗེ་ལགས་བཀའ་འདྲི་ཞུ་རོགས་གནང་། རང་ཅག་རྣམས་ལ་བཀའ་དྲིན་ཤིན་ཏུ་ཆེ་བའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཚམས་འདྲི་ཞུ་བ་དང་སྦྲགས། ཨ་ནི་དེ་རིང་གོ་སྐབས་འདི་བརྒྱུད་ནས་གུས་པས་དོགས་འདྲི་ཆུང་ཆུང་ཅིག་ཞུ་འདོད་བྱུང་སོང་། ཨ་ནི་སྐྱབས་འགྲོ་ཁས་ལེན་མཁན་གྱི་གང་ཟག་ཅིག་དང་སྐྱབས་འགྲོ་རྒྱུད་ལ་མེད་མཁན་གྱི་གང་ཟག་གཉིས་ཀྱི་བར་ལ། ཨ་ནི་ཁོ་རང་གཉིས་མི་ཚེ་བར་ལ་ཁྱད་པར་གང་ཞིག་མཆིས་སྲིད་དམ་ཅེས་བདག་གི་རྨོངས་འཆར་ཆུང་ཆུང་ཞིག་ཡིན། ཐུགས་རྗེ་ཆེ། ཆོས་ཁྱད་དེ་ད་གིན་ངས་ད་གིན་འགོ་སྟོད་དེ་སྐད་ཞུ་ཡ་རེད། ལགས་རེད། དེ་ཨ་ནི་དཔེར་ན་ང་རང་རང་གི་འདུག་ཅིག་ག་ཚོད་དོ་སྣང་ཡོང་གི་འདུག་ཆོས་ཁས་བླངས་མཁན་ཅིག་གིས་ཡང་ཁོ་དཀའ་ངལ་འདི་འཕྲད་པའི་ཁ་ཐུག་ལ་ཡང་འཇིག་རྟེན་བཀོད་པ་པོ་འདོད་པ་ཡིན་ན་འཇིག་རྟེན་བཀོད་པ་པོ་བསམ་བློ་བཏང་ཡག་ཅིག་ཅིག་God God ཟེར་ལབ་བསྡད་ཡག་ཅིག་ད་ང་རང་ཚོ་ཅིག་གི་ནང་པའི་ཅིག་ཆོས་བྱེད་མཁན་ཅིག་གིས་ཅིག་ཚེ་འདི་ལ་དཀའ་ངལ་ག་ཚོད་བྱུང་བ་ཡིན་ནའི་ད་སྐྱེ་བ་བརྒྱུད་ནས་ཅིག་རེ་བ་རྒྱག་ཡ་ཡོད་བསྡད་པ་ཅིག་གི་བསམ་བློ་བཏང་དུས་ཡང་ཁོ་བསམ་བློ་དེ་ཞེ་དྲག་གུ་ཡངས་པ་དང་། ག་དུས་ཡིན་ནའི་རེ་བ་ཡོད་བསྡད་པ་ཅིག་གི་བྱ་ཞིག་འདུག་ག་བྱས་ཙང་ཆོས་ཁས་བླངས་མཁན་གྱིས་དཀའ་ངལ་འཕྲད་པའི་ཁ་ཐུག་ལ་ཁོ་གཅིག་ཡང་བསམ་བློའི་གཏོང་ཕྱོགས་ཀྱི་ཐོག་ནས་གདོང་ལེན་བྱེད་ཡ་ལ་ཡང་ཏན་ཏན་ཕན་ཐོགས་ཡོད་པའི་བཟོ་ཞིག་རེད། ད་ཆོས་ཁས་མི་བླངས་མཁན་གྱི་མིས་ཨེ་ནི་དཀའ་ངལ་འཕྲད་པའི་ཁ་ཐུག་ལ་ཨེ་ནི་ཉལ་ཐ་འདྲ་འཐེན། ཨེ་ནི་འུ་ཐུག་པའི་ཁ་ཐུག་ལ་ཨེ་ནི་རང་ཤི་རྒྱག་རྒྱུ་རེད་པ་ད། འདུག་ག་དེ་ལྟར་ཆོས་ཁས་བླངས་ན་ཁོ་ག་དུས་ཡིན་ནའི་རེ་བ་རུ་ཅིག་ཕ་གི་བཞག་ས་ཡོད་བསྡད་པ་ཅིག་ཆོས་ཁས་མི་ལེན་མཁན་གྱིས་ང་ཚོ་ཁ་ཐུག་ཁ་ཐུག་གི་རྐྱེན་དེ་ཡིན་དེ་མ་ཚང་ན་ཨེ་ནི་རེ་བ་བྲལ་བྱས་ཨེ་ནི་རང་ཤི་རྒྱག་མཚམས་སླེབས་པ་རེད། མ་རེད་པས་ཡ། ཁྱོད་སློབ་གྲྭ་ཕྲུ་གུ་ཁྱོད་རང་ད་ཅིག་ལོ་ཚོད་གཅིག་པ་ཡིན་པ་དེ་ཚོའི་ནང་ལོགས་ལ་ཡ་ཁྱོད་འདུག་ཞིབ་འཇུག་བྱེད་ད་ཅིག་ དཀའ་ངལ་འཕྲད་པའི་ཁ་ཐུག་ལ་ཨེ་ནི་འཕགས་པ་སྤྱན་རས་གཟིགས་མཁྱེན་ཟེར་རོ། ཨེ་ནི་མ་ཎི་བགྲང་ཡག་དང་། ཨེ་ནི་བཛྲ་གུ་རུ་བགྲང་ཡག་དང་། ཅིག་ཨེ་ནི་སྒྲོལ་མའི་གཟུངས་སྔགས་བགྲང་ཡག་རོ། དེ་འདྲའི་བྱེད་མཁན་དེ་ཚོའི་གྲས་དེ་སེམས་ཏོག་ཙམ་དཀའ་ངལ་འཕྲད་པའི་ཁ་ཐུག་ལ་སེམས་ལྷོད་པ་རུ་ཅིག་དེ་འདྲའི་ག་གེ་མེད་མཁན་དེ་ཚོའི་གྲས་དེ་དཀའ་ངལ་འཕྲད་པའི་ཁ་ཐུག་ལ་ཨེ་ནི་དཔེ་འུ་ཐུག་བྱས་ཅིག་སྐད་ལོག་ཞེ་པོ་རྒྱག་མཁན་ཅིག་དེ་འདྲའི་ཁྱད་འདུག་མི་འདུག་དོ་སྣང་གི་འདུག་གས། དོ་སྣང་བྱུང་ངས། ཨ་ནི། དེ་ཡང་ད་ང་ཡ་སྐད་ཆ་དྲི་ཡ་དེ་མི་ཞེ་དྲག་ཡག་པོ་རེད། ད་དུས་རྒྱུན་དུ་དོ་སྣང་བྱེད་དགོས་རེད། ཉམས་ཞིབ་བྱེད་དགོས་རེད། ཁྱད་ག་རེ་འདུག་ག་ཤེས་སོང་ང་། འདུག་སེ་ཨ། ཟིན་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཨ་ལས། ངས་འདི་རྟེན་འབྲེལ་བསྟོད་པ། ངས་འདི་བཞག་བཞག་འགྲིག་གི། ཨེ་མ་ཧོ་སྟོན་པ་ཨེ་མ་རྒྱལ་བ་ཨེ་མ་མ་མཆོག་ཨེ་མ་མགོན། རྟེན་ཅིང་འབྲེལ་འབྱུང་ལེགས་གསུངས་པའི། སྟོན་པ་དེ་ལ་བདག་ཕྱག་འཚལ། འོ་ད་ངས་འདིར་འདི་བཞག་བཞག་ན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་།